འོ་ལགས་སོ་ད། ཐོག་མར་ང་ཚོས་ཀྱི་དགོན་པ་ཁག་གི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་ཚོ་དང་། དེ་བཞིན་དུ་གི་ཅིག་ང་ཚོའི་བཤད་གྲྭ་ཁག་གི་སློབ་གཉེར་བ་རྣམ་པ་ཚོ་དང་། དམིགས་བསལ་དུ་ད་ང་ཚོའི་བཙུན་དགོན་ཁག་གི་བཙུན་མ་རྣམ་པ་ཚོ་དང་། ད་ནང་བཞིན་གྱི་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ད་ཆོས་གྲོགས་ཕོ་མོ་ལྷན་རྒྱས་ཚང་མ་ལ་ཡ་ཐོག་མར་འཚམས་འདྲི་ཞུ་ཡ་ཡིན། ད་དེ་ནས་དེ་རིང་དེ། ད་ག་རེ་ཞུ་རེད། ད་ཅིག་ཁ་སང་ང་ཚོ་རྣམ་གསུམ་དག་པའི་ཤ་སྐོར་ལ་ཡ་ད་ཅིག་སྤྱི་བཏང་གི་ཤ་ག་རེ་ཞུ་རེད། ད་ཅིག་ཤ་ཟ་རུང་མི་རུང་དེའི་སྐོར་རེད། ཨ་ནི་དེའི་ནང་ནས་ཅིག་ཀྱང་ཅིག་རྣམ་གསུམ་དག་པའི་ཨ་ནི་ཤ་ཡི་སྐོར་ལ་ཡ་ད་ཁ་སང་ཅིག་ཞུས་པ་རེད། ད་དེའི་འཕྲོས་ལྷག་འདྲ་པོ་དེ་ད་དེ་རིང་དེ་མུ་མཐུད་ཞུ་དགོས་བསམ་དྲན་སོང་། ད་དེ་ཡང་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སློབ་མ་རབ་ཏུ་བྱུང་བ་རྣམས་ལ་ཡང་ད་ཕྱོགས་གཅིག་ནས་ཅིག་ཁ་ལག་དེ་ཅིག་ཧ་ཅང་རྒྱས་སྤྲོས་ཅིག་མ་ཡིན་པ། ད་ཅིག་སློང་མོས་འཚོ་བ་བྱས་ནས་ཁ་ལག་སློང་མོ་བརྒྱབ་ནས་འགྲོ་དགོས་ཡ། དེ་འདྲ་ཅིག་གི་བཅས་པ་འདྲ་པོ་དེ་འདྲ་གནང་ཡིན་པ་རེད། ད་ཡང་ཁ་ལག་སློང་མོ་བརྒྱབ་འགྲོ་དུས་ས་ནས་ཡང་ཅིག་དད་ལྡན་གྱི་སྦྱིན་བདག་ཁ་ཤས་ཀྱིས་ཡང་རབ་ཏུ་བྱུང་བའི་ཆེད་དུ་ཅིག་སེམས་ཅན་དེ་འདྲ་བསད་ཡག་གི་ཉེན་ཁ་དུ་ཡོད་པ་ཡིན་དུས་ས་ནས། ད་དམིགས་བསལ་དུ་ཅིག་ཤ་ཡི་ཁ་ལག་ཟ་བའི་སྐབས་ལ་ཡང་ཤ་དེ་ཚོ་ཟ་བའི་སྐབས་ལ་ཡང་དམིགས་བསལ་དུ་ཅིག་རྣམ་གསུམ་དག་པའི་ཤ་རང་གི་ཆེད་དུ་བསད་པ་མ་ཡིན་པ། རབ་ཏུ་བྱུང་བ་རང་ཉིད་ཀྱི་ཆེད་དུ་བསད་པ་མ་ཡིན་པ། ད་སྤྱིར་རབ་ཏུ་བྱུང་བའི་ཆེད་དུ་བསད་པ་མ་ཡིན་པ། ཡང་སྒོས་སུ་ད་ཅིག་རབ་ཏུ་བྱུང་བ་རང་ཉིད་ཀྱི་ཆེད་དུ་བསད་པ་མ་ཡིན་པ་དེ་འདྲས་ཀྱི་ད་ཅིག་མཐོང་ཐོས་དོགས་སུ་མེད་པའི་ཤ་ཅིག་ཟ་དགོས་ཡོད་བྱས་བྱས་ད་དེ་འདྲས་ཀྱི་ད་ཅིག་དུད་འགྲོ་དེ་ཚོའི་གི་སྲོག་ལ་གནོད་པར་འགྱུར་བའི་ད་ཉེན་ཁ་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ད་རྣམ་གསུམ་དག་པའི་ཤ་ཟ་དེ་ཡིན་གཅིག་མིན་གཅིག་ཟ་དགོས་ཡོད། ཤ་ཟས་པ་ཡིན་ན་རྣམ་གསུམ་དག་པའི་ཤ་དེ་མ་གཏོགས་ཟ་ཆོག་མེད་ཅེས་དེ་འདྲས་བཅས་པ་གནང་རེད་བ། ད་དེ་བཅས་པ་གནང་ཡོང་དུས་ས་ནས་ད་སྐབས་དེ་དུས་ས་ནས་ད་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡ་སྐད་ཆ་རབ་ག་འདྲས་བྱུང་བ་རེད་ཟེར་ཞུས་པ་ཡིན་པ་ན། ཨ་ནི་ད་སངས་རྒྱས་ཀྱི་སློབ་མ་རབ་ཏུ་བྱུང་བ་དེ་ཚོ་ལ་ཡ་ཨ་ནི་ཤ་ཟ་ཆོག་གི་རེད་ཞེས་བྱས་གསུངས་པ་རེད་ཟེར་བ། ད་དེ་འདྲ་ཅིག་སྐད་ཆ་བྱུང་བ་ད་ཁོ་ཚོས་སྤྱི་ཚོགས་ནང་ལོགས་ལ་ད་རྣམ་གསུམ་དག་མ་དག་དེ་ཡོང་གི་མ་རེད་བ། ད་དེ་འདྲས་ཀྱི་སྐད་ཆ་ཞེ་དྲག་མེད་པ་བྱས་བྱས་ད། གོ་ཏ་མི་སངས་རྒྱས་ཀྱི་ད་ཁོ་རང་གི་སློབ་མ་རབ་ཏུ་བྱུང་བ་དེ་ཚོར་ཤ་ཟ་ཆོག་ཡག་གི་དེ་འདྲས་ཀྱི་པའི་ག་ཚོད་ཅིག་ཁྲིམས་བཟོས་པ་རེད་བྱས་བྱས་དེ་འདྲས་ཀྱི་སྐད་ཆ་ཞིག་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་ལ་ཡ་ཅིག་རྒྱ་གར་ནང་ལོགས་ལ་ཡ་དཀར་སྐྱོང་བྱེད་ཡག་ལ་ཡ་ཤིན་ཏུ་དགའ་པོ་ཡོད་པ་དེ་ལ་ཡ་ཅིག་ཞེན་པ་ཆེན་པོ་ཡོད་བསྡད་པ་དེ་འདྲས་ཀྱི་གཅེར་བུ་པ་ལ་སོགས་པའི་ཕྱི་རོལ་པ་རྣམས་ཀྱིས་ཨ་ནི་སངས་རྒྱས་ལ་ཡ་ཁ་གཏོང་ཡག་གི་ད་ཅིག་རྒྱུ་མཚན་གཙོ་བོ་རུ་ཅིག་དེ་ད་སངས་རྒྱས་ཀྱིས་ད་སོ་སོའི་གི་སློབ་མ་རབ་ཏུ་བྱུང་བ་དེ་ཚོར་ཤ་ཟ་བཅུག་གི་ཡོད་རེད་ཟེར་དེ་ཁ་གཏོང་ཡག་གི་རྒྱུ་མཚན་གཙོ་བོ་རུ་དེ་ཆགས་ཡིན་འདྲ། ད་དེ་ཕྱི་རོལ་པ་ཙམ་དུ་མ་ཟད་པའི་སངས་རྒྱས་རང་ཉིད་ཀྱི་སློབ་མའི་ནང་ནས་ཀྱང་ཨ་ནི་སངས་རྒྱས་ཀྱིས་མར་ཅིག་རྣམ་གསུམ་དག་པའི་ཤ་ཟ་ཆོག་གི་རེད་ཅེས་བྱས་མར་བཅས་པ་གནང་བ་དེ་ལ་ཡང་དགག་པ་རྒྱག་མཁན་བྱུང་ཡོད་པ་རེད། སློབ་མའི་ནང་ལོགས་ལ་ཡང་། དེ་དགག་པ་རྒྱག་མཁན་དེ་སུ་རེད་ལབ་ཡིན་ན། ཨ་ནི་དགག་པ་རྒྱག་མཁན་དེ་ལྷས་བྱིན་རེད། ལྷས་བྱིན་དེ་ད་ཁོ་ད་ག་རེ་ཞུ་རེད། ལྷས་བྱིན་ཟེར་ཡ་དེ་ག་ནས་ག་རེ་ཞུ་ཁོའི་གི་འབྱུང་ཁུངས་རུ་བཤད་པ་ཡིན་ན། ཨ་ནི་ལྷས་བྱིན་ཟེར་ཡ་འབྱུང་ཁུངས་ལོ་རྒྱུས་རུ་བཤད་པ་ཡིན་ན། ལྷས་བྱིན་ཟེར་ཡ་དེ་ཨ་ནི་སངས་རྒྱས་ཀྱི་ཨ་ཁུ་ཤཱཀྱ་བདུད་རྩིའི་ཟས་ཀྱི་བུ་ཡིན་པ་རེད། སངས་རྒྱས་ཀྱི་ཨ་ཁུ་ཡོད་རེད་བ། ཨ་ཁུ་ཤཱཀྱ་བདུད་རྩིའི་ཟས་དེའི་བུ་ཡིན་པ་རེད། ཡང་ཁ་ཤས་ནང་ལ་ཡང་དེ་ཤཱཀྱ་བདུད་རྩིའི་ཟས་མ་ཡིན་པ་གཞན་དག་ཅིག་བུ་རེད་ཟེར་ཡ་དེ་འདྲ་ཡོང་བསྡད་ཡོད་རེད། ད་མདོར་ན་སངས་རྒྱས་ཀྱི་ཨ་ཁུའི་བུ་ཆགས་བསྡད་ཡོད་རེད། བྱས་ཙང་སངས་རྒྱས་སྐུ་མཆེད་ཆགས་རེད། ལྷས་བྱིན་ཁོ་རང་དང་པོ་སངས་རྒྱས་ཀྱི་སྐུ་མདུན་ལ་ཡ་ཨ་ནི་རབ་ཏུ་བྱུང་བྱས་ནས་སངས་རྒྱས་ཀྱི་སློབ་མའི་གྲས་ལ་ཡ་ཕར་བསྡད་པ་རེད། ཡིན་ན་ཡང་ཕྱིས་སུ་ཨ་ནི་སངས་རྒྱས་དང་ལྟ་ཚུལ་མ་མཐུན་པ་བྱས། ད་ནང་བཞིན་སངས་རྒྱས་ལ་ཡང་འགྲན་སེམས་སྐྱེས་ནས་ཨ་ནི་ཁོ་རང་ཕར་ཟུར་དུ་ཐོན་ནས་ཨ་ནི་ཁོ་རང་རང་གི་ཡང་ཅིག་རབ་ཏུ་བྱུང་བའི་གི་སྡེ་དང་ ཨ་ནི་གྲུབ་མཐའ་འདྲ་པོ་ཟུར་དུ་བཙུགས་བཞག་ཡོད་པ་རེད། དེ་ནས་ཕྱིས་སུ་ལྷས་བྱིན་འདི་ད་ཤི་སོང་རེད་པ། ད་ཤི་སྟངས་འདི་ཁ་ཤས་ཀྱིས་ཆུས་ཁྱེར་ནས་ཤི་བ་རེད་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་པའི་ས་གས་ནས་གསོན་པོ་ལ་དམྱལ་བ་སྐྱེས་སོང་རེད་ལབ་ཀྱི་ཡོད་རེད། ད་གང་ལྟར་གང་ཡིན་ནའི་མིན་ནའི་ཅིག་ལྷས་བྱིན་ཁོ་རྗེས་མ་ད་གྲོངས་སོང་རེད་པ། གྲོངས་ཚར་བའི་རྗེས་ལ་ཡང་ཁོའི་གི་རྗེས་སུ་འཇུག་མཁན་དེ་ཚོ་རྗེས་འཇུག་ཁོའི་གི་ད་གྲུབ་མཐའ་ཟིན་མཁན་དེ་མུ་མཐུད་ནས་བྱུང་ཡིན་པ་རེད། དེ་ག་འདྲས་ཧ་གོ་རེད་ལབ་ཡིན་ན། དཔེར་ན། རྒྱ་ཡི་བཙུན་པ་དུས་རབས་ཕལ་ཆེར་བཞི་པ་ལྔ་པའི་ནང་ལོགས་ལ་ཡང་རྒྱ་ཡི་བཙུན་པ་ཆོས་སྣང་ཟེར་ཡ་དེ་ནི་རྒྱ་གར་ལ་ཕེབས་པ་རེད། ད་དེ་ནས་དུས་རབས་བདུན་པའི་ནང་ལོགས་ལ་ཡང་ཞོན་ཙང་ཧྱང་ཙང་ཟེར་འདུག་བ། ངོ་མ་བོད་པའི་ཡི་གེ་རྙིང་པ་དེ་ཚོའི་ནང་ལོགས་ཧྱང་ཙང་ཟེར་འདུག་དངོས་གནས་བྱས་ན་ཞོན་ཙང་རེད། ཞོན་ཙང་དེ་རྒྱ་གར་ལ་ཡང་ཕེབས་པའི་སྐབས་ལ་ཡང་ཨ་ནི་ལྷས་བྱིན་གྱི་རྗེས་སུ་འཇུག་པའི་གི་ཆོས་བརྒྱུད་དེ་ཚོ་སྐབས་དེ་དུས་ཡང་ཡོད་པ་དེ་གཟིགས་འདུག་བ། ཁོ་རང་ཚོའི་གི་ལམ་ཡིག་གི་ནང་ལོགས་ལ་ག་རེ་བྲིས་གནང་ཡོད་རེད་ཟེར། སྐབས་དེ་དུས་ལྷས་བྱིན་གྱི་ཆོས་བརྒྱུད་དེ་ཚོ་ག་རེ་བྱེད་ཀྱི་འདུག་ཟེར་ན། འདས་པའི་སངས་རྒྱས་གསུམ་ལ་ཡང་སྐྱབས་སུ་འགྲོ་གི་འདུག་འཁོར་བ་འཇིག་རེད། གསེར་ཐུབ་དང་འོད་སྲུང་། དེ་ཚོ་གསུམ་ལ་སྐྱབས་སུ་འགྲོ་གི་འདུག་ཤཱཀྱ་ཐུབ་པ་ལ་སྐྱབས་སུ་འགྲོ་གི་མི་འདུག་ཟེར་བྱས་དེ་འདྲ་བྲིས་གནང་འདུག་བ། བྱས་ཙང་ད་དེའི་ཆོས་བརྒྱུད་དེ་དུས་རབས་བརྒྱད་བདུན་པའི་ནང་དུ་བ་ཡང་ད་བསྡད་དེ་ཡོད་ད། ད་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡང་ལྷས་བྱིན་གྱིས་ག་རེ་བྱས་པ་རེད་ཟེར་ན། ལྷས་བྱིན་གྱིས་དགེ་འདུན་འཁོར་ལོའི་དབྱེན་ཟེར་ཡ་དེ་བྱས་པ་རེད། དགེ་འདུན་འཁོར་ལོའི་དབྱེན་ལབ་ནས་མ་ལབ་ནས་ད་གང་ལྟར་སངས་རྒྱས་ཀྱི་རབ་ཏུ་བྱུང་བ་སློབ་མ་རབ་ཏུ་བྱུང་བ་དེ་ཚོ་ད་ཕྱོགས་གཉིས་པར་ཊི་འདྲ་པོ་གཉིས་ཆགས་རེད་ད། ཕྱོགས་གཉིས་ལ་གྱེས་པ་ཡིན་པ་རེད། ད་དེ་ནས་སངས་རྒྱས་ཀྱི་སྐུ་ལ་ངན་སེམས་ཀྱི་ཁྲག་འབྱིན་པ་ཟེར་ཡ་དེ་རེད། སངས་རྒྱས་ཀྱི་སྐུ་ལ་ངན་སེམས་ཀྱི་ཁྲག་འབྱིན་པ་ཟེར་ཡ་ད་སངས་རྒྱས་བཀྲོངས་རྩིས་བྱས་ནས་སངས་རྒྱས་ད་ཁོ་རང་གི་འཆར་གཞི་དེ་སངས་རྒྱས་དེ་ཨ་ནི་བཀྲོངས་དགོས་བསད་དགོས་བསམ་དེའི་འཆར་གཞི་འཕངས་ནས་ད་ཁོས་ལས་ཀ་མང་པོ་བྱས་རེད། འོ་ད་དེའི་རྒྱུ་མཚན་ལ་བརྟེན་ནས་ད་དེའི་རྒྱུ་མཚན་གྱིས་ཨ་ནི་ཁོ་མཚམས་མེད་ཀྱི་ལས་བསགས་བཞག་པ་དེ་འདྲ་ཆགས་ཡོད། ད་མཚམས་མེད་ཀྱི་ལས། སྡིག་པ་ཤིན་ཏུ་ཆེན་པོ་ད་སྡིག་པ་ཆེ་ཤོས་རུ་བྱས་པའི་ད་མི་རུ་ཆགས་བསྡད་ཡོད་རེད། ད་དཔེར་ན་ཅིག་ཕ་དང་མ་བསད་པ་ནང་བཞིན་དེ་འདྲའི་གི་སྡིག་པ་ཆེ་ཤོས་བསགས་པའི་གི་མི་རུ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ནས་ཉན་ཐོས་ཀྱི་མདོ་དེ་ཚོའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ལྷས་བྱིན་ཁོ་ཤི་མ་ཐག་ཏུ་དམྱལ་བ་ལ་སྐྱེས་སོང་རེད་གསུངས་ཡོད་རེད། ཡང་ཐེག་ཆེན་གྱི་མདོ་པདྨ་དཀར་པོ་ལ་སོགས་པའི་ནང་ལོགས་ལ་ཨ་ནི་ལྷས་བྱིན་དེ་མ་འོངས་པ་ལ་སངས་རྒྱ་བའི་གི་ལུང་བསྟན་ཡང་གནང་ཡོད་པ་ཡིན་པ་རེད། དེ་བཞིན་དུ་ཡང་ཐེག་ཆེན་གྱི་མདོ་ཁ་ཤས་ནང་ལོགས་ལ་ཡང་ཨ་ནི་ལྷས་བྱིན་དེ་སངས་རྒྱས་ཀྱི་ཆེ་བ་འདོན་ཡག་གི་ཆེད་དུ་ད་ཅིག་སངས་རྒྱས་ཀྱི་ག་རེ་ཞུ་ཅིག་ཡོན་ཏན་ངོམ་པའི་ཆེད་དུ་ཨ་ནི་ཅིག་ཁོ་རང་སངས་རྒྱས་ཀྱི་དགྲ་ཟླའི་རྣམ་པ་སྟོན་ཅིག་སངས་རྒྱས་ཀྱི་ཨ་ནི་ཁ་གཏད་བཅག་མཁན་ཡིན་པའི་རྣམ་པ་སྟོན་པ་ཙམ་ཞིག་དང་། ད་ག་ནང་བཞིན་སེམས་ཅན་ལ་ཡང་མཚམས་མེད་ཀྱི་ལས་བསགས་པ་ཡིན་ན་དམྱལ་བ་ལ་སྐྱེ་གི་རེད་ཟེར་ཡག་གི་དེ་འདྲས་ཀྱི་ལས་འབྲས་ཀྱི་སྟོན་ཡག་གི་ཆེད་དུ་ད་སྤྲུལ་པ་སྟོན་བཞག་པ་ཅིག་རེད་མ་གཏོགས་དངོས་གནས་དྲང་གནས་ད་ཁོ་ཡང་དེ་འདྲའི་སྡུག་པོ་ཅིག་མ་རེད་ཟེར་བྱས་བཤད་བཞག་པ་དེ་འདྲའི་ཡང་ཡོང་བསྡད་ཡོད་རེད། ད་གང་ལྟར་ཡང་རེད་པ། ལྷས་བྱིན་དེ་ག་རེ་ག་རེ་དམྱལ་བ་ལ་སྐྱེས་ཡོད་ན་འདྲ། དེ་ནི་ག་རེ་དེ་ནི་ག་རེ་ཆགས་ཀྱི་ཡོད་ན་ད་དེ་ང་ཚོས་དེ་ལྟར་ཧ་མ་གོ་རེད་པ། ཧ་གོ་བ་ག་ལ་ཁག་པོ་རེད་པ། ད་ཡིན་ནའི་གང་ལྟར་ཡང་ད་ལྷས་བྱིན་གྱིས་ག་རེ་བྱས་ཡོད་རེད་ཟེར་ན། ཐོག་མར་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡང་བརྟུལ་ཞུགས་ལྔ་བསླབ་ཚིགས་ལྔ་ཟེར་ཡ་ཅིག་གསུང་དགོས་འདུག་ཟེར་བྱས་ཨ་ནི་བསམ་འཆར་ཕུལ་བ་རེད་ད། ཁོ་རང་གི་ད་བསམ་འཆར་དེ་ད་བསླབ་ཚིགས་ལྔ་བརྟུལ་ཞུགས་ལྔ་ཟེར་གསུང་དགོས་འདུག་ད་དེའི་ནང་ལོགས་ལ་བརྟུལ་ཞུགས་ལྔ་དང་བསླབ་ཚིགས་ལྔ་ཟེར་ཡ་དེ་ནང་ལོགས་ལ་ཅིག་ཤ་མི་ཟ་བ་དེ་ཚོ་ཡོད་རེད་ད། ཤ་རྩ་བ་ནས་ཟ་རྒྱུ་མི་འདུག་ཤ་རྩ་བ་ནས་ཟ་རྒྱུ་མི་འདུག་ཨ་ནི་གོས་དྲས་ཤིང་དྲུབ་པ་ལ་སོགས་པ་བྱེད་རྒྱུ་མི་འདུག་ཟེར་ཡ་དེ་ལ་སོགས་པ་ད་གང་ལྟར་བསླབ་ཚིགས་ལྔ་ཟེར་ཡ་དེ་གསུང་དགོས་འདུག་ཟེར་ཅིག་ཁོ་རང་བསམ་འཆར་ཕུལ་བ་རེད། བསམ་འཆར་ཕུལ་བ་རེད་དེ། དེ་སངས་རྒྱས་ཀྱིས་ཞལ་བཞེས་གནང་ཡོང་། སངས་རྒྱས་ཀྱིས་ཞལ་བཞེས་མ་གནང་དུས་ཨ་ནི་ཁོས་ཀྱི་དེའི་གི་རྐྱེན་གྱིས་ཨ་ནི་ད་དགེ་འདུན་གྱི་སྡེ་དེ་སྐབས་དེ་དུས་ཙ་ན་སངས་རྒྱས་ཀྱི་སློབ་མ་རབ་ཏུ་བྱུང་བའི་གི་སྡེ་དེ་པར་ཊི་གཉིས་ཆགས་ནས་སྡེ་ཚན་གཉིས་གྱེས་རེད། མང་ཆེ་ཤོས་དེ་ཕལ་ཆེར་ལྷས་བྱིན་གྱི་ཕྱོགས་ལ་རྒྱུགས་སོང་ཡིན་པ་རེད། ད་ཁ་ཤས་ཅིག་ཕལ་ཆེར་སངས་རྒྱས་ཀྱི་སྐུ་མདུན་བསྡད་པ་རེད། ད་མང་ཆེ་ཤོས་དེ་ལྷས་བྱིན་གྱི་ཕྱོགས་ལ་རྒྱུགས་སོང་། ད་བརྟུལ་ཞུགས་ལྔ་པོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། བརྟུལ་ཞུགས་ལྔ་པོ་དེ་ངོས་འཛིན་སྟངས་མི་འདྲ་བ་ཅིག་སྡེ་པ་སོ་སོའི་གི་འདུལ་བའི་ནང་ལོགས་ལ་ངོས་འཛིན་སྟངས་ཏོག་ཏོག་ཙམ་མི་འདྲ་བ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ད་ཡིན་པ་ཡིན་ན་ཡང་ད་དེ་རིང་དེ་བརྟུལ་ཞུགས་ལྔ་པོ་དེ་ཞུ་མ་དགོས་བྱས། ཡང་བརྟུལ་ཞུགས་ལྔ་པོ་དེ་མཁྱེན་འདོད་ཡོད་པ་ཡིན་ན། ཨ་ནི་དེ་རྟོགས་བརྗོད་བརྒྱ་པ་དང་ང་རང་ཚོ་བོད་སྐད་ནང་ལ་རྟོགས་བརྗོད་བརྒྱ་པ་དང་ད་ག་ནང་བཞིན་གྱི་ག་རེ་དེ་འདུལ་བའི་གི་འགྲེལ་པ་50་པ་མ་རེད་པས། ཚིག་50་པ་ཟེར་དེ་ཚོའི་ནང་ལོགས་ལ་ཡང་གཟིགས་པ་ཡིན་པ་ཡིན་ན་མཁྱེན་གྱི་རེད། དེ་རིང་དེ་ཞུ་མ་དགོས་བྱས། འདུལ་བའི་འགྲེལ་ཆེན་དེ་རེད། སློབ་དཔོན། ད་ཤེས་མ་བྱས་ལམ་སང་དྲན་གྱི་འདུག་འོ་ད་དེ་འདྲ་བྱས་ནས་ད་དེ་ཚོའི་ནང་ནས་གཟིགས་པ་ཡིན་ན་མཁྱེན་གྱི་རེད། དེ་ཞུ་མ་དགོས་བྱས་རེད་པ། ད་ཡིན་པས་ན་ཡང་སྤྱིར་བཏང་གི་སྡེ་པ་སོ་སོའི་འདུལ་བའི་ནང་ལོགས་ལ་བསླབ་ཚིག་ལྔ་པོ་གྲངས་འདྲེན་ལུགས་མི་འདྲ་བ། གྲངས་ཀ་རྒྱབ་ལུགས་མི་འདྲ་བ་ཡོད་པ་ཡིན་པས་ན་ཡང་ཤ་མི་ཟ་བ་དེ་སྡེ་པ་ཚང་མ་ལ་མཐུན་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ད་ཕྱོགས་གཞན་གཅིག་ནས་བཤད་པ་ཡིན་པས་ན། ཨ་ནི་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡང་སངས་རྒྱས་ཀྱིས་སློབ་མ་རབ་ཏུ་བྱུང་བ་རྣམས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ད་ཤ་དེ་ཚོ་གང་བྱུང་མང་བྱུང་ཟ་ཆོག་མ་རེད། རྣམ་གསུམ་དག་པའི་ཤ་ཁོ་ན་ཟ་དགོས་རེད་བྱས་རྗེས་དེ་འདྲས་ཀྱི་ཁྲིམས་བཟོས་གནང་རེད་བ། ལྷས་བྱིན་གྱིས་ག་རེ་བྱས་པ་རེད་ཟེར་ན། ཤ་རྩ་བ་ནས་ཟ་ཆོག་གི་མ་རེད། དཀར་སྐྱོང་གཙང་མ་བྱེད་དགོས་རེད་ཟེར་གྱི་བསམ་འཆར་དེ་བཏོན་ཡིན་པ་རེད། བསམ་འཆར་དེ་བཏོན་པ་ཙམ་དུ་མ་ཟད་པའི་ཕྱིས་སུ་ཁོ་རང་གི་ཕྱོགས་སུ་ཡོང་མཁན་གྱི་རབ་ཏུ་བྱུང་བ་དེ་ཚོ་ལ་ཡིན་པ་ཡིན་ན་ཡང་དེ་ནང་བཞིན་གྱི་ཕར་ཁྲིམས་བཟོས་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་ནས་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ད་རྟོག་གེ་འབར་བའི་གི་ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བ་དང་། ད་ག་ནང་བཞིན་བོད་ཀྱི་ཆོས་རྗེ་ས་པཎ་ལ་སོགས་པའི་གི་ཉན་ཐོས་ཀྱི་འདུལ་བའི་ལུགས་ལྟར་ན་རྣམ་གསུམ་དག་པའི་ཤ་ཟ་དགོས་རེད། མ་གཏོགས་པའི་ཤ་རྩ་བ་ནས་མ་ཟ་བ་ཡིན་པ་ཡིན་ན། ཨ་ནི་སངས་རྒྱས་ཀྱིས་བཅས་པ་བྱས་པ་ནང་བཞིན་རྣམ་གསུམ་དག་པའི་ཤ་དེ་དང་དུ་མ་ལེན་པ་ཡིན་པ་ཡིན་ན། ཨ་ནི་ལྷས་བྱིན་གྱི་བརྟུལ་ཞུགས་སུ་འགྱུར་ཡག་གི་ཉེན་ཁ་ཡོད་པ་རེད་ཅེས་དེ་འདྲ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེང་སང་ཡང་བོད་ལ་ཡང་རབ་བྱུང་གི་ཤ་ཟ་ཆོག་པ་དང་། ཡང་ན་ཤ་ཟ་དགོས་པ་སྒྲུབ་མཁན་དེ་ཚོའི་གི་རྒྱུ་མཚན་གཙོ་བོ་གཅིག་དེ་འདི་དྲངས་གནང་ཡོད་རེད་པ། ད་ག་རེ་ཟེར་ན་ད་རྣམ་གསུམ་དག་པའི་ཤ་དེ་ང་ཚོས་དང་ལེན་བྱེད་དགོས་རེད། རྣམ་གསུམ་དག་པའི་ཤ་དེ་སངས་རྒྱས་ཀྱིས་བཅས་པ་རེད། དེ་དང་ལེན་བྱེད་དགོས་རེད། དེ་དང་ལེན་མ་བྱས་པ་ཡིན་པ་ཡིན་ན། དེ་དང་ལེན་མ་བྱས་པ་བྱས་རྗེས་ཨ་ནི་ཤ་རྩ་བ་ནས་ཟ་གི་མིན་ཟེར་ལབ་པ་ཡིན་ན། ད་དེ་ལྷས་བྱིན་གྱི་བརྟུལ་ཞུགས་ཆགས་འགྲོ་གི་རེད། ལྷས་བྱིན་གྱི་བྱེད་སྟངས་ནང་བཞིན་ཆགས་འགྲོ་གི་རེད་བྱས་རྗེས་ད་དེ་འདྲ་བཤད་མཁན་དེ་ཡོང་བསྡད་ཡོད། ད་ད་གིན་ངས་ཞུ་ཡ་དེ་རེད་ཤག་ག་རེ་ཟེར། སོ་སོར་ཐར་པའི་མདོ་ཡི་རྒྱ་ཆེར་འགྲེལ་པ་ཀུན་ལས་བཏུས་པ་བམ་པོ་50་པ་ཟེར་ཡ་དེ། སློབ་དཔོན་དྲི་མེད་བཤེས་གཉེན་མཛད་བཞག་པ་དེ་རེད་ཤག་ངས་དེ་ལམ་སང་དྲན་མ་སོང་། འོ་ལགས་སོ། ད་དེ་འདྲ་ཡིན་དུས། ད་དེའི་སྐོར་ལ་ཡང་ང་ཚོས་དཔྱད་པ་ཅིག་བྱས་པ་ཡིན་ན། ད་ལྟ་བྱེ་བྲག་བཤད་མཛོད་ཆེན་མོའི་ནང་ལོགས་ལ་ཡང་འདི་འདྲས་ཅིག་ཡོད་རེད། ལུང་། ག་པར་ཕྱིན་སོང་། ཨོ་ལགས་སོ། ད་བྱེ་བྲག་བཤད་མཛོད་ཆེན་མོའི་ནང་ལ་ལུང་འདི་འདྲ་ཅིག་ཡོད་རེད། བྱེ་བྲག་བཤད་མཛོད་ཆེན་མོ་ཟེར་ཡ་དེ་ག་རེ་ཟེར་ན་ང་ཚོ་ད་ཐམས་ཅད་ཡོད་གནས་ཀྱི་རྩ་བའི་བསྟན་བཅོས་རུ་ཆགས་བསྡད་ཡོད་རེད། ཤེས་བྱ་རྩ་བའི་གཞུང་། ད་ང་རང་ཚོ་གྲུབ་མཐའ་སྨྲ་བ་བཞི་བཤད་པའི་སྐབས་ལ་ཡ། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་བཤད་དུས་ཙང་ནས་ཨ་ནི་བྱེ་བྲག་སྨྲ་བའི་གི་ཨ་ནི་རྩ་བའི་གཞུང་འདྲ་པོ་དེ་ད་བྱེ་བྲག་བཤད་མཛོད་ཆེན་མོ་ཆགས་བསྡད་ཡོད་རེད། བྱས་ཙང་དེའི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། ཇི་སྐད་དུ། ད་དེའི་ནང་ལོགས་ལ་ཡ་ད་དེ་རེ་རེ་བཞིན་དུ་ཞུ་མི་དགོས་པ་ཅིག་རེད་པ། ཨ་ནི་སངས་རྒྱས་ཀྱི་ཉན་ཐོས་ཀྱི་ནང་ལོགས་ལ་ཡ་ཉན་ཐོས་འོད་སྲུང་ཆེན་པོ་དེ་ཨ་ནི་འདོད་པ་ཆུང་བ་ཆོག་ཤེས་པ་དེ་འདྲ་ཅིག་རེད། སྦྱང་བའི་ཡོན་ཏན་དང་ལྡན་པ་དེ་འདྲ་ཅིག་རེད། ཨ་ནི་ཁོང་གི་སློབ་མ་བ་ཀུ་ལ་དེ་ཨ་ནི་ནད་ཉུང་བ། ཨ་ནི་ཟས་དེ་ཚོ་ཚང་མ་ལོ་ཅིག་བསྲི་ཚགས་བྱེད་བསྡད་མཁན། ཨ་ནི་ཚུལ་ཁྲིམས་ཀྱི་སྤྱོད་པ་དང་ལྡན་པ་ཅིག་རེད་གསུངས། ད་དེ་གཉིས་ལ་མི་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་གནས་བརྟན་འོད་སྲུང་ཆེན་པོ་དེ་ཨ་ནི་བསོད་སྙོམས་ངན་པ་དང་བཟང་པོ་ག་འདྲ་ཞིག་བྱུང་པ་ཡིན་པ་ཡིན་ན་ཡང་། ཨ་ནི་གདམ་ག་གནང་གི་མ་རེད། བཟང་པོ་བྱུང་ན་ཡང་གསོལ་གི་རེད། ངན་པ་བྱུང་ན་ཡང་གསོལ་གི་རེད། ཡིན་ན་ཡང་གནས་བརྟན་བ་ཀུ་ལ། བཙུན་པ་བ་ཀུ་ལ་དེ་ག་འདྲ་རེད་ཟེར་ན། བསོད་སྙོམས་ངན་པ་དང་བཟང་པོ་བྱུང་བའི་སྐབས་ལ་ཡ། ད་བཟང་པོ་ཡང་ཞིང་ཟེར་ཡང་བ་ཡིན་ས་མ་རེད། སྤངས་ཤིང་ཡིན་ས་རེད། བཟང་པོ་སྤང་གི་རེད། ངན་པ་ཟ་གི་རེད་གསུངས། ད་འོ་ན་ནི་ཉན་ཐོས་འོད་སྲུང་ཆེན་པོས་ཀྱི་བཟང་པོ་དང་ངན་པ་ཐམས་ཅད་ཟ་གི་ཡོད་པ་བྱས། གནས་བརྟན་བ་ཀུ་ལ་གིས་ཨ་ནི་བཟང་པོ་སྤངས་ནས་ངན་པ་ཟ་བའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་པ་ན། ད་དེ་ལ་ཡང་རྒྱུ་མཚན་འགྲེལ་བཤད་གནང་མཁན་ད་ཕྱིས་སུ་ག་རེ་ཞུ་ཅིག་བཙུན་པ་ཆེན་པོ་བྱེ་བྲག་སྨྲ་བའི་བཙུན་པ་ཆེན་པོ་དེ་ཚོས་ཀྱི་འགྲེལ་བཤད་གནང་མཁན་དེ་འདྲ་མང་པོ་བྱུང་ཡོད་པ་རེད། ཁ་ཤས་ཀྱིས་ལབ་པ་ཡིན་པ་ན་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་ཁོང་གིས་ཨ་ནི་བསོད་སྙོམས་བཟང་པོ་མི་ཟ་བའི་རྒྱུ་མཚན་ག་རེ་ཟེར་ན། ཅིག་བསོད་སྙོམས་བཟང་པོ་ལབ་ཡོང་དུས་ཙང་ད་དེའི་ནང་ལོགས་ལ་དཔེར་ན་ཅིག་ཤ་ལ་སོགས་པ་དེ་འདྲ་ཡོད་རེད། ཁ་ལག་ད་ཅིག་གྲ་རྒྱས་པོ་རུ་དེ་འདྲ་ཡོད་པ་ཡིན་ན་ད་དེའི་ནང་ཤ་ཡོད་རེད། ཤ་ཡོད་པ་ཡིན་ན་སྲོག་མང་པོ་བཅད་དགོས་རེད། དེ་སེམས་ཅན་གྱི་མགོ་བོ་བརྒྱ་སྟོང་དུ་མ་ཨ་ནི་བས་ག་རེ་ཞུ་རེད་གཏུབ་དགོས་རེད། ད་ག་ནང་བཞིན་དེའི་ཤ་དེ་ཨ་ནི་སྲོག་ཆགས་དུ་མའི་གི་ཨ་ནི་ཤ་ཁྲག་ལས་གྲུབ་པ་ཡིན་པ་ཡིན་དུས་ཙང་ནི་དེ་ཚོ་ལ་ཡང་སྙིང་རྗེའི་དབང་གིས་ཨ་ནི་ཁོང་གིས་ཤ་མཆོད་ཀྱི་ཡོད་མ་ག་རེ་ཟ། བསོད་སྙོམས་ཡག་ག་དེ་ཚོ་མཆོད་ཀྱི་ཡོད་མ་རེད་གསུངས། ཡང་ཁ་ཤས་ཀྱིས་ལབ་པ་ཡིན་པ་ན་ཨ་ནི་བསོད་སྙོམས་བཟང་པོ་མཆོད་པ་ཡིན་པ་ན་ཡང་ཅིག་ཉེས་དམིགས་མང་པོ་ཡོད་པ་ཡིན་དུས་ཙང་ནི་ཁོ་ལ་སྐྱོན་མང་པོ་ཡོད་པ་ཡིན་དུས་ཙང་ནི་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བསོད་སྙོམས་ཡག་པོ་དེ་ཚོ་མཆོད་ཀྱི་ཡོད་མ་རེད། དེ་འདྲ་གསུངས་ཡོད་རེད། རེད་བ། ད་འོ་ན་ད་དེ་ལ་དོགས་པ་ཅིག་ཡོད་རེད། དོགས་པ་ག་རེ་རེད་ཟེར་ན། ད་བ་ཀུ་ལས་ཀྱི་བསོད་སྙོམས་བཟང་པོ་དེ་ཚོ་ཕར་སྤངས་བྱས་ངན་པ་མ་གཏོགས་མཆོད་ཀྱི་མིན་པ་ཡིན་ན། ཨ་ནི་དེ་བཟང་པོ་དེ་ཚོ་དང་པོ་ནས་ཁོ་རང་གི་བསོད་སྙོམས་ལ་ཕེབས་པའི་སྐབས་ལ་ལེན་གྱི་མེད་པ་རེད་དང་ཡང་ན་ལེན་ཚར་ནས་གཡུག་བཞག་པ་རེད་དང་ག་རེ་རེད་ཅེས་བྱས་ད་དོགས་པ་ཅིག་ཡོད་རེད་པ། ད་དེ་དོགས་པ་དེ་ཡོད་པ་ཡིན་དེ་ག་རེ་རེད་སྐད་ཆ་དྲིས་དུས་ཙང་ནས། ད་གལ་སྲིད་ཐོག་དང་པོ་ནས་མ་ལེན་པ་ཡིན་ན་འགྲིག་གི་ཡོད་མ་རེད། ག་རེ་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་བསོད་སྙོམས་ལ་དེ་ག་གདམ་ག་བྱེད་མི་ཆོག་གསུངས་རེད་པ། བྱས་ཙང་ཨ་ནི་བཟང་པོ་དང་ངན་པའི་གི་ཁོ་རང་གདམ་ག་བྱེད་ཡག་གི་རང་དབང་དེ་ད་བསོད་སྙོམས་སློང་མཁན་དེ་ལ་དེ་རང་དབང་དེ་ཡོད་མ་རེད་ད། ད་ཡང་ན་ཅིག་བསོད་སྙོམས་དེ་བླངས་ཚར་བའི་རྗེས་ལ་ཡང་ཨ་ནི་གཡུག་བཞག་པ་རེད་ཟེར་ན་གཡུག་ན་ཨ་ནི་སྦྱིན་བདག་གི་དངོས་པོ་ཆུད་ཟོས་པའི་གི་ཉེས་པ་ཡོང་གི་ཡོད་རེད་པ་ད། སྦྱིན་བདག་གིས་ཕུལ་བཞག་པ་དེ་ཆུད་ཟོས་སུ་བཏང་བའི་ཉེས་པ་ཡོང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ད་བ་ཀུ་ལས་ག་རེ་གནང་གི་ཡོད་རེད་ཟེར་ད། ཁོང་གིས་བསོད་སྙོམས་ངན་པ་མ་གཏོགས་བཟང་པོ་མཆོད་ཀྱི་མེད་ན་ད་བཟང་པོ་ཅིག་ཐོབ་སོང་ན་དེ་ག་རེ་གནང་གི་རེད་ཟེར་ལབ་ཡིན་ན་དང་པོ་ལེན་གྱི་མེད་པ་རེད་དང་ཡང་ན་ལེན་ཚར་བའི་རྗེས་ལ་གཡུག་བཞག་གི་ཡོད་རེད་དང་ག་རེ་རེད་ལབ་ཡིན་ན། དང་པོ་ནས་མ་ལེན་པ་ལེན་གྱི་ཡོད་མ་རེད་སོང་། ད་དང་པོ་ནས་ལེན་གྱི་ཡོད་མ་རེད་ལབ་དུས་ཙང་ད་དེ་འདྲ་ཡིན་ན་ཁོང་གིས་དེ་ནས་བསོད་སྙོམས་ལ་ཅིག་གདམ་ག་བྱས་པའི་གི་ཉེས་པ་ཡོང་གི་མ་རེད་པས་ལབ་ཡིན་ན་དེ་ཡང་ཡོང་གི་མ་རེད། དེ་མི་ཡོང་བའི་རྒྱུ་མཚན་ག་རེ་ཟེར་ན། བ་ཀུ་ལ་ཁོ་ལ་ཡང་ཨ་ནི་ལྷ་ཡི་མིག་ཡོད་རེད། ག་རེ་ཟེར་ད་ཁོ་རང་ལ་མངོན་ཤེས་ཡོད་རེད། མངོན་ཤེས་ཡོད་པ་ཡིན་དུས་ཙང་ན་བསོད་སྙོམས་ལེན་ག་ཕེབས་པའི་སྐབས་ལ་ཡང་ཨ་ནི། ཁོ་རང་མངོན་ཤེས་ཀྱིས་གཟིགས་ནས་བསོད་སྙོམས་ངན་པ་ག་བ་འདུག་མངོན་ཤེས་ཀྱིས་གཟིགས་ཡོང་དུས་ཙང་ནས། ག་བ་ཡོད་པ་དེ་ཧ་གོ་ནས་དེའི་རྩ་ལ་ཕེབས་ནས་ཨ་ནི་བསོད་སྙོམས་བཞེས་ཀྱི་ཡོད་རེད། བསོད་སྙོམས་བཟང་པོ་ཡོད་ས་དེར་ཕེབས་ཀྱི་མ་རེད། བསོད་སྙོམས་བཟང་པོ་ཕུལ་ས་དེར་ཕེབས་ཀྱི་མ་རེད། དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཁོང་དེ་ཉེས་པ་དེ་ཡོང་གི་ཡོད་མ་རེད་གསུངས། དེའི་རྒྱུ་མཚན་ལ་བརྟེན་ནས་གནས་བརྟན་བ་ཀུ་ལ་དེ། ཨ་ནི་ཅིག་ག་རེ་ཞུ་བསོད་སྙོམས་ངན་པ་མ་གཏོགས་ཅིག་ཡང་དེ་ཅིག་བསོད་སྙོམས་བཟང་པོ་མི་མཆོད་པ་ཨ་ནི་ཤ་ལ་སོགས་པ་མི་མཆོད་པ་དེ་འདྲས་གསུངས་འདུག་ད་ག་ནང་བཞིན་ང་ཚོས་ཀྱི་ད་འཕགས་པ་སོར་མོའི་ཕྲེང་བ་ལས་ཕན་པའི་མདོ་ཡི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། གནས་བརྟན་འོད་སྲུང་ཆེན་པོ་དེ་ཨ་ནི་ད་སྦྱངས་པའི་ཡོན་ཏན་12་ལ་གནས་པ་བྱས། ཨ་ནི་ད་ག་ནང་བཞིན་རིན་ཐང་མེད་པའི་གི་ག་རེ་ཟེར་བ། ག་རེ་ཟེར། གནས་བརྟན་འོད་སྲུང་ཆེན་པོས་སྦྱངས་པའི་ཡོན་ཏན་12་ལ་གནས་པ་བྱས། ཨ་ནི་ལྷག་པར་དུ་ཁོང་གིས་ཤ་ཡི་རོ་ཡི་ཁ་ཟས་སྤངས་ནས་ཤ་མེད་པར་བརྟུལ་ཞུགས་ཀྱི་སྤྱོད་པ་ལ་ཡང་དག་པར་སྤྱོད་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཁོང་ཡང་ཤ་མཆོད་ཀྱི་ཡོད་མ་རེད་གསུངས་འདུག་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ལུང་དེ་ཚོ་ལ་ཡང་ལྟ་ཡོང་བ་ཡིན་དུས་ཙང་ནས། ད་ང་ཚོས་ཀྱི་ག་རེ་ཧ་གོ་གི་རེད་ཟེར་ལབ་ཡིན་མིན་ན། དམར་མ་ཟ་བའི་གི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡིན་ན་ཡང་ཤ་མ་ཟ་བ་དམར་མི་མཆོད་པའི་གི་དེ་འདྲའི་གི་རབ་ཏུ་བྱུང་བའི་སློབ་མ་ཡང་མང་པོ་ཡོད་པ་འདྲ་པོ་ཅིག་ཡང་མང་པོ་ཡོད་པ་དེ་ང་ཚོས་ཧ་གོ་གི་རེད། ད་ག་ནང་བཞིན་སྤྱིར་བཏང་ང་ཚོས་འདུག་སེ་རིགས་པ་བཏང་པ་ཡིན་པ་ཡིན་ན་ཡང་། ཅིག་བྲམ་ཟེའི་རིགས་ལས་རབ་ཏུ་བྱུང་བ་མང་པོ་ཅིག་ཁོ་རང་མི་རབས་ནས་མི་རབས་ལ་ཡང་ཨ་ནི་ཁོ་ཤ་ཟ་གི་མེད་པ་ཡིན་དུས་དེ་འདྲའི་གི་གོམས་པའི་དབང་གིས་ཡང་ཅིག་ཤ་ཟ་མི་ཐུབ་པ། ཡང་ཅིག་ཤ་ཟ་མི་ནུས་པ་ར་བ་དེ་འདྲའི་གི་མི་དེ་ དེ་ཡང་ད་ཡོང་སྲིད་ཀྱི་ཡོད་པ་དེ་ང་ཚོས་ཚོད་དཔག་བྱེད་ཐུབ། ད་ཤ་ཟ་མི་ཐུབ་མཁན་ཤ་ཟ་ཅིག་ཟ་ན་ཡང་ཁོ་རང་ལ་ཅིག་ག་རེ་ཞུ་རེད་མ་བདེ་བ་ཡོང་མཁན་དེ་ཚོ་ལ་ཡ་ཨ་ནི་སངས་རྒྱས་ཀྱིས་ངེས་པར་དུ་ཤ་ཟ་དགོས་ཀྱི་རེད་བྱས་བྱས་དེ་འདྲས་ཀྱི་བཅས་པ་ཅིག་ཕལ་ཆེར་གནང་གི་མ་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་པའི་ཡིན་དུས་ཙང་ནས་རྒྱུ་མཚན་དེ་དག་ལ་བརྟེན་ནས་ཅིག་རྣམ་གསུམ་དག་པའི་གི་ཤའམ་ཡང་ན་ཤ་རྩ་བ་ནས་མ་ཟ་བ་ཙམ་གྱིས་ལྷས་བྱིན་གྱི་ཕྱོགས་གཏོགས་ཡིན་དགོས་ཡག་གི་ངེས་པ་ཡོད་མ་རེད་བསམ་དྲན་གྱི་འདུག་ད་ཡིན་པས་ནས་སྐབས་དེ་དུས་ཙང་ནས་རྣམ་གསུམ་དག་པའི་ཤ་ཙམ་ཡང་མ་ཟ་ན་ཨ་ནི་ཅིག་ལྷས་བྱིན་གྱི་ཕྱོགས་གཏོགས་ཆགས་འགྲོ་གི་རེད་ཟེར། ཆགས་དགོས་པའི་རྒྱུ་མཚན་འམ་ཆགས་འགྲོ་གི་རེད་ཟེར་དེ་ག་འདྲས་ཆགས་པ་རེད་ལབ་པ་ཡིན་ན། དེ་ཀུན་སྤྱོད་ཀྱི་ཐོག་ནས་ཨ་ནི་ལྷས་བྱིན་གྱི་ཕྱོགས་གཏོགས་ཆགས་པ་འདྲ་པོ་ཅིག་མ་ཡིན་པ། གཙོ་བོ་ཀུན་སློང་གི་ཐོག་ནས་ལྷས་བྱིན་གྱི་ཕྱོགས་གཏོགས་ཆགས་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་རེད་ཞུས་པ་ཡིན་ན། ལྷས་བྱིན་ཁོ་རང་དེ་ཨ་ནི་སངས་རྒྱས་ཀྱི་སྤུན་མཆེད་རེད་ཞུས་ཡིན་པ་དང་གི་སངས་རྒྱས་ཀྱི་ཨ་ཁུ་གི་བུ་ཡིན་དུས་ཙང་ནས་ཁོ་རང་སངས་རྒྱས་ཀྱི་སྤུན་མཆེད་ཡིན་ཙང་ང་ཚོ་གཅིག་པ་ཡིན་བསམ་བསམ་འདྲ་པོ་དེ་འདྲས་ཀྱི་ཅིག་ང་རྒྱལ་འདྲ་པོ་ཅིག་ཡོད་རེད་པ། ད་ག་ནང་བཞིན་གྱི་ཨ་ནི་སངས་རྒྱས་ལ་ཁོ་རང་འགྲན་སེམས་ཆེན་པོ་ཞེ་དྲག་ཡོད་རེད། ད་སངས་རྒྱས་ལ་འགྲན་སེམས་ཆེན་པོ་ཞེ་པོ་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་ཀྱི་རྣམ་གསུམ་དག་པའི་ཤ་གནང་བ་དེ་ལ་སོགས་པ་ལ་ཡང་དགག་པ་བརྒྱབ་བྱས། དེ་ལས་ལྷག་པའི་གི་ཁྲིམས་ཅིག་ངས་བཟོ་གི་ཡིན་སྙམ་པའི་དེ་འདྲས་ཀྱི་ད་ག་འདྲ་ང་རྒྱལ་དང་དེ་འདྲས་ཀྱི་རློམ་སེམས་ཀྱི་སྒོ་ནས་ཁྲིམས་མང་པོ་ཅིག་བཟོས་པ་རེད་པ། དེ་བཟོས་པ་དེ་ཁོ་རང་ཅིག་དངོས་གནས་དྲང་གནས་ཀྱི་དུད་འགྲོ་ལ་ཡང་སྙིང་རྗེ་ཆེ་དྲགས་པའི་དབང་གིས་བཟོས་པ་རེད་པས་ལབ་པ་ཡིན་ན། ད་དེ་ལབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་དྲན་འདུག་གཙོ་བོ་དེ་ཅིག་སངས་རྒྱས་ལ་འགྲན་སེམས་བྱས་ཅིག་འོ་ད་སངས་རྒྱས་ཀྱིས་ཨ་ནི་ཤ་ཟ་ཆོག་རེད་ལབ་པ་རེད། ད་ངས་ད་ཤ་ཟ་ཆོག་གི་མ་རེད་ཅིག་སེམས་ཅན་ལ་བའི་གནོད་འཚེ་སྤོང་ཡག་ཅིག་ཤ་ཟ་ཆོག་གི་མ་རེད་ཟེར་ཅིག་ལབ་བཞག་ན། ད་དེ་བའི་སངས་རྒྱས་ལས་ལྷག་པ་ཅིག་ང་ཡོང་གི་འདུག་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ང་སངས་རྒྱས་ལས་ལྷག་པ་འདྲ་པོ་ཅིག་བརྩི་མཐོང་འདྲ་པོ་ཅིག་ཡོང་ས་རེད་བསམ་ནས་ཨ་ནི་ཁོང་གིས་བཟོས་བཞག་པ་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་མཐོང་གི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བལྟས་ན་ཁོའི་གི་ཤ་སྤོང་ཡག་གི་ལྷས་བྱིན་གྱི་ཤ་སྤོང་ཡག་གི་ཀུན་སློང་དེ་ཨ་ནི་ད་ནོར་བསྡད་པ་འདྲ་པོ་ཆགས་བསྡད་ཡོད་རེད་པ། ད་ཅིག་སངས་རྒྱས་ལ་འགྲན་སེམས་བྱས་ནས་ཨ་ནི་སངས་རྒྱས་ལ་ཡང་ཨ་ནི་ད་ག་ཚོད་དམའ་ཕབ་ཡག་གི་ཆེད་དུ་ཨ་ནི་ཁོས་གི་དེ་ཁྲིམས་དེ་བཟོས་པ་རེད་པ། མ་གཏོགས་དངོས་གནས་དྲང་གནས་ཀྱི་ཅིག་ལྷག་བསམ་རྣམ་པར་དག་པའི་སྒོ་ནས་ཅིག་སེམས་ཅན་ལ་སྙིང་རྗེ་ནས་བཟོས་བཞག་པ་ཅིག་ཡིན་པ་ཅིག་ཕལ་ཆེར་བཤད་ཐུབ་པ་དཀའ་ལས་ཁག་པོ་རེད། ད་མདོར་ན་ཅིག་གདོད་མའི་གི་སངས་རྒྱས་ཀྱི་ཆོས་ལུགས་རེད། ད་ནང་བཞིན་གྱི་དེའི་རྗེས་ལ་ཡང་ཅིག་སྡེ་པ་18་དར་བའི་སྐབས་རེད། དེ་ཚོའི་སྐབས་ལ་ཡང་ཅིག་ནང་པ་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་གཙོ་བོ་རྣམ་གསུམ་དག་པའི་ཤ་ཟ་རུང་བའི་འདོད་ཚུལ་དེ་གཙོ་བོ་འཛིན་གྱི་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་རེད། ད་དེ་ནས་རྒྱ་གར་ལ་ནང་ལོགས་ལ་ཡང་ཅིག་ཐེག་པ་ཆེན་པོའི་གི་ཆོས་ལུགས་དར་འགོ་ཚུགས་ཡོད་པ་རེད། དར་འགོ་ཚུགས་ནས་ཨ་ནི་ལྷག་པར་དུ་ཅིག་མདོ་མྱ་ངན་ལས་འདས་པ་ཆེན་པོ་དང་མདོ་ལང་ཀར་གཤེགས་པ་དང་སོར་མོའི་ཕྲེང་བ་ལས་ཕན་པའི་མདོ་དང་། ད་ག་ནང་བཞིན་འཕགས་པ་དཀོན་མཆོག་སྤྲིན་དང་གླང་པོའི་རྩལ་དང་སྤྲིན་ཆེན་པོ་ལ་སོགས་པའི་གི་ད་ཅིག་སྙིང་པོའི་མདོའམ་ཡང་ན་བདེ་གཤེགས་སྙིང་པོ་བསྟན་པའི་གི་མདོ་སྡེ་མང་པོའི་ནང་ལོགས་ལ་ཡ་ཅིག་རྣམ་གསུམ་དག་པའི་གི་ཤ་ཙམ་ཡང་ཟ་རུང་གི་མ་རེད། ཤ་ཐམས་ཅད་སྤང་དགོས་རེད་བྱས་བྱས་གསུངས་བཞག་པ་གི་དེ་འདྲའི་གི་ད་ག་ལྟར་དམར་སྤང་ཡག་གི་སྐོར་གི་ཅིག་གསུང་དེ། དམར་སྤང་ཡག་དེ་གི་གསུང་དེ་ད་ག་ལྟར་ཅིག་མང་པོ་ཞེ་པོ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས། ད་ལྟ་ང་རང་ཚོས་ཀྱི་ཅིག་ཤ་བཀག་པའི་ཐེག་ཆེན་གྱི་མདོ་སྡེ་མང་ཆེ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འཁོར་ལོ་ཐ་མའི་གི་མདོ་ཆགས་བསྡད་ཡོད་རེད། འཁོར་ལོ་ཐ་མའི་གི་མདོའམ་སྙིང་པོའི་མདོ་ཤས་ཆེ་བ་རུ་དེ་འདྲ་ཆགས་བསྡད་ཡོད་རེད། ད་དེའི་རྒྱུ་མཚན་གཙོ་བོ་རུ་དེ་ག་རེ་ཟེར་ན། སྤྱིར་བཏང་གི་ཅིག་ད་སྤྱིར་བཏང་རྒྱུ་མཚན་མང་པོ་ཞིག་གསུངས་ཡོད་རེད་པ། དེའི་ནང་ནས་ད་རྒྱུ་མཚན་གཙོ་ཆེ་བ་རུ་བཤད་པ་ཡིན་ན། ཐེག་པ་ཆེན་པོའི་སྐབས་ལ་ཡ། སེམས་ཅན་ཐམས་ཅད་ལ་ཕ་དང་མ་ལྟ་བུའི་འདུ་ཤེས་འཇོག་དགོས་རེད་གསུངས་པ། ང་ཚོས་ད་ཕ་དང་མ་ལྟ་བུ་ཡིན་པ་ཅིག་སྙིང་ཐག་པ་ནས་ང་ཚོས་དྲན་སོང་ན། ད་ཁ་ཙམ་མ་ཡིན་པ། ཁ་ཙམ་ཡིན་ན་ད་ཁོ་ཚོར་བ་ཞེ་དྲག་ཡོང་ཡ་ཡོད་མ་རེད་པ། ད་ཡིན་པ་ནས་ཕ་དང་མ་ཡིན་པ་དེ་ཁ་ཙམ་མ་ཡིན་པ་སྙིང་ཐག་པ་ནས་ང་ཚོས་དེ་འདྲ་ཅིག་དྲན་སོང་ན། ད་དེའི་གི་ཤ་ཟ་ནུས་ཡ་དེ་དཀའ་ལས་ཁག་པོ་རེད་པ། ད་ག་ནང་བཞིན་གྱི་ང་ཚོའི་གི་ད་སེམས་ཅན་གྱི་ད་ཤ་ལ་སོགས་པ་ཟས་ནས་ཟས་པ་ལ་བརྟེན་ནས་དེའི་གི་ང་ཚོའི་བློ་དེ་ག་རེ་ཞུ་བ་ཅིག་བྲལ་ནས་ཟེར། བློ་བསླད་ནས་ཟེར་ན་འདྲ་འདུག་ང་ཚོའི་གི་སེམས་རྒྱུད་དེ་མཁྲེགས་པོ་ཆགས་ནས་རིམ་པས་བཞིན་དུ་ཅིག་བྱམས་པ་དང་སྙིང་རྗེ་ཞེ་དྲག་མེད་མཁན་འདྲ་པོ་ཅིག་མི་རྒྱུད་དེ་ཅིག་རྒྱུད་མཁྲེགས་པོ། རྒྱུད་མཉེན་པོ་མ་ཡིན་པ་མཁྲེགས་པོ་འདྲ་པོ་ཆགས་འགྲོ་ཡ་དེ་འདྲས་ཀྱི་ ཉེན་ཁ་ཡོད་པ་ཡིན་དུས་ཙང་དེ་འདྲས་ཀྱི་དགག་བྱ་དེ་ལ་སོགས་པའི་ཅིག་གང་ལྟར་ཅིག་དགག་བྱ་ཆེན་པོ་ཡོད་པ་དང་། ལྷག་པར་དུ་སྙིང་པོའི་མདོ་དེ་ཚོའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་སྙིང་པོ་ཡོད་པ་གསུངས་ཡོད་རེད་པ། དེ་གསུངས་པའི་རྒྱུ་མཚན་གྱིས་དབྱིངས་གཅིག་པའི་གི་སངས་རྒྱས་ཀྱི་ག་རེ་ཟེར། དབྱིངས་གཅིག་པའི་གང་ཟག་གི་དབྱིངས་གཅིག་པ་ཟེར་ན་འདྲ་འདུག་གང་ལྟར་སངས་རྒྱས་ཀྱི་སྙིང་པོ་རྒྱུད་ལྡན་གྱི་ཨ་ནི་ད་གང་ཟག་གི་ཤ་ཟ་རུང་གི་མ་རེད་ཅེས་གསུངས་བསྡད་ཡག་ཅིག་དེ་འདྲ་ཅིག་ཡིན་པ་རེད། ད་ཡིན་པས་ནི་དེ་རིང་འདི་ཡག་ཅིག་ཐེག་པ་ཆེན་པོའི་གི་མདོ་དེ་ཚོའི་གི་ལུང་དེ་ཚོ་ལུང་འདྲེན་རེ་རེ་བཞིན་དུ་ཞུ་མི་དགོས་པ་བྱས་རེད་པ། ཁྱེད་རང་ཚོ་ཡང་གཟིགས་འདོད་ཡོད་པ་ཡིན་པས་ན་ད་གོང་དུ་ཞུས་པ་ནང་བཞིན་གྱི་ཅིག་མདོ་མྱ་ངན་ལས་འདས་པ་ཆེན་པོ་དང་། ཨ་ནི་ད་ལང་ཀར་གཤེགས་པ་དང་སོར་མོའི་ཕྲེང་བ་ལ་ཕན་པའི་མདོ་དེ་ཚོ་ད་གཟིགས་རོགས་གནང་ཞུ་ཡ་ཡིན། ངས་དེ་ཞུ་མི་དགོས་བྱས། ལྷག་པར་དུ་རྒྱ་སྐད་ནང་ལོགས་ལ་ཡང་དྲང་སྲོང་ཐམས་ཅད་མཁྱེན་པའི་འོད་ཟེར་གྱིས་སྙིང་རྗེའི་སེམས་ཀྱིས་ཤ་མི་ཟ་བའི་མདོ་ཟེར་ཡ་ཅིག་ཡོད་ད། དེ་འདྲའི་མདོ་ཅིག་ཡོད། ད་དེའི་ནང་ག་རེ་གསུངས་རེད་ཟེར་ན། ད་དྲང་སྲོང་ཐམས་ཅད་མཁྱེན་པའི་འོད་ཟེར་ཟེར་ཡ་དེ། ཨ་ནི་སྐྱེ་བ་ཕྱི་མ་རྣམ་འདྲེན་ལྔ་པ་རྗེ་བཙུན་བྱམས་པ་མགོན་པོ་ལ་འགྱུར་གྱི་ཡོད་པ་དང་། རྗེ་བཙུན་བྱམས་པ་མགོན་པོ་ལ་འགྱུར་བ་དེའི་ཚེ་ན། ཨ་ནི་སྙིང་རྗེའི་དབང་གིས་ཨ་ནི་སྙིང་རྗེ་དེ་གཙོ་འདོན་རབ་གནང་ཞིང་། དེའི་རྒྱུ་མཚན་ལ་བརྟེན་ནས་ཤ་ཟས་པ་ཡིན་ན་ཨ་ནི་ཕམ་པར་འགྱུར་འགྲོ་གི་ཡོད་པ། སྐབས་དེ་དུས་ཙང་ནས་ད་བྱམས་པ་མགོན་པོའི་སྐབས་ལ་ཡང་རབ་ཏུ་བྱུང་བ་དེ་ཚོ་གིས་ཤ་ཟས་པ་ཡིན་ན་ཕམ་པར་འགྱུར་འགྲོ་གི་ཡོད་པ། དེ་འདྲས་ཀྱི་ད་ལུང་བསྟན་ཟེར་ན་འདྲ་འདུག་དེ་འདྲས་ཀྱི་མ་ཅིག་སངས་རྒྱས་ཀྱིས་དེ་འདྲས་ཅིག་ལུང་བསྟན་བཞག་དེ་འདྲས་གསུངས་བཞག་པ་དེ་འདྲས་ཞིག་ཡོད་རེད། ཡང་དེ་ལ་ཅིག་གོ་རྒྱུ་རུ་ཆེན་པོ་འདུག་བསམ་བསམ་རོགས་ཞིག་འདུག་བ། ག་རེ་ཟེར་ན་ཕྱོགས་གཅིག་ནས་ད་ལྟ་ཐེག་པ་ཆེན་པོའི་ནང་ལོགས་ལ་ཤ་བཀག་པའི་གི་ཨ་ནི་མདོ་སྡེ་མང་ཆེ་དེ་འཁོར་ལོ་ཐ་མའི་གི་མདོ་སྡེ་བྱས་པ། དེ་ནས་རྗེ་བཙུན་བྱམས་པ་མགོན་པོ་དེ་ད་ང་རང་ཚོ་ཅིག་བདེ་གཤེགས་སྙིང་པོ་སྨྲ་བ་ཟེར་ནའང་འདྲ་འདུག་ད་ང་ཚོ་བོད་སྐད་ལ་ད་དབུ་མ་གཞན་སྟོང་པ་ལབ་དགོས་རེད་པ། དངོས་གནས་བྱས་ན་བདེ་གཤེགས་སྙིང་པོ་སྨྲ་བ་ལབ་ན་ཏོག་ཙམ་ཡག་ག་མེད་འགྲོ་བསམ་དྲན་འདུག་མ་གཏོགས་དབུ་མ་གཞན་སྟོང་པ་རང་སྟོང་པ་ལབ་ཡོང་དུས། གཞན་སྟོང་པ་ལབ་ཡོང་དུས་རང་བཞིན་གྱི་རང་སྟོང་པ་དེ་ཅིག་ཐོན་ཡོང་དུས། ཡང་དེ་རྩོད་པ་འདྲ་པོ་ཅིག་དོན་དག་མེད་སར་རྩོད་པ་འདྲ་པོ་ཅིག་སླེབས་ཡོང་འདུག་བ། བདེ་གཤེགས་སྙིང་པོ་སྨྲ་བ་ལབ་པ་ཡིན་པས་ན་ད་དེ་ཡང་རྩོད་པ་ཏོག་ཙམ་ཆུང་བ་འདྲ་པོ་ཆགས་ཀྱི་འདུག་བ། འོ་ད་བྱས་ཙང་བདེ་གཤེགས་སྙིང་པོ་སྨྲ་བ་རྣམས་ཀྱིས་ད་རྗེ་བཙུན་བྱམས་པ་མགོན་པོ་ད་ང་ཚོས་ཅིག་བསྟན་བཅོས་ཀྱི་དབང་དུ་བྱས་པ་ཡིན་ན་ཅིག་བདེ་གཤེགས་སྙིང་པོ་སྨྲ་བའི་གི་ཅིག་བསྟན་བཅོས་ཁ་གསལ་ཤོས་འདྲ་པོ་དེ། ཨ་ནི་རྗེ་བཙུན་བྱམས་པ་མགོན་པོས་མཛད་པའི་ཅིག་དཀོན་མཆོག་གི་རིགས་རྣམ་པར་དབྱེ་བ་ཟེར་ནའང་འདྲ་འདུག་དེ་ནས་རྒྱུད་བླ་མ་དེ་ཆགས་བསྡད་ཡོད་རེད་པ། བྱས་ཙང་ད་དེ་ཚོའི་བར་ལ་ཡ་ཅིག་འགྲེལ་ཁྱད་པར་ཅན་ཟེར་ནའང་འདྲ་འདུག་ཅིག་འགྲེལ་པ་ཁྱད་པར་ཅན་དེ་ཚོའི་བར་ལ་ཡ་ད་གང་ལྟར་རྒྱུ་མཚན་ཁྱད་པར་ཅན་འདྲ་པོ་ཅིག་འདུག་བསམ་དྲན་གྱི་འདུག་ད་དེའི་རྒྱུ་མཚན་བརྟེན་ནས་ངས་འདི་ཡ་ཞུས་པ་ཡིན། ད་དེ་དག་མདོ་མྱང་འདས་ཀྱི་ནང་ལོགས་ལ་ཡ། མདོ་མྱང་འདས་ཀྱི་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། རྣམ་གསུམ་དག་པའི་གི་ཤ་དེ། ཤ་གནང་ཡག་དེ་ཡང་སངས་རྒྱས་ཀྱི་རྣམ་གསུམ་དག་པའི་ཤ་གནང་ཡག་དེ་ཡང་། རབ་ཏུ་བྱུང་བ་དེ་ཚོས་ཀྱི་ཤ་རིམ་གྱིས་བཅད་པའི་ཆེད་དུ། ད་ལམ་སང་བཅད་མ་ཐུབ་པ་ཡིན་ན་ཡང་རིམ་པས་བཞིན་དུ་ཅིག་ཤ་སྤོང་ཡག་གི་ཆེད་དུ་བཅས་པ་མཛད་པ་རེད་མ་གཏོགས་པའི་གི་ཤ་ཟ་ཡག་གི་ཆེད་དུ་བཅས་པ་མཛད་པ་མ་ཡིན། དེ་ནས་སངས་རྒྱས་མྱ་ངན་ལས་འདས་པའི་རྗེས་སུ་ཨ་ནི་རྣམ་གསུམ་དག་པའི་ཤ་དེ་ཡང་ཅིག་གནང་བ་མེད་པ་ཡིན་ཞེས་བྱས་དེ་འདྲས་གསུངས་བཞག་པ་ཞིག་ཡོད་རེད། ད་དེ་གསུངས་བཞག་པ་དེ་དངོས་གནས་དྲང་གནས་ལོ་རྒྱུས་ཀྱི་ཐོག་ལ་ཡང་དངོས་སུ་དེ་འདྲས་ལག་ལེན་བསྟར་མཁན་བྱུང་ཡོད་རེད་དང་ཡོད་མ་རེད་ལབ་པ་ཡིན་ན། ད་དེ་བྱུང་ཡོད་མེད་བཤད་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། ཡིན་པ་ཡིན་ན་ཡང་ད་ད་ལྟ་ང་རང་ཚོ་འཛམ་བུ་གླིང་ལ་ཡ་ཡོད་བསྡད་པའི་ཉན་ཐོས་ཀྱི་སྡེ་པ་དེ་ཚོ་ལ་ཡ་ཨ་ནི་ད་མདོ་མྱང་འདས་ཀྱི་ནང་ལོགས་ལ་ཡང་འདི་འདྲས་བྱེད་ཅེས་གསུངས་ཤག་ཨ་ནི་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡ་ཨ་ནི་རྣམ་གསུམ་དག་པའི་ཤ་དེ་ཟ་ཆོག་གི་མེད་ཅེས་མི་འདུག་ཅེས་འདི་འདྲས་གསུངས་ཤག་ཟེར་ལུང་དྲངས་པ་ཡིན་ན་ཁོ་ཚོས་ཁས་ལེན་གྱི་མ་རེད་བ། ག་རེ་ཟེར་ན་མདོ་མྱང་འདས་དེ་ཐེག་པ་ཆེན་པོའི་མདོ་རེད་བ། བྱས་ཙང་ཐེག་པ་ཆེན་པོའི་མདོ་དེ་ཨ་ནི་ཉན་ཐོས་སྡེ་པ་དེ་ཚོ་ལ་ཕར་དྲངས་བཞག་པ་ཡིན་ན་ཁོ་ཚོས་ཁས་ལེན་གྱི་མ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་ག་རེ་ཞུ་བ་ཅིག་དེའི་རྒྱུ་མཚན་བརྟེན་ནས་ད་ལྟ་རྒྱལ་བ་དགེ་འདུན་གྲུབ་པའི་གི་ཨ་ནི་བྱང་བདག་རྣམ་རྒྱལ་གྲགས་བཟང་གི་དྲིས་ལན་ཅིག་ཡོད་རེད། བྱང་བདག་རྣམ་རྒྱལ་གྲགས་བཟང་ཟེར་ཡ་འདི་ད་གང་ལ་རྒྱལ་པོ་བྱུང་བ་ད་ང་ཚོ་ག་རེ་ཟེར་དེ་བོད་ལ་ཡ་རྩིས་ལ་ཡ། ད་ཅིག་རྩིས་ལ་ཡ་མཁས་པ་ཆེན་པོ་ཞིག་བྱུང་རེད་བ། དུས་འཁོར་གྱི་རྩིས་ལ་ཡ། གང་ལྟར་ཁོང་ཁོང་རིགས་ལྡན་པདྨ་དཀར་པོའི་སྤྲུལ་པ་རེད་གསུངས་འདུག་བ། བྱས་ཙང་ད་གང་ལྟར་ཁོང་གི་དྲི་བ་ད་འདི་རྣམ་གསུམ་དག་པའི་ཤ་སྐོར་ལ་ཡ་དྲི་བ་གནང་ཡོད་རེད། དྲི་བ་རྗེ་དགེ་འདུན་གྲུབ་པ་ལ་ཡ། དྲི་བ་གནང་ཡོད་རེད། དེའི་ལན་ལ་ག་རེ་གསུངས་ཡོད་རེད་ཟེར་ན། མདོ་མྱང་འདས་ནང་ལོགས་ལ་ཡ་ཨ་ནི་ད་ཅིག་རབ་ཏུ་བྱུང་བ་དེ་ཚོའི་གི་ཨ་ནི་ད་ཅིག་ག་རེ་ཞུ་བ་ཅིག་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡ་ཨ་ནི་རབ་ཏུ་བྱུང་བ་དེ་ཤ་ཟ་ཆོག་གི་མ་རེད་གསུང་ཡ་ལ་སོགས་པ་དེ་ཚོ་ཨ་ནི་ཐེག་ཆེན་གྱི་རབ་བྱུང་ལ་དགོངས་ནས་གསུངས་པ་རེད་འདྲ་པོ་ཅིག་དེ་འདྲ་ཅིག་ལན་གནང་འདུག་བསམ་དྲན་སོང་། ད་འདིའི་སྐབས་ལ་ཡ་སྤྱི་བཏང་གི་ད་ང་རང་ཚོར་ཅིག་དོགས་པ་ཅིག་ག་རེ་རེད་བསམ། ཐེག་པ་ཆེན་པོའི་གི་ནང་ལོགས་ལ་ཡ་སྙིང་རྗེའི་དབང་གིས་ཤ་བཀག་པ། ད་དེ་འདྲའི་སྐོར་གསུངས་ཡོང་བའི་སྐབས་ལ་ཡ་ཨ་ནི་མི་ཁ་ཤས་ག་རེ་དྲན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། དེ་འདྲ་ཡིན་པ་ཡིན་ན་ཨ་ནི་འབྲས་ཕོར་པ་གང་བཟོ་བ་ལ་ཡ་ཨ་ནི་འབྲས་ཕོར་པ་གང་ཟས་ན་ཡང་ཉེས་པ་ཡོང་ས་རེད་ད། ག་རེ་ཟེར་ན་འབྲས་ཕོར་པ་གང་གི་དོན་དག་ལ་ཡ་ཨ་ནི་ཅིག་དེ་ཞིང་ལས་བྱེད་པའི་སྐབས་ལ་ཞིང་ཁ་འདེབས་ལས་བྱེད་པའི་སྐབས་ལ་ཡང་འབུ་སྲིན་མང་པོ་གསོད་ཡ་ལ་སོགས་པ་དེ་འདྲས་ཀྱི་སེམས་ཅན་ལ་གནོད་པ་ཡོང་གི་འདུག་འབུ་སྲིན་མང་པོ་གསོད་ཡ་ལ་སོགས་པ་ཡོང་གི་འདུག་དེའི་རྒྱུ་མཚན་དེ་སེམས་ཅན་ལ་གནོད་པ་ཡོང་གི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་འབྲས་ཀྱང་ཟ་ཆོག་ས་མ་རེད་བྱས་བྱས་དེ་འདྲས་བཤད་མཁན་དེ་འདྲས་ཡོང་གི་ཡོད་རེད། ད་སྤྱིར་བཏང་གི་དེའི་གི་དོགས་པ་ཁུངས་ལུང་བྱེད་ཡ་དེ་འདི་འདྲ་བའི་ཅིག་དོགས་པ་ཁུངས་ལུང་བྱེད་ཡ་དེ་དོགས་པ་གསར་པ་འདྲ་པོ་ཅིག་གལ་ཆེ་གི་ཡོད་མ་རེད། དེ་སངས་རྒྱས་ཀྱིས་ད་ལྟ་འདི་མདོ་གི་ནང་ལོགས་ལ་དེ་ལ་དོགས་པ་དེ་བསླངས་ཡོད་རེད། དཔེར་ན་གསང་བའི་ཕྲེང་བ་ལས་ཕན་པའི་མདོ་ཡི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་འདི་འབྱོར་རེད། འཇམ་དཔལ་གྱིས་གསོལ་བ། རྨོ་བརྐོ་ཡང་བགྱིད་མི་རུང་ངོ་། ཆོས་ད་འདི་དོན་དག་དེ་བཤད་མ་དགོས་བྱས་རེད་པ། དོན་དག་རྡོག་རྡོག་དེ་ངས་ཞུས་པ་ཡིན་མིན་ན་རེད་པ། ད་ཁོ་འདི་འདྲ་ཅིག་མང་པོ་གསུངས་རེད་པ། ད་སངས་རྒྱས་ཤ་ཟ་ཆོག་གི་མ་རེད། དེར་བརྟེན་ནས་སེམས་ཅན་ལ་གནོད་གི་རེད་ཟེར་ལ་མང་པོ་གསུངས་ཡོང་དུས་ཙང་ད་འཇམ་དཔལ་གྱིས་དེ་འཇམ་དཔལ་གཞོན་ནུར་གྱུར་པ་འཇམ་དཔལ་དབྱངས་ཀྱིས་སངས་རྒྱས་ལ་བཀའ་འདྲི་ཞུས། དེ་འདྲ་ཡིན་པ་ཡིན་ན་ད་ཞིང་ཁ་ཡང་རྨོ་ཆོག་གི་མ་རེད་པས། ཨ་ནི་དེ་ནས་ཆུ་གཙང་ཆུ་གི་ནང་ལོགས་ལ་ཨ་ནི་འདི་ག་རེ་ཞུ་འདི་ཁ་ལག་ཡང་བཙོ་ཆོག་གི་མ་རེད་པས། ག་རེ་ཟེར་ན་སེམས་ཅན་ལ་གནོད་ཀྱི་རེད་པ་ཅེས་བྱས་བཀའ་འདྲི་གནང་བའི་སྐབས་ལ་ཡ་ད་དེ་སངས་རྒྱས་ཀྱིས་ཨ་ནི་འདི་འཇིག་རྟེན་གྱི་བསམ་བློ་གཏོང་སྟངས་རུ་ཅིག་རེད། ག་རེ་ཟེར་ན་ད་སྤྱིར་བཏང་གི་དགེ་སློང་དགེ་བསྙེན་ཡོད་པ་ཡིན་ན་ནི་ཨ་ནི་ཟས་དང་སྐོམ་ལ་སོགས་པ་དེ་དག་ཐམས་ཅད་ལ་དགེ་བསྙེན་གྱིས་ཨ་ནི་བཙོ་དགོས་རེད། ད་ག་ནང་བཞིན་གྱི་དགེ་བསྙེན་ཡོད་པ་ཡིན་ན་ཅིག་ཞིང་ཁ་རྨོ་ཡ་ལ་སོགས་པ་དེ་བྱེད་དགོས་རེད། ད་ལུང་པ་དེ་ལ་རྩ་ནས་དགེ་བསྙེན་མེད་པ་ཡིན་ན་ཨ་ནི་ད་སངས་རྒྱས་ལ་ཐབས་ཤེས་གང་ཡོད་མ་རེད། ཕལ་ཆེར་ད་ཅིག་སངས་རྒྱས་ཡིན་ན་ད་ཞིང་ཁ་རྨོ་ག་མ་འགྲོ་རང་འགྲོ་རེད་ཟེར་བ་དེ་འདྲ་ཅིག་མེད་འགྲོ། ད་གང་ལྟར། ཐང་ལ་ཡང་སྲོག་ཆགས་ཡོད་རེད། ཆུའི་ནང་ལ་ཡང་སྲོག་ཆགས་ཡོད་རེད། ནམ་མཁའ་ལ་ཡང་སྲོག་ཆགས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་འདྲས་བྱས་བྱས་བསམ་བློ་དཔེ་སྦུག་སུ་དོག་པོ་བཏང་བསྡད་པ་ཡིན་པ་ཡིན་ན། ཨ་ནི་ད་ག་རེ་བྱས་པ་ཡིན་ན་ཅིག་སྡིག་པར་མི་འགྱུར་བ་ཅིག་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ད་དེ་ཅིག་ག་རེ་ཞུ་འཇིག་རྟེན་གྱི་གྲགས་པ་དང་འཇིག་རྟེན་གྱི་ཐ་སྙད་དང་ཅིག་ག་རེ་ཞུ་ཅིག་ཡོངས་སུ་འགལ་བ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་བ་དེ་འདྲ་ཅིག་གསུང་གི་མེད་འགྲོ་བསམ་བསམ་རེ་ཞིག་འདུག་རེད་པ། ཨ་ནི་ལྷག་པར་དུ་ང་ཚོས་བསམ་བློ་བཏང་དགོས་ཡ་ཅིག་ག་རེ་རེད་ཟེར་ན། ཤ་ཡི་དོན་དག་ལ་ང་ཚོས་སེམས་ཅན་བསད་ཡ་དེ་ག་རེ་ཤ་ཡི་དོན་དག་ལ་སེམས་ཅན་དེ་ཆེད་དུ་མངགས་ནས་བསད་ཀྱི་ཡོད། ཞིང་ཁ་རྨོ་བའི་སྐབས་ལ་འབུ་སྲིན་དེ་ཚོ་ཁོ་བསད་ཤོར་འགྲོ་གི་ཡོད་རེད་པ། བསད་ཤོར་འགྲོ་གི་ཡོད་རེད་མ་གཏོགས་ཅིག་འབུ་སྲིན་དེ་ཚོ་ཆེད་དུ་བསད་ཀྱི་ཡོད་མ་རེད་པ། ཞིང་ཁ་རྨོ་བའི་སྐབས་ལ་ཡང་གཙོ་བོ་དེ་ཞིང་ཁ་ཆེད་དུ་བྱ་བའི་གི་བྱ་བ་དེ་ག་རེ་ཟེར་ན་ཞིང་ཁ་རྨོ་ཡ་དེ་རེད་པ། ཡིན་ན་དེའི་ཞོར་ལ་ཁོ་འབུ་སྲིན་དེ་འདྲ་བསད་ཤོར་འགྲོ་གི་རེད། ད་ཡིན་པ་ཡིན་ན་དེ་ཁོ་ཆེད་དུ་མངགས་ནས་འབུ་སྲིན་བསད་ཡག་གི་ཆེད་དུ་ད་ལས་ཀ་བྱེད་ཀྱི་ཡོད་མ་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་སྲོག་བཅད་པ་ཙམ་དང་ཡང་སྲོག་གཅོད་ཀྱི་མི་དགེ་བའི་ཁྱད་པར་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་འདུག་བསམ་དྲན་འདུག་གཞན་མ་གཏོགས་ང་ཚོ་ཁ་ལག་གཅིག་པོ་མ་རེད། ཕར་ཚུར་ནམ་རྒྱུན་ང་ཚོ་ཕར་ཚུར་རྐང་པ་བཙུགས་ནས་འགྲོ་བའི་སྐབས་ལ་ཡང་འབུ་སྲིན་མང་པོ་བསད། དེ་ནས་མི་འདི་འདྲའི་བསམ་བློ་བཏང་དེ་ནི་ད་ག་རེ་ཡིན་ན་བྱས་མི་ཆོག་པ་འདྲ་པོ་ཅིག་ཆགས་འདུག་ད། ག་རེ་ཡིན་ན་བྱས་མི་ཆོག་པ་འདྲ་པོ་ཅིག་བྱས་ཙང་དེ་གི་སོ་སོ་ཅིག་སྦུག་སུ་དོག་བཏང་དགོས་རེད་མ་གཏོགས་ཅིག་གི་དེ་གི་དངོས་གནས་དྲང་གནས་ཅིག་གནད་དོན་ཐག་གཅོད་བྱེད་ཡ་ལ་ཕན་ཐོགས་ཡོང་གི་མི་འདུག་བ། དེ་གི་དོགས་པ་དེ་གི་གནད་དོན་ཐག་གཅོད་བྱེད་ཡ་ལ་ཕན་ཐོགས་ཡོང་གི་མི་འདུག་བ། ད་ཅིག་ཁ་བཀག་ཡ་འདྲ་པོ་ཅིག་ཟེར་ན་འདྲ་འདུག་ཡང་ན་ཅིག་ད་ཁོ་དོགས་པ་འདྲ་པོ་ཅིག་སློང་ཙམ་ཞིག་རེད་མ་གཏོགས་ཅིག་དེ་གི་དངོས་གནས་དྲང་གནས་ཅིག་དངོས་ཡོད་གནས་ཚུལ་ལག་བསྟར་བྱེད་ཡ་ལ་ཕན་ཐོགས་ཡོང་གི་མི་འདུག་མཚམས་མཚམས་ཡང་ང་ཚོ་དོགས་པ་ཁ་ཤས་ཀྱིས་མི་དེ་གི་མདུན་སྐྱོད་བྱེད་ཡ་ལ་ཡ་བཀག་རྡོ་བྱེད་ཡ་མ་གཏོགས་ཅིག་གིས་ཨ་ནི་དེ་མདུན་སྐྱོད་བྱེད་ཡ་ལ་ཡ་ཅིག་ཐབས་ལམ་སྟོན་ཐུབ་ཀྱི་མི་འདུག་བ། དེ་སྟོན་མ་ཐུབ་ན་ཨ་ནི་དེ་དོགས་པ་དེ་ཞེ་དྲག་ཞེ་དྲག་ཕན་ཐོགས་མེད་དེ་ཉེར་བའི་ཆགས་འགྲོ་གི་འདུག་བ། དེ་འདྲ་རེད་འདུག་ད་མདོར་ན། ཐེག་པ་ཆེན་པོའི་སྐབས་ལ་ཡ། སེམས་ཅན་ལ་ཡ་བྱམས་སྙིང་རྗེ་གི་ཉམས་ལེན་ གཙོ་འདོན་གནང་གི་ཡོད་པ་དང་། ད་ག་ནང་བཞིན་གྱི་ཐེག་པ་ཆེན་པོའི་མདོ་སྡེ་གི་ནང་ལོགས་ལ་ཡ་ཨ་ནི་ཤ་ཐམས་ཅད་བཀག་པ་ལ་སོགས་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཐེག་ཆེན་གྱི་ཆོས་དར་བའི་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡ་རབ་ཏུ་བྱུང་བ་ཕལ་ཆེར་དེ་གི་ཨ་ནི་རིམ་པས་ཅིག་ཤ་མཆོད་ཡག་དེ་མཚམས་འཇོག་གནང་པ་དེ་འདྲ་བྱུང་ཡོད་པ་ཡིན་པ་རེད། ད་དེའི་ནང་ནས་རྒྱ་ནག་འདྲ་པོ་དེ་ཡིན་པ་ཡིན་ན་ད་དཔེ་མཚོན་འདྲ་པོ་བྱས་ཅིག་ག་རེ་ཞུ་མངོན་གསལ་དོད་ཤོས་འདྲ་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་གི་རྒྱ་ནག་ནང་ལོགས་ལ་ཡང་ཕྱོགས་ཡོངས་ནས་ཅིག་དཀར་ཟས་ཟ་ཡག་གི་འགོ་བཙུགས་ཡག་དེ་ག་དུས་བྱུང་བ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ནང་པའི་བསྟན་པ་དེ་རྒྱ་ནག་ལ་དར་ནས་ལོ་500་ཙམ་གྱི་རྗེས་སུ་བྱུང་བསྡད་པ་ཅིག་གནས་ཚུལ་ཆགས་བསྡད་ཡོད་རེད། མ་གཏོགས་དེའི་སྔོན་ད་ཅིག་རབ་བྱུང་སོ་སོ་སོའི་གི་འདོད་མོས་བྱས་ནས་ཤ་སྤང་ཡག་མ་གཏོགས་ཅིག་ཚང་མས་ཤ་སྤང་དགོས་རེད་ཟེར་ཡག་དེ་འདྲས་ཀྱི་ཁྲིམས་དང་སྒྲིག་གཞི་འདྲ་པོ་ཅིག་གང་ཡང་མེད་པ་རེད། ད་ཡིན་ན་ལོ་500་ཙམ་གྱི་རྗེས་ལ་ཡ་ད་ཤ་སྤོང་ཡག་གི་ལས་འགུལ་ཆེན་པོ་ཅིག་བྱུང་ཡིན་པ་རེད། དེ་ལས་འགུལ་ཆེན་པོ་དེ་དབུ་ཁྲིད་མཁན་འགོ་ཁྲིད་མཁན་འདྲ་པོ་དེ་སུ་རེད་ལབ་པ་ཡིན་ན། རྒྱ་ནག་གི་ལྷོ་བྱང་རྒྱལ་རབས་ཀྱི་ད་རྒྱལ་པོའམ་གོང་མ་ལིའང་ཝུ་ཏི་ཟེར་ཡག་དེ་ཡིན་པ་རེད། ལིའང་ཝུ་ཏི་ཟེར་ཡག་དེ་དུས་རབས་དྲུག་པའི་ནང་བྱུང་བསྡད་པ་ཞིག་རེད། ཁོ་རང་སྐྱེ་ཡག་དེ་502་ལ་སྐྱེས་ནས་གྲོངས་ཡག་དེ་549་ལ་ཡ་ད་གྲོངས་པ་ཟེར་ན་འདྲ་འདུག་དགོངས་པ་རྫོགས་ཡིན་པ་རེད། ད་ཁོང་ནང་པ་ལ་ཡ་དད་པ་ཆེན་པོ་ཞེ་པོ་ཡོད་བསྡད་མཁན་ཅིག་རེད། ནང་པའི་གི་སྦྱིན་བདག་ཆེན་པོ་ཞེ་པོ་ཅིག་རེད། ནང་པ་ལ་དད་པ་ཆེན་པོ་ཞེ་པོ་ཡོད་བསྡད་མཁན་ཅིག་རེད། ད་ག་ནང་བཞིན་ཁོ་རང་ཡིན་པ་ན་ཡང་སྔ་ཕྱི་ཐེངས་གསུམ་རབ་ཏུ་བྱུང་ཡིན་པ་རེད། རབ་ཏུ་བྱུང་བྱས། ཐེངས་རེ་རེ་ལ་རབ་ཏུ་བྱུང་བའི་སྐབས་ལ་ཡང་བློན་པོ་དེ་ཚོ་ཡོང་བྱས་ཞུ་བ་འཐེན་ནས་ཡང་མར་གདན་འདྲེན་ཞུས། ཨ་ནི་ཡང་བསླབ་པ་ཕུལ་བྱས་མར་གདན་འདྲེན་ཞུས་དང་མར་ཕེབས་རོགས་བྱེད། རྒྱལ་པོ་གནང་རོགས་བྱེད་ཞུས། དེ་འདྲས་བྱས་བྱས་དེ་འདྲས་བྱས་ཀྱི་ད་ལོ་རྒྱུས་མང་པོ་བཤད་ཡ་ཡོད་རེད། ད་ཁོང་གིས་ནམ་རྒྱུན་ནས་ཁོ་རང་ད་ནང་པའི་གི་གསུང་རབ་དེ་ཚོ་ཞེ་པོ་གཟིགས་ཀྱི་འདུག་ག། གཟིགས་ཀྱི་ཡོད་པ་ཡིན་དུས་ཙང་ད་ཐེག་ཆེན་གྱི་མདོ་སྡེ་དེ་ཚོ་ལྟ་ཡོང་དུས་ཙང་ནས་དེའི་ནང་ལོགས་ལ་ཡང་བྱམས་སྙིང་རྗེའི་དབང་གིས་ཤ་ཟ་མི་རུང་བའི་སྐོར་མང་པོ་ཅིག་གསུངས་ཡོད་པ་ཡིན་དུས་ཙང་ནས་དེ་གལ་ཆེན་པོ་ཡིན་པ་གཟིགས་ནས། ཨ་ནི་ཁོ་རང་གི་དེའི་གོང་མའི་གི་མེས་པོའི་མཆོད་ཁང་དེ་ཡོད་རེད་པ། གོང་མ་མི་རབས་གོང་མ་དེ་ཚོ་གི་ད་ག་རེ་ཞུ་བ་ཅིག་པའི་གི་པུར་སྦྱང་འདྲ་པོ་བཞག་ས་དེ་འདྲས་ཀྱི་མེས་པོའི་མཆོད་ཁང་ཟེར་བ་བཙུགས་མེད་པ་ཟེར་ད་རྒྱ་སྐད་ནང་འོ་དེ་ཚོ་ལ་ཡ་དམར་མཆོད་ཕུལ་མི་ཆོག་པ་དེ་འདྲས་ཀྱི་ཁྲིམས་བཟོས། ད་ག་ནང་བཞིན་ཁོ་རང་གི་སྐུ་ཡི་བླ་སྨན། རྒྱལ་པོའི་གི་སྐུ་ཡི་བླ་སྨན་དེ་ཚོ་ལ་ཡ་ཡང་སྨན་གྱི་ནང་ལོགས་ལ་ཡ་དུད་འགྲོའི་རིགས་ཀྱི་རྫས་དེ་འདྲས། དུད་འགྲོའི་གི་ཤ་ལས་བྱུང་བའི་གི་ད་དུད་འགྲོའི་རིགས་ལས་བྱུང་བའི་གི་སྨན་སྦྱོར་དེ་ཚོ་བྱས་མི་ཆོག་པ་དེ་འདྲས་ཀྱི་ཁྲིམས་བཞག་ནས། ད་གང་ལྟར་ཐོག་མ་ཅིག་སོ་སོའི་གི་བྱེད་དགོས་ཡ་དེ་ཚོ་བྱས་བྱས། མིག་དཔེ་རང་དཔེ་གཞན་བསྟན་འདྲ་པོ་དེ་འདྲས་ཀྱི་ཀུན་སྤྱོད་དེ་ཚོ་ལག་བསྟར་གནང་བྱས། དེ་ནས་ད་རྒྱལ་ཁྲིམས་ཀྱི་རྒྱབ་རྟེན་བྱས་པའི་སྒོ་ནས། རྒྱལ་ཁྲིམས་ཀྱི་རྒྱབ་རྟེན་བཙན་པོའི་སྒོ་ནས་ཁོང་གིས་ག་རེ་གནང་ཡོད་རེད་ཟེར་ན། མདོ་མྱང་འདས་དང་མདོ་ལང་ཀར་གཤེགས་པ་དང་སོར་མོའི་ཕྲེང་བ་ལ་སོགས་པའི་གི་མདོ་ལུང་ལ་བརྟེན་ནས་ཤ་ཆང་སྤོང་བའི་ཡི་གེ་ཟེར་ཡ་ཅིག་བརྩམས་ཡོད། ཤ་ཆང་སྤོང་བའི་ཡི་གེ་ཟེར་ཡ་ཅིག 断酒肉文 ཟེར་ཡ་དེ་དེ་འདྲ་ཅིག་བརྩམས་ཡོད། དེའི་ནང་ལོགས་ལ་ད་གཙོ་བོ་རབ་བྱུང་ཕོ་མོ་ལ་ཡང་ཤ་ཟ་མི་རུང་བའི་གི་ད་ཁོ་རང་གི་དགོངས་འཆར་ཟེར་ནའི་འདྲ་འདུག་བསམ་འཆར་རུ་ཅིག་བཏོན་ཡོད་པ་ཡིན་པ་རེད། ད་དེ་ཡང་ཁོ་རང་གི་བསམ་འཆར་བཏོན་པ་ཙམ་མ་ཡིན་པ། དེ་ནས་སྐབས་དེ་དུས་གྲྭ་བཙུན། གྲྭ་པ་དང་བཙུན་མ་མཁས་པ་198་ཆེད་མངགས་ཕོ་བྲང་ནང་ལོགས་ལ་ཡང་གདན་འདྲེན་ཞུས་བྱས། ཨ་ནི་འདུལ་བའི་གི་ནང་ལོགས་ལ་ཤ་གནང་བའི་གི་སྐོར་དང་། ཐེག་ཆེན་གྱི་ནང་ལོགས་ནས་ཤ་བཀག་པའི་ཚུལ་གཉིས་བར་དུ་ལ་ཡང་རྩོད་གླེང་ཆེན་པོ་ཚུགས་ཡིན་པ་རེད། རྩོད་གླེང་བྱས་ཡང་བགྲོ་གླེང་བྱས་ཡང་དེ་འདྲ་ཚུགས་ཡིན་པ་རེད། བགྲོ་གླེང་དེའི་སྐབས་ལ་ཡང་རྒྱལ་པོ་ཁོ་རང་ཡིན་པ་ཡིན་ན་ཅིག་གསུང་རབ་ཀྱི་དོན་ལ་མཁས་པ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་གི་རྣམ་དཔྱོད་ཕྲ་མོའི་སྒོ་ནས་དྲི་བ་50་ཙམ་གྱི་གྲ་སྒྲིག་བྱས་བྱས། ཨ་ནི་འདུལ་བ་དེ་ཚོ་ལ་ཡང་འདུལ་བ་འཛིན་པ་དེ་ཚོ་ལ་ཡང་དྲི་བ་དེ་ཚོ་ལ་ལན་རྒྱབ་བཅུག་དེ་འདྲའི་གནང་ཡིན་པ་རེད། ད་དེ་འདྲའི་གི་ད་ལོ་རྒྱུས་མང་པོ་ཞུ་བར་ད་རྒྱས་པ་ཞུ་མི་དགོས་བྱས། ད་མདོར་ན་རྒྱལ་པོ་དེ་གིས་ཐེག་ཆེན་གྱི་སྡེ་སྣོད་དེ་ཚོའི་ནང་ལོགས་ལ་བྱམས་སྙིང་རྗེའི་དབང་གིས་ཤ་ཟ་མི་རུང་བ་གསུངས་ཡོད་པ་ཡིན་དུས་དེ་རྩལ་འདོན་གནང་བྱས། རྒྱལ་ཁམས་ཡོངས་རྫོགས་ལ་ཡང་ཅིག་ཤ་ཟ་མི་རུང་བའི་གི་དྲིལ་བསྒྲགས་ཆེན་པོ་གནང་བྱས། དེ་འདྲས་ཀྱི་ད་ལས་འགུལ་རྒྱ་ཆེན་པོ་ཞེ་པོ་ཅིག་སྤེལ་བ་ཡིན་པ་ཡིན་དུས་ཙང་དེའི་སྟོབས་ཀྱིས་རིམ་པས་བཞིན་དུ་ཨ་ནི་རྒྱ་བརྒྱུད་ནང་བསྟན་གྱི་ནང་ལོགས་ལ་ཡང་ཨ་ནི་ཕྱོགས་ཡོངས་ནས་ཅིག་དམར་ཟས་མི་ཟ་བ་དཀར་སྐྱོང་བྱེད་ཡག་གི་ལམ་སྲོལ་རུ་འདི་ཨ་ནི་བྱུང་བ་ཡིན་པ་རེད། ད་འདུག་ཞུ་ཡག་ཡིན། འོ་ཡ། ཡང་ཁ་ཤས་དེང་སང་དེ་འདྲ་ཟེར་གྱི་འདུག་བ། ད་ཅིག་བོད་ལ་ཡ་ཅིག་དེང་སང་ཅིག་དམར་སྤང་དཀར་སྐྱོང་བྱེད་ཡ་དེ་ཨ་ནི་ད་ཅིག་བོད་ལ་སྔོན་མ་དེ་འདྲའི་ལུགས་སྲོལ་ཡོད་མ་རེད། ད་འདི་ཅིག་ག་རེ་ཞུ་རེད། ཅིག་ རྒྱ་ནག་པ་དེ་ཚོ་ལ་ཡ་རྒྱ་ནག་ལ་ཡ་དཔེ་བླངས་པའམ། ཅིག་རྒྱ་བརྒྱུད་ནང་བསྟན་གྱི་ཤུགས་རྐྱེན་ཐེབས་པ་རེད་ཟེར་བ་དེ་འདྲ་ཡོང་གི་འདུག་བ། ད་ག་ནང་བཞིན་རྒྱ་བརྒྱུད་ནང་བསྟན་ནང་ལོགས་ལ་ཡ་ཨ་ནི་ད་ག་རེ་ཞུ་རེད། ཅིག་ཤ་སྤོང་ཡ་དེ་ཡང་ཨ་ནི་ད་རྒྱ་ནག་གི་རྒྱལ་པོ་ཅིག་གིས་བཀའ་བཏང་པ་རེད་ཟེར་བ་དེ་འདྲ་གསུང་གི་འདུག་བ། ད་ཡིན་པས་དེ་འདྲའི་ལས་སླ་པོ་ཅིག་ཏུ་གལ་ཆགས་ཡོད་མ་རེད། ག་རེ་ཟེར་ན་རྒྱ་ནག་གི་རྒྱལ་པོ་ད་ལྟ་གོང་དུ་ཞུས་པའི་རྒྱལ་པོ་ཁོ་རང་གིས་ད་རྒྱལ་པོ་ཡིན་པའི་ངོས་ནས་བཀའ་བཏང་བཞག་པ་ཅིག་མ་ཡིན་པ་བྱས་བྱས། ཨ་ནི་ཐེག་ཆེན་གྱི་སྡེ་སྣོད་དེ་ཚོའི་ནང་འདི་འདྲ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 ་གསུངས་འདུག་དེ་ཚོ་ལུང་དྲངས་བྱས་དེ་ཚོ་ཁུངས་དུ་བྱས་བྱས་བཤད་ཡོང་དུས། ད་ང་ཚོ་ཅིག་ཐེག་ཆེན་ཡིན་ཟེར་མཁན་དེ་ཚོའི་གི་ལམ་སང་འདི་མ་རེད་ཟེར་བྱས་ལབ་ཐུབ་ཡ་དཀའ་ལས་ཁག་པོ་རེད་པ། ད་ཐེག་ཆེན་གྱི་སྡེ་སྣོད་ཁས་ལེན་གྱི་ཡོད་ན་དེ་མ་རེད་ཟེར་བྱས་ལབ་ཐུབ་ཡ་དཀའ་ལས་ཁག་པོ་རེད་པ། འོ་ད་དེ་གི་རྒྱུ་མཚན་ཅིག་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད་འདུག་བསམ་དྲན་འདུག་ཨ་ནི་ད་ནང་བཞིན་གྱི་བོད་ལ་ཡ་ཅིག་དམར་སྤང་དཀར་སྐྱོང་བྱེད་ཡག་གི་ལམ་སྲོལ་དེ་དེང་སང་གསར་དུ་བྱུང་བ་འདྲ་པོ་ཅིག་མ་ཡིན་པ། སྔོན་མ་ནས་བྱུང་བསྡད་པ་ཅིག་ཡིན་པ་དེ་གསལ་པོ་ཞེ་དྲག་རེད། སྤྱིར་བཏང་བོད་གངས་ཅན་ལྗོངས་ལ་ཡ་ཅིག་ས་བབ་ཀྱི་དབང་གིས་ཤ་སྤོང་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཡོད་རེད་པ། དཀའ་ལས་ཁག་པོ་ཞེ་པོ་ཡོད་རེད་ལ། ཨ་ནི་བོད་ཀྱི་ས་ཐོག་ལ་ཡ་ཨ་ནི་སྐབས་དེ་དུས་ས་ནས་ཅིག་ཚན་རིག་གི་ལག་རྩལ་དེ་འདྲས་ཀྱི་མེད་པ་ཡིན་དུས་ས་ནས་ད་སྔོ་ཚལ་བཏབ་ཡ་དེ་ཚོ་དཀའ་ལས་ཁག་པོ་ཞེ་པོ་རེད་པ། སྔོ་ཚལ་བཏབ་ནས་ཡང་སྐྱེ་གི་མ་རེད་པ། འོ་ད་དེ་འདྲས་ཡིན་དུས་ས་ནས་དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་གཙོ་བོ་དེ་བོད་ལ་ཡ་བསྐལ་པ་སྔ་མོ་ཅིག་འདུལ་བ་ནས་གསུངས་པའི་རྣམ་གསུམ་དག་པའི་ཤ་ཟ་ཡག་གི་ལག་ལེན་དེ་གཙོ་བོ་དེ་རྒྱུན་འཁྱོངས་རུ་གནང་ཡོད་པ་ཡིན་པ་རེད། ད་ཡིན་པ་ཡིན་ན་ཡང་ད་ཕྱིས་སུ་ཁོ་རང་ག་རེ་ཞུ་ཅིག་མི་རབས་མང་པོ་ཕྱིན་ཚར་བའི་རྗེས་ལ་ཡང་ཁོ་རང་ཅིག་ད་ཅིག་དེ་ལ་ཡང་དམིགས་བསལ་གྱི་ད་ག་རེ་ཞུ་རེད། ད་ཅིག་ཡང་མི་མང་པོ་ཅིག་སྐོར་ཅིག་ག་རེ་ཞུ་རེད། ཅིག་ལོ་མང་པོ་ཕྱིན་ཚར་བའི་རྗེས་ལ་ཡང་ད་གང་ལྟར་ཡང་ཁོ་ཏིག་ཅིག་ཁྲིམས་དེ་མར་ལྷོད་ཡོང་དུས་ཙང་ནས་ཨ་ནི་ད་ཅིག་ཏོག་ཙམ་ཅིག་ཤ་དེ་ཚོ་གང་བྱུང་མང་བྱུང་ཟ་ར་བ་དང་། ཨ་ནི་ད་ནང་བཞིན་ཡང་ང་རང་ཚོ་བོད་ལ་ཡོད་རེད་པ། སྔོན་མ་ཅིག་གཞན་དག་ཕར་བཞག་ནས་ད་ཕལ་ཆེར་ཅིག་ཆེད་དུ་མངགས་ནས་ཅིག་དགོན་པ་དེ་ཚོའི་ཆེད་དུ་ཆེད་དུ་མངགས་ནས་ད་ཅིག་སེམས་ཅན་བསད་ཡ་ར་བ་དེ་འདྲ་ཡོང་གི་ཡོད་རེད་པ། དངོས་གནས་ཚུལ་ཐོག་ད་ནི་དགོན་པ་ཁ་ཤས་ལ་བཤས་ར་ཞིག་ད་ཡོད་རེད། བཤས་ར་ཞིག་ད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ད་དེ་འདྲས་ཀྱི་ད་གང་ལྟར་ཅིག་གནས་ཚུལ་ཅིག་དམ་པའི་ཆོས་འདུལ་བ་དང་བསྟུན་པ་ཡིན་ན་ཡང་དེ་ཅིག་མ་འགྲིག་པ། མ་འཐུས་པའི་གནས་ཚུལ་མང་པོ་ཅིག་ཡོང་པ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་ལ་ཡང་སྔ་ཕྱིར་བྱོན་པའི་གི་སྐྱེས་བུ་དམ་པ་མང་པོ་ཅིག་གིས་ཨ་ནི་ཤ་བཀག་དགོས་ཡག་གི་རྒྱུ་མཚན་གཙོ་བོ་ཅིག་ད་གང་ལྟར་ཡུལ་དུས་གནས་སྐབས་དེ་ལ་ཡང་ཅིག་མི་མང་པོ་ཅིག་གིས་གང་བྱུང་མང་བྱུང་རུ་བྱས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཤ་བཀག་གནང་ར་བ། ཤ་བཀག་གནང་མཁན་གྲས་ལ་ཡང་ད་ཀུན་མཁྱེན་དོལ་པོ་པ་ཡོད་རེད། ད་ནང་བཞིན་གྱི་ངོར་ཆེན་ཀུན་དགའ་བཟང་པོ་ཡོད་རེད། དེ་བཞིན་དུ་ཞབས་དཀར་ཚོགས་དྲུག་རང་གྲོལ་དང་། དེ་ནས་ཅིག་ཉང་བླ་པད་མ་བདུད་འདུལ། ཤར་རྫ་བཀྲ་ཤིས་རྒྱལ་མཚན་ཟེར་ཡ་ར་བ་དང་། དེ་ནས་ད་ནང་བཞིན་རིག་འཛིན་གར་གྱི་དབང་ཕྱུག་དང་ཅིག་ཁ་ལིག་སྤྲུལ་སྐུ་པད་མ་ཀུན་བཟང་ཟེར་ཡ་ར་བ་དང་། ད་ཕྱིས་སུ་ང་ཚོ་རྒྱ་གར་བལ་ཡུལ་ཆ་མཚོན་པ་ཡིན་ན་ཅིག་བྱ་བྲལ་སངས་རྒྱས་རྡོ་རྗེ་དང་། ཨ་ནི་རྒྱལ་དབང་སྐུ་ཕྲེང་14་པ་དང་། ད་ནང་བཞིན་གྱི་ཨ་ནི་བོད་ལ་ཡ་ཅིག་མཁན་པོ་འཇིགས་མེད་ཕུན་ཚོགས་ལ་སོགས་པ་ད་དེ་ཚོའི་གི་མང་པོ་ཅིག་སྐྱེས་བུ་དམ་པ་མང་པོ་ཅིག་གིས་ཨ་ནི་ཤ་ཡི་ཉེས་དམིགས་དང་དམར་སྤོང་ཡག་གི་ལས་འགུལ་ད་ག་ལ་གང་འཚམ་ཅིག་ཤུགས་ཆེན་པོ་སྤེལ་གནང་ཡོད་རེད་པ། ལྷག་པར་དུ་ང་ཚོ་ད་དུས་རབས་21་པའི་ནང་ལོགས་ལ་ཕལ་ཆེར་བོད་ཕྱི་ནང་ལ་ཡོད་པའི་དགོན་སྡེ་ཕལ་ཆེ་བ་དེ་གིས་ཨ་ནི་སྤྱི་པའི་གི་གསོལ་ཐབ་ནང་ལོགས་ལ་ཡང་ཕལ་ཆེར་ཤ་གཏོང་ཡག་གི་མཚམས་འཇོག་རུ་ཕལ་ཆེར་གནང་ཡོད་རེད་བསམ་དྲན་འདུག་ཡིན་ན་ཡང་ངས་དངོས་སུ་དེ་འདྲའི་བའི་ཉམས་ཞིབ་བྱས་པ་དེ་འདྲ་ད་གས་མེད། ད་ངས་ཚོད་དཔག་རུ་ཅིག་ཡིན། ད་ག་ནང་བཞིན་དགེ་འདུན་པའི་ནང་ལོགས་ཡིན་ན་ཡང་དགེ་འདུན་པ་མང་པོ་ཅིག་དམར་ཟས་སྤོང་གནང་པ་དེ་འདྲས་ཡོང་བསྡད་ཡོད་རེད་ལ། ད་ག་ནང་བཞིན་བོད་ཕྱི་ནང་ག་ས་ག་ལ་ཡ་ཅིག་དཀར་སྐྱོང་གི་ཚོགས་པ་དང་དཀར་སྐྱོང་གི་ལས་འགུལ་བ་མང་པོ་ཅིག་ད་ཡོང་བསྡད་འདུག་པ། ཡང་དེ་དང་དུས་མཚུངས་ཡང་ཅིག་བསམ་ཚུལ་མི་མཐུན་པའི་གི་སྐད་ཆ་ཡིན་ན་ཡང་མང་པོ་ཅིག་གོ་རྒྱུ་ཐོས་རྒྱུ་ཡོད་རེད། དེ་འདྲ་ཡིན་དུས་ཙང་ད་དེ་གི་དེ་ཕྱོགས་གཉིས་ཀ་ལོ་ལ་ཡ་ད་ཏན་ཏན་ཅིག་ག་རེ་ཞུ་ཡ་ཅིག་ད་ག་ལ་གང་འཚམ་ཅིག་རྒྱུ་མཚན་དང་། ད་ནང་བཞིན་གྱི་ག་རེ་ཅིག་བསམ་གཞིག་བྱེད་དགོས་ས་མང་པོ་ཅིག་ཡོད་ཀྱི་རེད་བསམ་དྲན་གྱི་འདུག་ལྷག་པར་དུ་ད་ཅིག་ཡང་ཁ་ཤས་དཀར་སྐྱོང་བྱེད་མཁན་ཁ་ཤས་ཀྱིས་སོ་སོ་དཀར་སྐྱོང་བྱེད་མཁན་ཡིན་ཙང་ད་ཡང་དམར་ཟ་མཁན་དེ་ཚོ་ལ་ཡ་ཅིག་དམའ་ཕབ་ཡག་འདྲ་པོ་དང་། ད་ནང་བཞིན་དེ་ཚོ་ལ་ཡ་ཅིག་ག་རེ་ཞུ་རེད། ཅིག་ཁ་བཏང་ཡག་འདྲ་པོ་དང་སྐུར་འདེབས་བྱེད་ཡག་འདྲ་པོ་དེ་འདྲ་ཡོང་གི་འདུག་དོ། དེ་ཡང་རྩ་བ་ཉིད་ནས་ཡག་པོ་མ་རེད། ད་ནང་བཞིན་ཡང་ཅིག་ཤ་ཟ་མཁན་དེ་ཚོས་ཡང་ཤ་མི་ཟ་མཁན་དེ་ཚོ་ལ་ཡང་ཅིག་འདྲ་མི་འདྲ་བཤད་བསྡད་ཡག་འདྲ་པོ། ད་དེ་ཕན་ཚུན་གཉིས་ཀ་ལོ་ལ་ཡ་དེ་འདྲའི་བཤད་ཡག་དེ་ཡག་པོ་རྩ་ནས་མ་རེད་བསམ་དྲན་གྱི་འདུག་དེ་འདྲའི་བྱུང་བ་ཡིན་མིན་ནི་ཡང་དེ་དོན་དག་མེད་ས་ལ་ཡང་ང་ཚོ་ཅིག་དང་པོ་ལས་ཀ་ཡག་པོ་རུ་བྱས་བསྡད་ཡོད་པ་ཡིན་མིན་ནི་ཡང་ད་དེ་ཡང་ཅིག་རྩོད་པ་ཅན་རུ་ཆགས་ན་ཡག་པོ་མི་འདུག་ག་ལྷག་པར་དུ་ངས་གོང་དུ་ཞུས་པ་ནང་བཞིན་གྱི་ ལྷས་བྱིན་གྱིས་ཁོ་རང་མར་སྤང་ཡག་གི་ལས་འགུལ་སྤེལ་ཡག་དེ་ཕྱོགས་གཅིག་ནས་ཀུན་སྤྱོད་ཀྱི་ཐོག་ནས་ད་ཡག་པོ་ཡིན་གྱི་རེད། དེ་ཡིན་ན་ཁོའི་ཀུན་སློང་དེ་ནོར་བསྡད་པ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ཅིག་ཆོས་མ་ཡིན་པའི་ཕྱོགས་འདྲ་པོ་ཅིག་ཏུ་ཕྱིན་པ་རེད་པ། ད་ག་ནང་བཞིན་ང་ཚོའི་གི་ད་ལྟ་ཅིག་ཤ་སྤང་བའི་སྐབས་ལ་ཡིན་པ་ཡིན་ན་ཡང་ཀུན་སྤྱོད་དེ་ཡག་པོ་རེད། དེ་ཡིན་པ་ཡིན་ན་ཡང་ཀུན་སློང་ཡག་པོ་མ་བྱུང་བ་ཡིན་པ་ཡིན་ན་ད་ལྷས་བྱིན་གྱི་ཕྱོགས་གཏོགས་ཟེར་ན་འདྲ་འདུག་ལྷས་བྱིན་གྱི་དེ་ག་རེ་ཞུ་བ་ད་ཅིག་ཀུན་སློང་དེ་དང་ཕྱོགས་མཐུན་འདྲ་པོ་ཆགས་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཀུན་སློང་མ་འཆུག་པ་བྱ་ཡག་དེ་གལ་ཆེན་པོ་ཞེ་པོ་རེད་བསམ་དྲན་འདུག་འོ་ཡ། ད་ཕལ་ཆེར་དེ་ཡང་མཚམས་འཇོག་བྱས་རྗེས་ཨ་ནི་ངལ་གསོ་རུ་བརྒྱབ་རྗེས་ད་དེ་ནས་ཡང་ཚུར་ནས་ང་ཚོས་མུ་མཐུད་ཞུ་ཆོག་ཅེས་ཞུ་ཡ་ཡིན། ལགས་སོ། ད་གཤམ་ལ་ཡ་ད་ག་ཞུ་སྤྱི་བཏང་ད་ང་ཚོ་ད་གིན་གོང་ཞུས་པ་ནང་བཞིན་བྱས་རྗེས་ཨ་ནི་བོད་ཀྱི་ནང་ལོགས་ལ་ཡ་ཨ་ནི་ད་ཅིག་མར་རྩ་བ་ནས་སྤངས་བྱས་དཀར་སྐྱོང་བྱེད་ཡ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་ཞེ་པོ་ཅིག་ཁོ་ཡུལ་དུས་གནས་བབ་དེ་འདྲས་ཆགས་བསྡད་ཡོད་རེད་པ། མ་གཏོགས་ཅིག་གི་ཡང་ཅིག་ཡུལ་དུས་གནས་བབ་གནས་སྐབས་ལ་ཡ་ཅིག་འགྲུབ་ཡ་ཡོད་པ་ཅིག་མ་འགྲུབ་པ་ཡིན་པ་ཡིན་ན་ཡང་ཁོ་ཅིག་ཁག་བཏགས་ཡ་འདྲ་པོ་ཆགས་བསྡད་ཡོད་རེད་པ། ད་ཡིན་ན་དེ་འདྲས་མིན་དངོས་གནས་ཚུལ་ཐོག་ལ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ན་ད་དུང་ཡིན་ནའི་བོད་རྒྱལ་དུ་ཅིག་རྒྱལ་རབས་གོང་མ་མང་པོ་ཅིག་གིས་ད་ཅིག་བཀའ་རྒྱ་བཀའ་ག་རེ་ཞུ་ཅིག་ཤ་ཡི་ཉེས་དམིགས་གསུང་ཡ་ལ་སོགས་པ་དེ་འདྲ་མང་པོ་ཞིག་གནང་ཡོད་པ་དེ་ད་དུང་ད་གིན་གོང་དུ་ཞུས་ཟིན་པ་བྱས། ད་དེའི་ནང་ནས་ཅིག་དམིགས་བསལ་བཀའ་བརྒྱུད་པའི་དབང་དུ་བྱས་པ་ཡིན་པ་ཡིན་ན་ཡང་ད་ཅིག་བཀའ་བརྒྱུད་གོང་མ་མང་པོ་ཅིག་གིས་ད་ཅིག་མར་སྤང་དཀར་སྐྱོང་གནང་བའི་གི་ཅིག་རྣམ་ཐར་བསྐྱངས་པ་ད་དེ་འདྲས་མཐའ་ཡས་པ་ཅིག་ཡོད་པ་ཡིན་པ་རེད། ད་དེའི་ནང་ནས་ཅིག་དཔེ་མཚོན་ཙམ་ཞུས་པ་ཡིན་པ་ཡིན་ན། ད་ཅིག་བཀའ་བརྒྱུད་ཀྱི་སྤྱི་མེས་རྣམ་པ་གསུམ་གྱི་ནང་ལོགས་ནས་ད་རྗེ་བཙུན་མི་ལ་རས་པའི་གི་མགུར་འབུམ་ནང་ལོགས་ལ་ཡང་། རྗེ་བཙུན་གཉའ་ནང་གྲོལ་ཕུག་ལ་ཡང་བཞུགས་པའི་སྐབས་ལ་ཡང་། ད་སྐབས་དེ་དུས་ཙང་ད་རས་ཆུང་པ་དེ་ཏོག་ཙམ་རས་ཆུང་པ་ནམ་རྒྱུན་དེ་དེ་རུ་འབྱོར་བ་ད་ག་རེ་ཞེ་དྲག་ཞལ་ལ་མི་ཉན་མཁན་རུ་འབྱོར་བ་ད་མི་ལ་རས་པའི་ཞལ་ལ་ཞེ་དྲག་མི་ཉན་མཁན་རུ་ཅིག་བྱས་ཙང་ཤོད་སྲོལ་ལ་ཡ་ཨ་ནི་རས་ཆུང་པ་གིས་ཨ་ནི་བླ་མའི་བཀའ་ཐེངས་གསུམ་བཅག་པ་རེད་ཟེར་བཤད་ཡ་ཡོད་རེད་པ། བྱས་ཙང་གང་ལྟར་ཡང་ད་གང་ལྟར་སྐབས་དེ་དུས་རས་ཆུང་པ་ལ་ཆོས་བརྒྱད་ཀྱི་སྣང་བ་རུ་ཏོག་ཙམ་བྱུང་ཡོད་ཟེར་བ། འཇིག་རྟེན་ཆོས་བརྒྱད་ཀྱི་སྣང་བ་རུ་ཅིག་ཏོག་ཙམ་བྱུང་པའི་སྐབས་ལ་ཡང་ནི་རྗེ་བཙུན་མི་ལ་རས་པས་ད་ཁྱོད་རང་ཆོས་བརྒྱད་ཀྱི་སྣང་བ་བྱུང་པ་དེ་ཚོ་སྤང་དགོས་རེད་ཅེས་གསུངས་པའི་སྐབས་ལ་ཡང་ནི་རས་ཆུང་པའི་གི་དགོངས་པ་ལ་ཡང་ད་ང་ཕ་ཡུལ་ནས་སྤངས་ཚར་ཡིན། དེ་འདྲ་ཡིན་དུས་ད་ཆོས་བརྒྱད་ཀྱི་སྐྱོན་ཅིག་ག་པར་ཡོང་གི་རེད་དགོངས་བྱས། ཨ་ནི་ད་རྗེ་བཙུན་ལ་ཡ་ཨ་ནི་ད་དཔེ་ཆ་དེ་ཚོའི་ནང་ལོགས་ལ་ཡ་ཆོས་ཕ་ཡུལ་སྤངས་པ་ཡིན་ན་ཆོས་ཕྱེད་ཀ་འགྲུབ་ཀྱི་ཡོད་ཞེས་བྱས་གསུངས་འདུག་ཞེས་བྱས་ཞུས་འདུག་བ། ཕ་ཡུལ་སྤངས་པ་ཙམ་གྱིས་པའི་ཆོས་ཕྱེད་ཀ་དེ་འགྲུབ་ཚར་བ་ཡིན་བྲིས་འདུག་དེ་འདྲ་ཞུས་འདུག་བ། དེ་ཞུ་དུས་ཙང་ཨ་ནི་རྗེ་བཙུན་གྱིས་འོ་ད་དེ་ཚོ་ཆོས་སྤྱི་ཡི་གི་ཐ་སྙད་ཙམ་རེད་མ་གཏོགས་དེ་ཙམ་གྱིས་ཨ་ནི་ཕན་ཐོགས་མ་རེད་བྱས་བྱས་ཨ་ནི་མ་གདམས་ངག་རུ་མང་པོ་གསུངས་ཤག་མང་པོ་གསུངས་འདུག་སྟེ་རས་ཆུང་པ་ལ་དེ་ཙམ་གྱི་ཕན་ཐོགས་པོ་རུ་ཞེ་དྲག་བྱུང་མི་འདུག་ད་ཕན་ཐོགས་པོ་རུ་མ་བྱུང་བྱས་དེ་ནས་དེའི་ཐེངས་གཅིག་ལ་ཡ་དེ་ནས་གཉའ་ནང་ལ་ཡ་གཉའ་ནང་ཟེར་ཡ་དེ་ལུང་པ་ཅིག་རེད་བ། ད་དེ་ལ་ཡ་ཚོང་འདུས་རུ་ཚུགས་བྱས་ཚོང་འདུས་ཟེར་ལ་ཁྲོམ་ར་དེ་འདྲ་ཚུགས་བྱས། ད་དེའི་ནང་ལ་ཤ་འཚོང་བའི་གི་ཚོང་པ་མང་པོ་ཅིག་བྱུང་བ་རེད་འདུག་བ། ཤ་འཚོང་མཁན་གྱི་ཚོང་པ་མང་པོ་ཅིག་བྱུང་བའི་དུས་ཚོད་ཅིག་ལ་ཡ་ཨ་ནི་རྗེ་བཙུན་མི་ལ་རས་པ་དང་རས་ཆུང་པ་དཔོན་སློབ་གཉིས་མཉམ་དུ་བསོད་སྙོམས་ལ་ཕེབས་འདུག་བ། ད་ཞེ་ས་མ་ཞུས་ན་ལྟོ་སློང་ག་ཕེབས་འདུག་བ། ལྟོ་སློང་ག་ཕེབས་པའི་སྐབས་ལ་ཡ་དེ་ནི་ད་སྐབས་དེ་དུས་ཙང་ནས་ད་ཤ་འཚོང་མཁན་གཙོ་བོ་ཤ་འཚོང་མཁན་དེ་ཚོ་ཡིན་པ་ཡིན་དུས་ཙང་ནས་ཤ་ཡི་རྩིག་པ་བརྩིགས། ཨ་ནི་མགོ་ཡི་ཕུང་པོ་སྤུངས་ཟེར་མ་རེད་པས། ད་མགོ་མང་པོ་སྤུངས། ཨ་ནི་པགས་པ་དེ་ཚོ་ཕ་གིར་བཀྲམ། དེ་ནི་པའི་ཁྲག་མང་པོ་སྐྱེས་ནས་བསྡད་འདུག་ཨ་ནི་དེ་ད་ག་ནང་བཞིན་ད་དུང་སེམས་ཅན་གསོད་ཡག་ད་དུང་ཡིན་ནའི་སེམས་ཅན་བསད་ཚར་བ་དེ་འདྲ་ཡོད་པ་ཅིག་བསད་རྒྱུ་མང་པོ་ཞེ་པོ་ཅིག་པའི་བང་བསྒྲིགས་ནས་གྲངས་ག་རེ་ཟེར་ཕྲེང་བ་བསྒྲིགས་ནས་ཨ་ནི་བསྡད་འདུག་ཨ་ནི་དེའི་དཀྱིལ་དེ་ལ་ཡ་ཨ་ནི་ཤན་པ་ཅིག་གིས་ལུག་ནག་པོ་ཆེན་པོ་ཅིག་ལ་ཡ་ཨ་ནི་ཁོག་ལག་བཏང་ནས་ཟེར་བ། ད་ལུག་བསད་སྟངས་ཁ་ཤས་ཡོད་རེད་པ། ད་ལུག་དེ་སེམས་ཅན་དེ་བསད་དུས་ཙང་ནས་མཚམས་མཚམས་མཆུ་ཏོ་ཡོད་རེད་པ། སེམས་ཅན་གྱི་མཆུ་ཏོ་དང་ང་ཚོས་ཟེར་ན་སྤུ་བོ་ཟེར། མཆུ་ཏོ་བསྡམས་བྱས་དབུགས་འགྲོ་མ་ཐུབ་བྱས་ཅིག་བསད་བཞག་ཅིག་ཡོད་རེད། དབུགས་བཀག་བཏང་བསད་བཞག་ཅིག་དེ་ནས་གཅིག་དེ་ ཨ་ནི་ལག་པ་དེ་ཁོག་པའི་ནང་ལ་ཡང་བསྟན་ཅིང་སྙིང་རྩ་དེ་བསྐོར་བ་སྦྱོར་བ། སྙིང་རྩ་བསྐོར་བ་བསད་བཞག་སྦྱོར་བ། ད་དེ་ཁོས་བསད་ཡག་དེ་ཕལ་ཆེར་ལག་པ་ཁོག་པའི་ནང་ལ་བཏང་བྱས་ནས་ཨ་ནི་སྙིང་རྩ་བསྐོར་བ་དེ་ཟེར་བ། ལག་པ་ཁོག་པའི་དེ་འདྲ་ཡིན་དུས་ཙང་ད་ཁོས་གི་ལག་པ་ཁོག་པའི་ནང་བཅུག་པ་བྱས་པ་ན་སྔོན་ལ་ཡང་གཤག་འོ་རོ། ཁོག་པ་གཤག་འོ་རོ། ཁོག་པ་ཏོག་ཙམ་གཤག་ཁོག་པ་དེ་གཤག་དུས་ཙང་ན་རྨ་བཟོ་ཙམ་ཅིག་ལ་ཡ་ཨ་ནི་ལུག་གུ་ཤོར་བྱས། ལུག་གུ་ཤོར་ནས་ནམ་རྒྱུན་ད་ལུག་ཐག་པས་བསྡམས་བཞག་ར་རྐང་པ་ལག་པ། ད་དེ་དུས་ག་རེ་བྱས་པ་ཡིན་ན་ལུག་གུ་ཤོར་བྱས། ཨ་ནི་ལུག་དེ་རྒྱུ་མ་ནར་ནར་ནར་ལ་ཡ། ད་ཁོག་པ་གཤག་ཞུ་ཡས་ཙང་རྒྱུ་མ་ནར་ནར་ལ་ཡ། ཨ་ནི་ལུག་དེ་པའི་རྒྱུག་དེ་ཡོད་རྒྱུག་བྱས། ཨ་ནི་ལུག་དེ་སྐད་རྒྱག་གི་རྒྱག་གི་ལ་ཡ། ཨ་ནི་པའི་ཅིག་སྐད་རྒྱག་གི་རྒྱག་གི་ཨ་ནི་གཟུགས་པོ་འདར་གི་འདར་གི་ལ་ཡ། ཨ་ནི་རྗེ་བཙུན་མི་ལ་རས་པ་ཡབ་སྲས་ཀྱི་སྐུ་མདུན་ལ་ཡ་ཅིག་སྐྱབས་ཞུ་བའི་གི་བཟོ་འདྲ་བྱས་བྱས། ཨ་ནི་དེ་ལ་ཡ། རྗེ་བཙུན་མི་ལ་རས་པའི་སྐུ་མདུན་ལ་ཡ་ཡོང་བྱས་ཨ་ནི་དེ་ཤི་སོང་རེད་ལུག་དེ། ལུག་དེ་དེ་ཤི་སོང་ཙང་ཨ་ནི་རྗེ་བཙུན་མི་ལ་རས་པ་པའི་ཁོང་སྙིང་རྗེ་ཆེན་པོ་སྐྱེས་ནས་པའི་སྤྱན་ཆབ་མང་པོ་བསིལ་ནས། ཨ་ནི་པའི་སྤྱན་ཆབ་མང་པོ་བསིལ་བྱས་ཨ་ནི་ལུག་དེ་ལ་ཡ་ཨ་ནི་འཕོ་བ་མཛད་ནས། ལམ་སང་ལུག་དེ་ལ་ཡ་འཕོ་བ་གནང་བྱས་ཨ་ནི་རྣམ་ཤེས་དེ་ག་རེ་ཞུ་ཡ་ཅིག་བྱང་ཆུབ་ཀྱི་ལམ་ལ་ཡ་ཕར་བཀོད་པ་མཛད་ནས། ཨ་ནི་སྐབས་དེ་དུས་ཙང་ནས་ད་སྙིང་རྗེ་ཆེན་པོ་ཐུགས་ལ་འཁྲུངས་ནས་དེ་འདྲ་གི་མགུར་ཅིག་བཞེངས་ཡིན་པ་རེད། དེ་མགུར་དེ་ངས་ཁྱེད་རང་ཚོ་ལ་ཡ་སྤྱན་འབུལ་ཅིག་ཞུ་དགོས་བསམ་དྲན་སོང་། གང་ཡིན་ཟེར་ན་ང་དེའི་མགུར་དེ་ཕན་པོ་རུ་བྱུང་། ད་ངས་མར་ཅིག་ཀློག་ཡིན། ཨེ་མ་འཁོར་བའི་སེམས་ཅན་རྣམས། ཐར་པའི་ལམ་ལ་ཡར་འདོད་དང་། ཨ་ཙ་མ་སྡིག་ཅན་སྙིང་རེ་རྗེ། ལས་རེ་རྨོངས་མི་ལུས་ཀྱིས་ཡོང་བ་ལ། ཞེ་རེ་ཕངས་སེམས་ཅན་གྱི་གསོད་ལུགས་ལ། འགྱོད་རེ་ཆེ་རང་མགོའི་བཀུར་ལུགས་ལ། སྐྱུག་རེ་དྲག་ཕ་མའི་འཆི་ལུགས་ལ། ཇི་ལྟར་ཆེ་སྡིག་ཤའི་བརྩིགས་ལུགས་ལ། ཅི་རེ་ཆེ་ཁྲག་གི་མང་ལུགས་ལ། ཇི་ཙམ་ལྟོགས་ཤ་ཡི་ཟ་ལུགས་ལ། གང་ན་བསམ་སྣང་བའི་འཁྲུལ་ལུགས་ལ། སྡིག་རེ་ཆེ་སྙིང་རྗེ་མེད་ལུགས་ལ། ཇི་ཙམ་སྒྲིབ་རྨོངས་པའི་གཏི་མུག་ལ། ཅི་རེ་ཆེ་སྡིག་པའི་བསོད་ནམས་ལ། སུ་ཡིས་སྤྱོད་འདོད་པས་གདུང་ལུགས་ལ། གང་གིས་བྱེད་ཡུལ་ལུགས་ཀྱི་ངན་པ་ལ། སྐྱུག་རེ་དྲག་སྐྱོ་བའི་སྐྱིད་ལུགས་ལ། ཅི་རེ་ཆེ་སྡིག་ཅན་གྱི་བྲེལ་ལུགས་ལ། ཕྱི་མ་སྐད་ཅིག་མི་དྲན་པའི་མི། འདི་འདྲ་མཐོང་ན་ང་རེ་འཇིགས། སྡིག་སྤྱོད་རྣམས་དྲན་ཞིང་སྣང་བ་འཁྲུག་རས་ཆུང་པ་ལྷ་ཆོས་ཤིག་ཨེ་དྲན་ཨང་། དྲན་ན་སྐྱོ་ཤས་ཀྱི་སྙིང་རླུང་ལྡང་། སྒོམ་ན་རི་ཁྲོད་ཀྱི་གནས་སུ་ཞིག་བསམ་ན་བླ་མའི་བཀའ་དྲིན་སོམས། འགྲོས་ན་སྡིག་སྤྱོད་རྩ་ནས་གྲོལ། གཏོང་ན་འཇིག་རྟེན་གྱི་བྱ་བ་ཐོངས། སྒྲུབ་ན་དམ། འཛིན་ན་སྒྲུབ་པའི་དམ་བཅའ་བཟུང་། ཤེས་ན་མི་ཚེ་ཆོས་ལ་སྐྱོལ། ད་གང་ལྟར་དེ་འདྲ་ཅིག་གསུངས་གནང་འདུག་བ། ད་དེ་ནང་ནས་གཙོ་བོ་རུ་དེ་ག་རེ་ཟེར་ན་ད་དཔེ་ཅིག་ད་ག་རེ་བྱས་པ་རེད་ཟེར། ད་དཔེ་ཅིག་དངོས་གནས་ཅིག་ཞེ་ཕངས་པ་ཅིག་སྙིང་རྗེ་བ་ལ་ཅིག་སེམས་ཅན་དེ་ཚོ་བསད་ལུགས་ལ་ཅིག་ལྟོས་དང་། ད་ཅིག་འགྱོད་པ་སྐྱེ་ལ་ཅིག་སོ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 ་མགོ་སྐོར་བཏང་ལུགས་བཏང་སྟངས་དེ་ལ་ཅིག་ལྟོས་དང་། དེ་ནས་ཅིག་ཕ་མ་སེམས་ཅན་འདི་ཚོ་ཤི་འགྲོ་གི་ཡོད་རེད། ད་དེར་ག་རེ་བྱ་བ་རེད་ཟེར། ད་ཤི་བ་མཐོང་གི་མཐོང་གི་རེད། ཅི་བྱེད་འདི་བྱེད་ན་གང་ཡང་མི་འདུག་ད་ག་ནང་བཞིན་གྱི་ཅིག་སེམས་ཅན་བསད་བཞག་པའི་ཤ་དེ་ཚོ་མང་པོ་བརྩིགས་བཞག་པ་དེ་ཚོ་མཐོང་དུས་ཙང་ནི་ད་ག་རེ་བྱེད་དགོས་ཡིན་ན་བསམ་བསམ་རོ་ཅིག་ཚོར་བ་ཅིག་ཡོང་གི་འདུག་ད་ག་ནང་བཞིན་ཅིག་ཁྲག་དེ་ཚོ་མང་ལུགས་ལ་ལྟ་ཡོང་དུས་ཙང་ནི་ད་ཅི་བྱེད་འདི་བྱེད་མེད་པ་འདྲ་ཅིག་ཚོར་བ་ཡོང་གི་འདུག་ད་ཅིག་ཤ་ཟ་སྟངས་དེ་ཚོ་ལ་བལྟས་ན་ནི་དཔེ་གྲོད་ཁོག་ཞེ་པོ་ཅིག་ལྟོགས་བསྡད་ཡོད་ས་རེད་བསམ་བསམ་རོ་ཅིག་དཔེ་ཤ་ཁོ་རང་འཛེམ་མེད་ཞེ་པོ་ཅིག་ཟ་བསྡད་ཡོད་འདུག་དེ་འདྲས་གསུངས་བྱས་ད་ག་ད་དེ་འདྲས་ཀྱི་ད་འདི་མགུར་དེ་འདྲས་གསུངས་འདུག་ད་དེ་ང་ཅིག་ཕན་པོ་རུ་བྱུང་། བྱས་ཙང་ད་དེ་གི་མགུར་དེ་གསུངས་ཡོང་དུས་ཙང་ནས་ཨ་ནི་རས་ཆུང་པ་ཡིན་པས་ནས་ད་ངོ་མ་ད་གདམས་ངག་མང་པོ་གནང་རེད་དེ། ད་དེ་ཞེ་དྲག་མ་ཕན་བྱས་ད་ད་རེས་དངོས་སུ་པའི་སེམས་ཅན་དེ་འདྲས་ཅིག་ད་ལུག་ཅིག་དེ་འདྲས་ཅིག་བྱས་པའི་རྒྱུ་མ་རྫ་རི་ལ་ཡར་འདུག་མདུན་དེ་ཤི་དེ་འདྲས་བྱས་པ་ཡིན་དུས་ཙང་དེ་གི་ད་སྐྱོ་ཤས་དང་ངེས་འབྱུང་རུ་སྐྱེས་བྱས་ཁོ་རང་ཡིན་ན་ཡང་སྤྱན་ཆབ་བསིལ། ཟེར་ནས་ད་བླ་མ་ལ་ཡང་ད་ང་དངོས་གནས་དྲང་གནས་བླ་མའི་བཀའ་བཞིན་དུ་པའི་ཆོས་བརྒྱད་དང་ཨ་ནི་སྡིག་ཟས་ཀྱི་འཚོ་བ་དེ་ཚོ་སྤངས་ནས་ཨ་ནི་རི་ལ་ཡང་བསྡད་ཀྱི་ཡིན། དེ་འདྲ་ཡིན་དུས་ད་གནས་ག་པར་འགྲོ་ན་དགའ་ཡོང་ཟེར་བཀའ་འདྲི་ཞུ་དུས་ཙང་ན་ད་ང་རང་གཉིས་གཉིས་ཀ་ལོ་ལ་ཕྱི་གངས་ལ་ཡང་འགྲོ་གསུངས་འདུག་བ། འགྲོ་ལ་ཕྱི་གངས་ཀྱི་ར་བ་ལ་ཡང་འགྲོ་གསུངས། ད་སྐབས་དེ་དུས་ཙང་ན་ཚོང་འདུས་ལ་ཡང་མི་མང་པོ་ཡོད་ས་རེད། མི་མང་པོ་ཡོད་དུས་དེ་ཚོས་དད་པ་སྐྱེས་བྱས་རྗེ་བཙུན་ཡབ་སྲས་ལ་ཡང་འབུལ་བ་མང་པོ་ཕུལ་ཡོད་ས་རེད། ཡིན་པ་ཡིན་ན་ད་མང་ཆེ་ཅིག་སྡིག་པའི་ཟས། སྡིག་པའི་ཟས་ཟེར་དུས་ད་ཤ་ར་དེ་འདྲ་ཡིན་ས་རེད་བ། ཨ་ནི་འཇིག་རྟེན་ཆོས་བརྒྱད་རུ་ཆགས་འགྲོ་འདུག་དགོངས་བྱས་འབུལ་བ་དེ་ཚོ་མ་བཞེས་བྱས་བྱས་ཨ་ནི་ད་ཡར་ལ་ཕྱི་ལ་ཡར་ཕེབས་པའི་ལོ་རྒྱུས་དེ་ཚོ་ཡོད་རེད། ད་ག་ནང་བཞིན་བཀའ་བརྒྱུད་ཀྱི་སྤྱི་མེས་རྗེ་བཙུན་སྒམ་པོ་པ་དང་། ད་དེའི་དངོས་སློབ་རྗེ་ཕག་མོ་གྲུ་པ་དང་། དེ་ནས་དེའི་དངོས་སློབ་རྗེ་འབྲི་གུང་སྐྱོབ་པ་དང་། སྟག་ལུང་ཐང་པ་ལ་སོགས་པ། ད་བཀའ་བརྒྱུད་ཀྱི་མེས་པོ་མང་པོ་ཞིག་གིས་ཨ་ནི་བཀའ་སྐྱོང་གནང་ཡོད་པའི་ལོ་རྒྱུས་དེ་འདྲ་བཤད་ཡག་འདུག་ད་ག་ནང་བཞིན་གྱི་སློབ་མ་དཀར་ཟས་མཆོད་མཁན་དེ་ཚོ་ལ་ཡང་རྡོ་དཀར་གྱི་བསྟན་པ་སྐྱོང་བ་ཟེར་བྱས་བསྔགས་བརྗོད་གནང་བའི་གི་ལོ་རྒྱུས་ཡོད་པ་ཡིན་པ་རེད། རྡོ་དཀར་གྱི་བསྟན་པ། ས་ད་ཏོ་ད་ན་རྡོ་ར་རྡོ། རྡོ་དཀར་ཟེར་དུས་ཙང་རྡོ་ཟེར་ཡ་ད་ཅིག་ང་ནམ་རྒྱུན་ནང་ཐུག་པའི་ནང་བཏབ་ཡག་གི་རྫས་རྡོ་ཅིག་རེད་པ། བྱས་ཙང་རྡོ་དཀར་གྱི་བསྟན་པ་སྐྱོང་བ་ཟེར་དུས་ཙང་ད་གང་ལྟར་ཅིག་ཤ་མ་བཏབ་བྱས་བྱས་དེ་འདྲས་ཀྱི་ཅིག་ག་རེ་ཟེར། ད་ཐུག་པ་འཐུང་མཁན་ཟེར་ནའང་འདྲ་འདུག་ཡང་ན་ཅིག་དཀར་ཟས་ཟ་མཁན་དེ་ཚོ་ལ་ཡང་དགོངས་པ་ཡིན་ས་རེད་བསམ་དྲན་འདུག་འོ་ཡ། ད་དེ་ནས། ད་ཀམ་ཚང་གི་ཕྱོགས་ལ་བཤད་པ་ཡིན་མིན་ནའང་ཁ་སང་ཞུས་པ་ནང་བཞིན་རེད། ད་ཅིག་ཀརྨ་པ་བཞི་པ་རོལ་པའི་རྡོ་རྗེ་ནས་བཟུང་སྟེ་ཨ་ནི་ཀརྨའི་སྒར་ཆེན་ལ་ཡང་ཨ་ནི་ད་ཕལ་ཆེར་ཀརྨ་པ་བཞི་པ་རོལ་པའི་རྡོ་རྗེ་ནས་ཀརྨ་པ་སྐུ་ཕྲེང་10་པ་བར་དུ་ཨ་ནི་ད་ཀརྨའི་སྒར་ཆེན་ནང་ལོགས་ལ་ཡང་ཅིག་ཤ་འགྲིམ་ས་མེད་པ་དེ་འདྲས་ཀྱི་ད་ག་རེ་ཞུ་རེད་ཅིག་ཤ་ཁྲིམས་དམ་པོ་ཡོད་པ། ད་ག་ནང་བཞིན་ཕལ་ཆེར་ཀམ་ཚང་གི་དགོན་སྡེ་དེ་ཚོའི་ནང་ལོགས་ལ་ཡིན་ན་ཡང་ག་ལ་གང་འཚམ་ཅིག་ཤ་ཁྲིམས་འདྲ་པོ་ཡོད་པ་དང་ཅིག་ལྷག་པར་དུ་ཅིག་དཀར་སྐྱོང་བྱེད་མཁན་ལ་དམིགས་བསལ་གྱི་ཅིག་མཐོང་ཆེན་ཟེར་ན་འདྲ་དང་དམིགས་བསལ་གྱི་དེ་ལ་ཡང་བསྔགས་བརྗོད་འདྲ་པོ་ཡོད་པ་དེ་འདྲ་ཅིག་རེད་ཤག་དེ་ནས་དུས་ཕྱིས་སུ་བྱོན་པའི་གི་ཨ་ནི་རིས་མེད་བསྟན་འགྲོའི་དཔལ་མགོན་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས་གསུངས་ཀྱི་ཡོད་རེད། དེ་ཡང་ང་ཚོས་ཅིག་གཟིགས་པ་ཡིན་པ་ན་ཡང་ཕན་པོ་རུ་ཅིག་ཡོད་རེད་བསམ་དྲན་གྱི་འདུག་ལྟོས་ཤོག་ཨ། འོ་ད་འདི་རེད། འཇམ་མགོན་རིན་པོ་ཆེ་གི་གསུང་འདི་ག་རེ་རེད་ཟེར་ན། འཇམ་མགོན་རིན་པོ་ཆེ་ཁོང་ག་རེ་གསུངས་འདུག་ཟེར་ན། ད་དེ་དོན་དག་རྡོག་རྡོག་རུ་ཞུས་པ་ཡིན་པ་ན། ད་ཁོང་ལ་ཡ་ཅིག་དད་ལྡན་མང་ཚོགས་ཚོ་གིས་ཨ་ནི་ཅིག་དཀོར་མང་པོ་ཕུལ་བ་ཡིན་དུས་ཙང་ནས་ད་དེ་ཏན་ཏན་ཁོང་ལ་ཡ་ཅིག་ག་རེ་ཞུ་བ་ཅིག་ལན་ཆགས་བུ་ལོན་འདྲ་པོ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་ད་ཡིན་པ་ཡིན་ན་སྤྱིར་བཏང་གི་འཇམ་མགོན་རིན་པོ་ཆེ་ཁོ་རང་གི་ཨ་ནི་ཅིག་ཁོ་རང་ད་རེས་ཅིག་སྐུ་ཚེ་འདི་ལ་ཡ་ཅིག་སྟོན་པ་ཐུབ་པའི་དབང་པོའི་གི་བསྟན་པ་དང་ཅིག་ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པ་དང་མཇལ་ནས་ཅིག་དམ་ཚིག་དང་སྡོམ་པ་རྩ་བ་ནས་ཅིག་ཉམས་མེད་བསམ་པ་འདྲ་པོ་ཅིག་དེ་འདྲ་ཅིག་དགོངས་གནང་གི་ཡོད། ད་ཡིན་པས་ནས་ཅིག་ཡན་ལག་གི་དམ་ཚིག་འདི་ཚོ་ཅིག་ཆག་ཉམས་དེ་འདྲ་ཡོད་སྲིད་ཀྱི་རེད། ཏན་ཏན་ཡོད་སྲིད་ཀྱི་རེད། ཡིན་པས་ནས་ད་དེ་ཚོ་ལ་ཅིག་ནམ་རྒྱུན་ནས་ཅིག་བཤགས་སྡོམ་བྱས་དེ་ཚོ་ལ་ཡང་ངས་སྣང་ཆུང་དང་ཁྱད་གསོད་འདྲ་པོ་ཅིག་མ་བཏང་བ་བྱས་བྱས་ཨ་ནི་ཡང་ནས་ཡང་དུ་བའི་བཤགས་སྡོམ་འདྲ་པོ་ཞུ་གི་ཡོད། དེ་འདྲ་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་ད་ཅིག་སྐྱེ་བ་རྗེས་མ་དེ་ལ་ཡང་ཅིག་དག་པའི་ཞིང་ཁམས་ལ་སོགས་པ་དེ་འདྲ་ལ་སྐྱེ་ཡག་གི་རེ་བ་ད་མེད། ད་ཡིན་པས་ནས་ཅིག་མི་ལུས་རེ་རེ་གཉིས་རེ་ཙམ་དེ་འདྲ་ཐོབ་སྲིད་མདོག་ཁ་པོ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་སྐབས་ལ་ཡང་ང་རང་ཅིག་ཤ་མི་དགོས་ཟ་མི་དགོས་པ་འདྲ་པོ་དེ་འདྲའི་ཅིག་གི་ཅིག་ལུས་རྟེན་ཅིག་ལ་ཡང་སྐྱེ་ཡག་གི་སྨོན་ལམ་འདེབས་ཀྱི་ཡོད་གསུངས་འདུག་བ། འོ་ད་དེ་འདྲ་ཡིན་དུས་ཙང་དེ་འདྲའི་ཅིག་ཚོར་བ་ཆེན་པོ་འདྲ་པོ་ཅིག་དེ་འདྲ་ཅིག་འདུག་བསམ་དྲན་འདུག་ད་དེ་ལ་སོགས་པའི་གི་ལོ་རྒྱུས་མང་པོ་ཞུ་ཡག་འདུག་ད་ཡིན་པས་ནི་ད་རེས་དུས་ཚོད་ཀྱི་རྐྱེན་པས་གི་ད་ཆ་ཚང་ཅིག་ཞུ་ཡག་གི་ད་ག་རེ་ཞུ་བའི་ཐབས་ཤེས་རུ་གི་བྱུང་མ་སོང་། ད་མདོར་ན་ཅིག་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་དང་ཨ་ནི་འདིའི་རྗེས་ལ་ཡང་ཅིག་རྒྱ་གར་ལ་ཡང་ཅིག་བསྐལ་པ་སྔ་མ་ཅིག་རྒྱ་གར་ལ་ཡང་ཅིག་ནང་པའི་བསྟན་པ་དར་བཞིན་པ་དེ་ཚོའི་སྐབས་ལ་ཡང་ཅིག་འདུལ་ཁྲིམས་གཙང་མ་སྲུང་ཡག་འདྲ་པོ་ཅིག་དང་འདུལ་བའི་ནང་ལོགས་ལ་ཡང་ཕལ་ཆེར་ཅིག་འདུལ་བའི་ནང་ལོགས་ལ་ཇི་ལྟར་གཏན་ལ་ཕབ་པ་ནང་བཞིན་དེ་འདྲ་བོའི་གི་ད་གང་ལྟར་ཅིག་ཁྲིམས་སྲུང་ཡག་གི་ད་ཁོ་རང་ཆ་རྐྱེན་ཟེར་ནའི་འདྲ་འདུག་མཐུན་རྐྱེན་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་འདྲ་ཞིག་རེད། ད་ཡིན་པས་ན་ད་ད་ལྟ་རབ་ཏུ་བྱུང་བའི་གི་འཚོ་བ་སྐྱེལ་སྟངས་དེ་དང་། གྲགས་ད་དེ་ཚོའི་གི་རབ་ཏུ་བྱུང་བ་མང་ཆེ་དེ་ཉིན་རེའི་གི་ཞལ་ལག་དེ་ཅིག་སྔོན་མ་ནང་བཞིན་བྱས་བྱས། བསོད་སྙོམས་ལ་ཕེབས་ནས་སློང་མོ་བརྒྱབ་ནས་འགྲོ་ཡག་གི་ལུགས་སྲོལ་དེ་ད་རྒྱུན་ཆད་ནས་དུས་ཚོད་རིང་པོ་ཕྱིན་ཚར་རེད་བ། དེ་ང་རང་ཚང་མས་མཁྱེན་མཁྱེན་པ་རེད་བ། དེ་འདྲ་ཡིན་དུས་ཙང་ད་དེང་སང་དགོན་པའི་ནང་ལོགས་ལ་ཡ་ཅིག་དགེ་འདུན་རྣམས་ཀྱི་ཆེད་དུ་དམིགས་ནས་ད་ཞལ་ལག་བཟོ་ཡག་གི་ད་ག་རེ་ཞུ་ཅིག་ཆེད་དུ་ད་གཟབ་ཆས་མང་པོ་ཅིག་གསོག་འཇོག་བྱེད་དགོས་ཡག་ཅིག་དང་། གཟབ་ཆས་མང་པོ་ཅིག་ཉོ་དགོས་ཡག་ཆགས་ཡོད་རེད་བ། ཆེད་དུ་མངགས་ནས་ཉོ་དགོས་ཡག་ཆགས་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གལ་སྲིད་དགོན་པ་གཅིག་གི་ནང་གི་དགེ་འདུན་པ་དེ་ཚོའི་ཆེད་དུ་དེ་ནས་ཤ་མང་པོ་ཅིག་སྡེབ་གཅིག་ལ་ཡ་མངགས་ནས་ཉོས་པ་ཡིན་པ་ཡིན་ན། ད་དེ་རྣམ་གསུམ་དག་པའི་ཤ་ཆགས་ཐུབ་ཀྱི་ཡོད་དམ་མེད་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡ་ཅིག་ཆགས་ཀྱི་རེད། ག་རེ་རེད་ཟེར་ན། སྔར་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡ་ད་གིན་ཞུས་པ་ནང་བཞིན་རེད། བསོད་སྙོམས་ལྟོ་སློང་ག་འགྲོ་གི་ཡོད་པ་ཡིན་དུས་ཙང་ད་ལྟོ་ག་རེ་རག་མ་རག་ཟེར་ཡ་དེ་གཞན་དབང་རེད་མ་གཏོགས་རང་དབང་ཡོད་མ་རེད་བ། རང་ལ་དབང་ཡོད་མ་རེད་བ། མི་གཞན་གྱིས་ག་རེ་ཕུལ་ན་དེ་རེད་མ་གཏོགས་སོ་སོ་ལ་དབང་ཆ་ཡོད་མ་རེད་བ། ད་ཡིན་པས་ནས་ད་ལྟ་ང་རང་ཚོ་འཚོ་བ་སྐྱེལ་སྟངས་ལ་ག་རེ་ཟེར་ན། ང་ཚོ་ཆེད་མངགས་དེ་དགེ་འདུན་པ་ཚོའི་ཆེད་དུ་ཞལ་ལག་ཉོ་ག་འགྲོ་གི་ཡོད་རེད། ཞལ་ལག་མངག་གི་ཡོད་རེད། ཞལ་ལག་གི་རྒྱུ་ཆ་དེ་མངག་གི་ཡོད་རེད། མངག་ཡོང་དུས་ཙང་ད་དེ་གཞན་དབང་མ་རེད་བ། དེ་ང་རང་ཚོ་རང་དབང་བྱས་བྱས་ཨ་ནི་མངག་གི་ཡོད་རེད་བ། དེའི་རྒྱུ་མཚན་གྱི་ཐོག་ནས་ད་གང་ལྟར་ཅིག་མི་འདྲ་བ་ཅིག་ཆགས་བསྡད་ཡོད་རེད་ལ། ད་ག་ནང་བཞིན་ད་ཅིག་དགོན་པ་ཅིག་ནང་དགེ་འདུན་པའི་ཆེད་དུ་ཤ་མངགས་ན། ད་ཤ་ཁང་ཅིག་ལ་ཡ་ཤ་མང་པོ་ཞིག་མངགས་པ་ཡིན་པ་ཡིན་ན། ད་དེ་ཤ་དེ་རྣམ་གསུམ་དག་པའི་ཤ་ཆགས་ཀྱི་ཡོད་མེད་ཟེར་ཡ་དེ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་རེད་བ། ད་དཔེར་ན་ང་ཚོའི་གི་ཉམས་མྱོང་དངོས་ལ་བསྟུན་ནས་བཤད་པ་ཡིན་པ་ཡིན་ན་ཡང་། སྔོན་མ་དགོན་པ་དེའི་གི་ནང་ལོགས་ཀྱི་གྲྭ་པ་དང་བཙུན་མ་དེ་ཚོའི་གི་ཨ་ནི་ཤ་མཆོད་ཀྱི་ཡོད་པ་ཡིན་པ་ཡིན་ན། དེའི་ཉེ་འགྲམ་ལ་ཡ་ཨ་ནི་ཅིག་ཤ་ཁང་གསར་པ་དེ་འདྲ་གཅིག་གཉིས་དེ་འདྲ་གསར་པ་རྒྱག་ཡོང་གི་འདུག་ག། དེ་ནས་དེའི་རྗེས་ལ་ཡང་དགོན་པ་དེའི་ནང་གི་གྲྭ་བཙུན་དེ་ཚོའི་གི་ཤ་མཆོད་ཡག་གི་མཚམས་བཞག་པ་ཡིན་པ་ཡིན་ན། ཨ་ནི་དེའི་དགོན་པའི་འཁྲིས་ལ་ཡོད་མཁན་ཤ་ཁང་དེ་ཚོ་ཡང་མགྱོགས་པོ་སྒོ་རྒྱག་འགྲོ་གི་འདུག་ག། དེ་འདྲ་ཡིན་དུས་ཙང་ད་དེ་ང་ཚོའི་མིག་མཐོང་ལག་ཟིན་བྱུང་བ་རེད་བ། ད་ཤ་ཁང་དེ་དེ་བཙུགས་དགོས་ཡ་དེ་ཨ་ནི་དགོན་པ་དེ་གི་གྲྭ་པ་གྲྭ་བཙུན་དེ་ཚོས་ཤ་མཆོད་ཀྱི་ཡོད་པ་ཡིན་དུས་དེའི་ཆེད་དུ་ཤ་ཁང་དེ་བཙུགས་དགོས་རེད་བ། ཨ་ནི་ཁོའི་གི་ཤ་དེ་ཚོ་ཚང་མ་ལོ་འོ་ད་དགོན་པ་དེའི་ཆེད་དུ་དམིགས་བྱས་ཕལ་ཆེར་ཤ་དེ་ཚོ་ཉོ་གི་ཡོད་ཀྱི་རེད་བ། ད་ཁོ་རང་གིས་ཉོ་གི་ཡོད་ན་འདྲ། ཁོ་རང་གིས་བསད་ཀྱི་ཡོད་ན་འདྲ། དེ་བྱེད་ཀྱི་ཡོད་རེད་བ། བྱས་ཙང་དེའི་རྒྱུ་མཚན་བརྟེན་ད་གང་ལྟར་ཞེ་པོ་ཅིག་གི་ད་ག་རེ་ཞུ་བ་ཅིག་རྣམ་གསུམ་དག་པའི་ཤ་ཆགས་མི་ཆགས་ཟེར་ཡ་དེ་དཔེ་མི་སྲིད། ད་གང་ལྟར་མཐོང་ཐོས་དོགས་གསུམ་ཟེར་ཡ་དོགས་པ་དེ་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཡོད་ད། ད་གལ་སྲིད་ང་ཚོའི་གི་ཤ་འཚོང་མཁན་དེ་རྩར་ཕྱིན་བྱས། འོ་ད་སེམས་ཅན་འདི་ཚོ་ང་ཚོའི་ཆེད་དུ་བསད་པ་རེད་པས་སྐད་ཆ་དྲིས་པ་ཡིན་པ་ཡིན་ན། ད་ཁོའི་ཁ་ནས་ད་མ་རེད་མདོག་མདོག་མ་རེད་ཟེར་མདོག་ཁ་པོ་རེད་པ། ད་ཁོ་རང་ཤ་འཚོང་དགོས་རེད་པ། ཤ་འཚོང་མ་མ་མ། འདི་ད་གཅིག་གཅིག་གཅིག་ཆེད་དུ་རེད། ད་སྤྱིར་བཏང་ཤ་ཉོ་མཁན་ཚང་མའི་ཆེད་དུ་རེད་ལབ་སྲིད་ཀྱི་རེད་པ། ཡིན་ནའི་ཁོའི་ཁོག་པའི་ནང་ལ་གང་དྲན་སྲིད་རེད་ཟེར་ན། སེམས་ཅན་མ་བསད་ན་ཤ་ག་ནས་ཁྱེར་ཡོང་དགོས་རེད། ངས་གནམ་ནས་ནི་ཤ་བབས་ཡོང་གི་མ་རེད། དེ་ནས་ཡིན་དུས་ད་ཤ་ག་ནས་ཁྱེར་ཡོང་དགོས་རེད་བསམ། ཁོ་གད་མོ་ཤོར་གྱི་རེད་པ། ཁོག་པའི་ནང་ནས་གད་མོ་ཤོར་གྱི་རེད་པ། ད་ཡིན་ནའི་ཁ་ནས་ད་འདི་ཁྱེད་རང་ཚོ་ཆེད་དུ་མ་རེད་མདོག་མདོག་བཤད་ཀྱི་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་སྐབས་ཀྱི་རབ་བྱུང་གི་འཚོ་བ་སྐྱེལ་སྟངས་དང་ད་ལྟ་ང་ཚོའི་གི་འཚོ་བ་སྐྱེལ་སྟངས་གཉིས་བར་དུ་ལ་ཡང་འགྱུར་བ་ཆེན་པོ་ཞིག་ཐེབས་རེད་པ། དེ་ང་ཚོས་མཁྱེན་དགོས་པ་དེ་གལ་ཆེན་པོ་འདུག་པ། མ་གཏོགས་ཅིག་གིས་ད་ལབ་རྒྱུ་དེ་རྣམ་གསུམ་དག་པའི་ཤ་ཟེར་དེ་ཅིག་ལབ་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་སྐབས་དེ་དུས་ཀྱི་འཚོ་བ་སྐྱེལ་ཡག་གི་དཔེ་ཅིག་ཁོར་ཡུག་ཆ་ཚང་དེ་འགྱུར་བ་ཐེབས་ཚར་ཡིན་པ་ཡིན་ཙང་། དེ་ཏག་ཏག་འདྲ་པོ་ཅིག་ང་རང་ཚོ་ད་ལྟའི་གི་དུས་ཚོད་འདི་ལ་ཡ་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མེད་དེ་ཧ་ཅིག་བཤད་ཐུབ་ཡ་དཀའ་ལས་ཁག་པོ་འདུག་པ། ཨོ་ད་དེ་ཅིག་བཤད་དགོས་པ་དེ་གལ་ཆེན་པོ་རེད། ད་ག་ནང་བཞིན་ང་ལ་ཡ་ད་ཅིག་གསུང་མཁན་དེ་འདྲ་བྱུང་། དཔེར་ན་ང་རང་འདྲ་པོ་ཅིག་ཡིན་པ་ཡིན་ན་སྔོན་མ་ང་རང་ཆུང་ཆུང་སྐབས་ལ་ཡ་ཤ་ལ་དགའ་པོ་ཞེ་པོ་ཡོད། སྤྱིར་བཏང་བྱས་པ་ཡིན་ན་ང་ཆུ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 ང་སྐབས་ལ་ཡ་ང་རང་བསམ་བློའི་ཟིན་མཚམས་དེ་ཚོའི་སྐབས་ལ་ཡ་ང་ཚོའི་ཕ་ཡུལ་ལ་ཡ་སེམས་ཅན་ད་ལོ་རེ་ལ་ཐེངས་རེ་བཤའ་གི་རེད། སེམས་ཅན་བསད་མཁན་དེ་ད་ང་སོ་སོའི་གི་དེ་རྒྱ་མི་དེ་འདྲ་ཡོད་རེད། རྒྱ་མི་ས་ལ། རྒྱ་མི་ཟེར་ན་ད་རྒྱ་མི་རང་མ་རེད། རྒྱ་ཧན་མི་རིགས་མ་རེད། ས་ལ་ཛུ་ཟེར་ས་ལ་གི་མི་རིགས་རེད། འོ་ད་དེ་འདྲས་ཀྱི་ཡོང་བྱས་བསད་ཀྱི་རེད། ཁོ་ཚོས་བསད་བཅུག་གི་རེད། ད་དངོས་གནས་དེ་འདྲ་གཅིག་པ་རེད་པ། ད་སོ་སོའི་གི་བསད་པ་དེ་གཞན་ལ་བསད་དུ་བཅུག་པ་གཅིག་པ་རེད་པ། ད་ཡིན་པས་ན་གཅིག་སོ་སོའི་གི་ཚོར་བ་འདྲ་དེ་སེམས་ཚོར་འདྲ་དེ་མི་གཞན་དག་ལ་བསད་ སོ་སོས་མ་བྱས་གཞན་མི་གཞན་དག་བསད་བཅུག་ན་ཡག་ག་འདྲ་ཅིག་ཚོར་བསྡད་ཀྱི་ཡོད་རེད་པ། ད་བསད་བཅུག་རེད་པ། དེ་བསད་དུས་ཙང་ནས་ང་ཆུང་ཆུང་སྐབས་ལ་ཡ་ཨ་ནི་སེམས་ཅན་དེ་ཚོ་ཕ་གིའི་སྤོ་བསྡམས་ནས་ཁ་བསྡམས་ནས་བཞག་དཔེ་གཟུགས་པོ་ཆ་ཚང་རྔུལ་ནག་རྒྱག་ཡོང་གི་རེད། ད་ཁོ་ཚོ་རྔུལ་ནག་བརྒྱབ་ལམ་སང་ཤི་གི་མ་རེད། དཔེ་མི་སྲིད་དཀའ་ལས་ཡོད་རེད། ད་དེ་དཔེ་འཕག་འཚག་བརྒྱབ་བསྡད་ཡོད་རེད། དེ་མཐོང་དུས་ཙང་ནས་དཔེ་དེ་མིག་ཆུ་ཤོར། ཨ་ནི་འཕག་འཚག་བརྒྱབ། ཨ་ནི་སྐད་བརྒྱབ་འདྲ་མི་འདྲ་བྱས་ནས་ཨ་ནི་ད་ཕལ་ཆེར་རྗེས་མ་ཅིག་སེམས་ཅན་བསད་རན་པའི་སྐབས་ལ་ཡང་ང་དཔེ་ཟུར་དུ་ཕར་ཅིག་ཁྲིད་སོང་ན་མ་གཏོགས་ཅིག་བརླག་མི་ཁེལ་ཡག་རེད། དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་པ་ད་ང་རང་གིས་དྲན་གྱི་འདུག་མི་ཚོས་ལབ་ཀྱི་འདུག་ང་རང་གིས་དེ་དྲན་གྱི་འདུག་ད་ཡིན་པ་ཡིན་ན་ད་ཁོ་སེམས་ཅན་དེ་བསད་ཚར་ནས་ཤ་སོ་སོའི་མདུན་ལ་བསྒྲིགས་ཡོང་དུས་ཙང་ནས་ཡང་ཁོ་ཤ་དེ་ཟ་འགྲོ་གི་རེད། ཁོ་དེ་ཡུལ་སྲོལ་གྱི་དབང་གིས་ད་ཁོ་ཤ་དེ་ཟ་འགྲོ་གི་རེད། གལ་སྲིད་ཆུང་ཆུང་སྐབས་ལ་ཡང་ཤ་དེ་ཡུལ་སྲོལ་གྱི་དབང་གིས་ཤ་ཟ་ཡག་མེད་པ་ཡིན་ན་ཕལ་ཆེར་ངས་ཤ་ཟ་ས་མ་རེད་བསམ་བསམ་ང་རང་དྲན་གྱི་འདུག་དེ་ད་ཡིན་པ་ཡིན་ན་ཡུལ་སྲོལ་གོམས་གཤིས་ཀྱི་དབང་གིས་ད་ཁོ་རང་རང་བཞིན་གྱིས་ཤ་ཟ་དགོས་ཡག་རུ་ཅིག་ཡོད་པ་ཡིན་དུས་ཙང་ད་ང་རང་ཤ་ཟ་གི་ཡོད་རེད། ཤ་ཟ་བ་ཙམ་དུ་མ་ཟད་ཤ་དགའ་པོ་ཞེ་དྲག་ཡོད། མཚུར་ཕུ་དགོན་པ་དུ་བ་བསྡད་དུས་ཙང་ནས་ད་ཕལ་ཆེར་ཅིག་མཚུར་ཕུའི་གི་ཤ་སྐམ་ཅིག་ཡོད་རེད། དེ་ཞིམ་པོ་ཞེ་པོ་ཡོད་རེད། མཚུར་ཕུའི་ཤ་སྐམ་པོ་ཅིག་ཡོད་རེད། ད་དེ་ཞིམ་པོ་ཞེ་པོ་ཡོད་རེད། ལྷ་ས་ལ་ཡ་དཔོན་པོ་དེ་འདྲའི་གིས་དགའ་པོ་ཞེ་པོ་ཅིག་རེད། ད་མཚུར་ཕུའི་ཤ་སྐམ་དེ་འཁྱེར་ཤོག་ན་ཅིག་ལབ་ཀྱི་འདུག་ས། རྗེས་མ་དེ་གཞན་དག་གང་འཁྱེར་མ་ཡོང་། མཚུར་ཕུའི་ཤ་སྐམ་འཁྱེར་ཤོག་ཟེར་གྱི་འདུག་ས། བྱས་ཙང་དཔེ་མཚུར་ཕུའི་ཤ་སྐམ་དེ་ཏོག་ཙམ་སྐད་གྲགས་རེ་ཞིག་ཡོད་རེད། ཞིམ་པོ་ཞེ་པོ་ཡོད་རེད་ད། བྱས་ཙང་ང་དགའ་པོ་ཞེ་པོ་ཡོད། ད་དེ་ནས་རྒྱ་གར་ལ་སླེབས་ཚར་བའི་རྗེས་ལ་ད་བཤད་མི་རུང་དུ་རྒྱ་གར་གྱི་དེ་ཤ་དེ་ཞེ་དྲག་ཞེ་དྲག་བྲོ་བ་ཟེར་གྱི་འདུག་བོད་དང་རྩིས་བྱས་ན་ཨ་ནི་བྲོ་བ་ཞེ་དྲག་མེད་པ་བྱས། ཨ་ནི་མཚམས་མཚམས་ང་བོད་དེ་དུས་ར་ཤ་རྩ་ནས་ཟ་མ་མྱོང་། རྒྱ་གར་སླེབས་དུས་ར་ཤ་དེ་འདྲ་ཁ་ཤས་ཟས་ཡིན་པ། དེ་ཅིག་ཁྱད་མཚར་རེད། ད་བཤད་མི་རུང་འདི་ད་ཅིག་ར་ཤ་དེ་ཞེ་དྲག་རང་ཅིག་བོད་ལ་ནང་བཞིན་ཞིམ་པོ་ཞེ་དྲག་གི་མི་འདུག་བ། འོ་ད་དེ་འདྲས་བྱས་ཞིམ་པོ་མེད་པ་བྱས། ད་དེའི་སྒང་ལ་ཡང་སེམས་ཅན་བསད་ཡག་གི་དེ་འདྲའི་གློག་བརྙན་དེ་འདྲའི་ཁ་ཤས་ཐེངས་ཁ་ཤས་མཐོང་སོང་ཨ། འོ་ད་དེ་ཚོ་མཐོང་ན་ད་ད་ཡོང་ས་མ་རེད་བསམ། ད་འདི་འདྲས་ཅིག་ཤ་ཟ་ན་རྩ་ནས་འགྲིག་ས་མ་རེད་བསམ། ཨ་ནི་ད་ག་རེ་རེད། ད་དམར་སྤོང་ཡག་རོ་ཅིག་གི་ད་སོ་སོ་ཐག་རོ་ཅིག་བཅད་བྱས། ད་དུས་སུ་འགོ་བཙུགས་པ་ཡིན་པའི་སྐད་ཆ་རེད། ཁ་ཤས་ཀྱིས་ཟེར་གྱི་འདུག་ས། སྐབས་དེ་དུས་ཙང་ད་ངས་དམར་སྤོང་ཡག་དེ་ཐའེ་ཝན་གྱི་ད་海涛法师 海涛བླ་མ། འོ་ད་ཁོང་གིས་རྐྱེན་བྱས་བྱས་ངས་ཤ་སྤངས་པ་རེད་ཟེར་དེ་འདྲ་བཤད་མཁན་དེ་འདྲ་ཡོང་གི་འདུག་ས། ད་སུའི་རྐྱེན་ལ་བརྟེན་ནས་ང་ཤ་སྤང་ཐུབ་ཡོད་ན་ད་ཁྱད་པར་ད་མི་འདུག་སུའི་རྐྱེན་ཡིན་ན་ད་གང་ལྟར་དེ་ཡག་ཡག་བྱས་རེད་མ་གཏོགས་དེ་སྡུག་ག་གས་མ་རེད་པ་ད། ད་ཡིན་པས་ནས་ད་དངོས་གནས་ཚུལ་ཐོག་ལས་ད་གང་ལྟར་ང་ཤ་སྤང་དགོས་ཡ་དེ་གཙོ་བོ་དེ་ངས་དེ་ཅིག་དེ་ད་དེ་བི་ཌི་ཡོ་གློག་བརྙན་དེ་འདྲའི་ནང་ལ་སེམས་ཅན་བསད་ཡ་དེ་འདྲ་མཐོང་དུས་ཙང་ངས་ག་རེ་དྲན་སོང་ན་དེ་དུས། སྐྱེ་བ་ད་རེས་ད་ང་ཅིག་སེམས་ཅན་གསོད་དགོས་ཨ་དེ་འདྲས་ཀྱི་ཅིག་ག་རེ་ཞུ་རེད། ལས་ངན་པ་བྱེད་དགོས་ཨ་དེ་འདྲས་ཀྱི་ལུས་རྟེན་ལ་སྐྱེ་བ་ལེན་ཡོད་མ་རེད། ད་ཡིན་ནའི་སྐྱེ་བ་རྗེས་མ་ཨ་ན་ཅིག་སེམས་ཅན་གསོད་དགོས་ཨ་གི་ལུས་རྟེན་དེ་འདྲས་ལ་སྐྱེ་བ་ལེན་མི་སྲིད་པ་མ་རེད། དེ་འདྲས་ཡིན་དུས་ཙང་ནས་ད་ལྟ་ནས་ཅིག་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཅིག་སེམས་ཅན་པའི་ཅིག་གསོད་དགོས་ཨ་དེ་འདྲས་ཀྱི་ལུས་རྟེན་ལ་སྐྱེ་བ་མི་ལེན་པ་དེ་འདྲས་ཅིག་གི་སྨོན་ལམ་ཅིག་བརྒྱབ་ནས་དེ་འདྲས་ཅིག་གི་ད་གང་ལྟར་ཅིག་ག་རེ་ཞུ་རེད་ད། འཕེན་པ་འདྲ་པོ་ཅིག་བཏང་དགོས་འདུག་བསམ་ཅིག་ད་སེམས་བསྐྱེད་དེ་འདྲ་པོ་ཅིག་ཁུར་ཅིག་སྐབས་དེ་དུས་ངས་ཚིགས་བཅད་ཅིག་བརྩམས་པ་ཡིན། ཚིགས་བཅད་དེ་འདི་རེད། ག་རེ་ཟ། ད་ཚིགས་བཅད་གོ་བྱས་ཙང་ལྟོས་ཨ། འོ་དེ། ནམ་མཁའི་མཐས་གཏུགས་གྱུར་པའི་མ་རྣམས་ཀྱི། བཟོད་མེད་ཉམ་ཐག་ངང་ཚུལ་ལེགས་བསམས་ནས། འགྲོ་ཀུན་ཡིད་ལ་གཅགས་པའི་བརྩེ་བ་དང་། ཚེ་རབས་ཀུན་ཏུ་འབྲལ་བར་མ་གྱུར་ཅིག་ཟེར་ཡ་དེ་ད་དེ་ཚིགས་བཅད་དེ་དེ་རེད། འོ་ད་དེ་ཚིགས་བཅད་དེ་བརྩམས་བྱས། ད་དེ་དམར་སྤང་འགོ་ཚུགས་ཟེར། དམར་སྤང་ཡང་རང་འགོ་རུ་བཙུགས་རེད། ད་ང་རང་དམར་སྤངས་པ་རེད། དེ་ཡིན་པས་ནས་མི་གཞན་དག་ལ་ཡང་ཅིག་དམར་སྤོང་དཀར་སྐྱོང་བྱེད་ཟེར་ཡ་དེ་ཅིག་དེ་འདྲའི་ཤུགས་ཆེན་པོ་བྱེད་ཡག་གི་དང་པོ་འཆར་གཞི་ཁོ་རང་ཞེ་དྲག་མེད། ཐེངས་གཅིག་ལ་ཡང་བཀའ་བརྒྱུད་སྨོན་ལམ་སྐབས་ལ་ཡང་ད་ཅིག་དེ་འདྲ་ཅིག་འབོད་སྐུལ་རེ་བྱས་ན་ཡག་པོ་འདུག་ཟེར་བ་དེ་འདྲ་ཅིག་ཁ་ཤས་ཅིག་ལབ་སོང་། དེ་ཡིན་པས་ནས་ད་ཅིག་ག་རེ་ཞུ་དེ་འབོད་སྐུལ་བྱེད་ཡག་དེ་ག་རེ་ཞུ་ཅིག་ཕྱོགས་གཅིག་ནས་ད་ཅིག་སོ་སོའི་གི་ཡག་ཤོས་བྱུང་ན་མི་རང་རང་སོ་སོའི་གི་ངོས་ནས་ཅིག་རང་འགུལ་གྱི་ངང་ནས་ཅིག་ཤ་བཅད་ན་ཡག་ཤོས་རེད་འདུག་མ་གཏོགས་མི་གཞན་དག་ཅིག་གིས་ཅིག་བཀའ་རུ་བཏང་བྱས་དེ་འདྲའི་ཤ་བཅད་ན་དེ་ཆོག་ས་གང་མི་འདུག་བསམ་བྱས་དང་པོ་བཤད་ཡག་གི་འཆར་གཞི་གང་མེད། ཡིན་ན་ཡང་བཀའ་བརྒྱུད་སྨོན་ལམ་དེ་ད་2004་མ་རེད་པས། འོ་ད་2004་ནང་བཀའ་བརྒྱུད་སྨོན་ལམ་ཉི་མ་མཐའ་མ་མཐའ་མ་དེ་ཉིན་མོ་དེ་ལ་ཡ། རྡོ་རྗེ་གདན་ལ་དཀར་སྐྱོང་ཚོགས་པ་ཞིག་འདུག་དེ་གིས་ད་ཁྱོད་རང་ཅིག་བཤད་རོགས་གྱིས་ཟེར་ལབ་ཀྱི་འདུག་དང་པོ་ནས་ཁོ་རང་བཤད་ཡག་གི་འཆར་གཞི་ཡོད་རེད་ལ། ད་དེ་འདྲའི་སྐུལ་མ་བྱེད་མཁན་ཅིག་བྱུང་པ་ཡིན་ཙང་དེའི་ཉིན་མོ་དེ་བཤད་བཞག་རེད་ད། བཤད་བྱས་ད་དཀར་སྐྱོང་བྱས་ན་ཡག་པོ་ཡ། དཀར་སྐྱོང་བྱེད་དགོས་ཨ། ད་དེ་ཡང་དཀར་སྐྱོང་དེ་ཡང་རབ་བྱུང་ན་མི་ཚེ་ཧྲིལ་པོ་ལ་ཡང་དཀར་སྐྱོང་བྱེད་དགོས་ཨ། དེ་མ་བྱུང་ན་ཡང་ད་ཅིག་བདུན་ཕྲག་རེ་རེ་ལ་ཡང་ཅིག་ཤ་ཐེངས་རེ་མ་གཏོགས་མི་ཟ་ཡ་རེད་པ། ད་ཟླ་བ་རེ་རེ་ནང་ཤ་ཐེངས་རེ་མ་གཏོགས་མི་ཟ་ཡ་ཟ་རེད་པ། ད་དེ་འདྲའི་གི་གང་ལྟར་ཅིག་ང་རང་ཚོས་ཀྱི་ཅིག་དམར་སྤོང་ཡ་དེ་ལ་ཏོག་ཙམ་ཅིག་ཐུགས་སྣང་རོགས་གནང་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་བྱས་ད་དེ་འདྲ་ཞུས་པ་རེད་པ། ད་དེ་ཚང་མས་མཁྱེན་གསལ་རེད་བཤད། ད་ཡིན་མིན་ན་སྐབས་དེ་དུས་ཙང་ནས་ངས་སྐད་ཆ་དེ་བཤད་པ་ལ་བརྟེན་ནས་དེ་འདྲ་ཅིག་གིས་ད་ག་རེ་ཞུ་ཅིག་མི་མང་པོ་ཅིག་གིས་དེ་ལ་ཡང་རྒྱབ་སྐྱོར་དང་དེ་ལ་ཡང་མོས་མཐུན་གནང་གི་རེད་བསམ་བསམ་རུ་མ་བྱུང་སྟེ། སྐབས་དེ་དུས་སུ་འདུག་སེ་པ། ད་མ་གཞི་སྐབས་དེ་དུས་རྡོ་རྗེ་གདན་གྱི་མཆོད་རྟེན་སྐུ་མདུན་ལ་སྨོན་ལམ་ཚུགས་བསྡད་ཡོད་རེད་པ། བྱས་ཙང་དགེ་འདུན་པ་ཚང་མ་ལོ་ད་མཐོང་ཐུབ་ཀྱི་མ་རེད་པ། སྐབས་དེ་དུས་ཡོད་པའི་སེར་སྐྱ་ཚང་མ་ལོ་ད་མཇལ་ཐུབ་ཀྱི་མ་རེད་པ། ཡིན་འདུག་སེ་པ། ད་དེ་དུས་ཕལ་ཆེར་ད་ཕལ་ཆེར་ཕྱེད་ཀ་ལྷག་ཙམ་ཅིག་སྐབས་དེ་དུས་ཙམ་འཛོམས་བསྡད་པའི་མི་ཕྱེད་ཀ་ལྷག་ཙམ་ཅིག་ཕྱག་བརྐྱངས་སོང་ཨ། ངས་བསམ་ན་ད་དང་པོ་མི་ཚེ་གཅིག་ལ་ཧྲིལ་པོ་ལ་ཤ་ཟ་གི་མིན་ཟེར་མཁན་དེ་ད་ཞེ་དྲག་ཡོད་ཀྱི་མ་རེད་བསམ་བྱུང་། ཡིན་ན་མང་ཆེ་དེ་མི་ཚེ་ཧྲིལ་པོ་ལ་ཤ་མཆོད་ཀྱི་མིན་གསུང་ཡ་དེ་གདམས་གནང་སོང་ཨ། ང་དེ་ཏིས་ཧ་རུ་ལས་སོང་། འོ་ད་དེ་འདྲས་བྱས་བྱས་དེ་འདྲས་ཡིན་པ་རེད་རེད་བ། ད་ཡིན་ན་ཡང་ང་དམར་སྤངས་ཚར་བའི་རྗེས་ལ་ཡང་དེ་འདྲའི་གསུང་མཁན་རབ་ཁ་ཤས་བྱུང་སོང་། ད་ཁྱོད་རང་ཤ་ཟས་ན་ཕྱོགས་གཅིག་ནས་ཤ་ཟས་ན་ཡག་པོ་རེད་འདུག་གཟུགས་པོ་ལ་ད་ཁོ་རང་མི་རབས་མི་རྒྱུད་ལ་ཤ་ཟས་པ་ཡིན་ཙང་དེའི་རྒྱུ་མཚན་དེ་ཏོག་ཙམ་ཅིག་ཤ་མ་ཟས་ན་ཡང་གཟུགས་པོ་སྐྱོ་པོ་ཆགས་ཀྱི་ཉེན་ཁ་ཡོད་རེད། དེ་འདྲའི་གསུང་མཁན་ཡང་བྱུང་སོང་། ཡང་ད་ག་ནང་བཞིན་ཡང་ཁ་ཤས་ད་ཁྱོད་རང་ཀརྨ་པ་རེད། དེ་འདྲ་ཡིན་དུས་ཁྱོད་རང་གི་ཤ་ཟས་པ་ཡིན་ན་དེ་གི་ག་རེ་ཞུ་དེ་སེམས་ཅན་དེ་ཚོ་ཚང་མ་ལ་འབྲེལ་བ་ཐོགས་ནས་ད་དེ་ཚོ་དཔེ་ཅིག་འདྲེན་འགྲོ་གི་རེད་ད། ཅིག་བདེ་བ་ཅན་གྱི་ཞིང་ཁམས་ཡིན་ནའང་འདྲ། ཅིག་ག་རེ་ཞུ་རེད་པ། ཅིག་ལུས་རྟེན་བཟང་པོ་ལ་ཡང་འདྲེན་འགྲོ་གི་རེད། དེ་འདྲའི་གསུང་མཁན་དེ་འདྲ་འདུག་ད་དེ་གསུང་མཁན་འདུག་དེ་ཡིན་པ་ཡིན་ན་ཡང་ད་འདྲེན་ཐུབ་ཀྱི་ཡོད་མེད་ང་རང་ཧ་གོ་རེད་པ་ད། ང་རང་ང་རང་འདྲེན་ཐུབ་ཀྱི་མི་འདུག་མི་གཞན་དག་འདྲེན་རྒྱུ་ཕར་ཟད་ཚུར་ཟད་རེད། དེ་འདྲ་ཡིན་དུས་ཙང་ནས་ད་འདྲེན་རྒྱུ་ཕར་ཟད་ཚུར་ཟད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲ་ཡིན་དུས་ཙང་ད་ང་རང་གི་ཨུ་ཚུགས་རུ་བརྒྱབ་བྱས་ད་ད་ལྟ་བར་དུ་ཕལ་ཆེར་ལོ་10་ཕྱིན་པ་རེད། དེའི་ནང་ལོགས་ལ་ང་རང་ཉམས་མྱོང་རུ་ཆེ་ཤོས་ག་རེ་བྱུང་ཟེར་ལབ་ཡིན་ན། སྔར་ཤ་མ་ཟ་བའི་སྐབས་དང་ད་ལྟ་ཤ་ཟ་བའི་སྐབས་ཀྱི་ཁྱད་པར་ཆེ་ཤོས་རུ་དེ་ཤ་ཟས་ཚར་བའི་རྗེས་ལ་ཡ། ཤ་ཡི་ཉེས་དམིགས་མཐོང་ཡག་དང་ད་ག་ནང་བཞིན་སེམས་ཅན་གཞན་ལ་ཡ་བརྩེ་བའི་བསམ་པ་མང་དུ་འགྲོ་ཡག་དང་བརྩེ་བའི་བསམ་པ་ཤུགས་ཆེ་རུ་འགྲོ་ཡག་ལ་ཕན་ཐོགས་ཏན་ཏན་འདུག་བསམ་དྲན་འདུག་སྔོན་མ་ང་ཚོ་ཤ་ཟ་བའི་སྐབས་ལ་ཡ་ད་ཤ་ཟ་དུས་དམིགས་བསལ་ཅིག་དེ་སེམས་ཅན་གྱི་སྐོར་ལ་ཡ་ཞེ་དྲག་དྲན་གྱི་མི་འདུག་ག་དེ་ཚོ་མནར་གཅོད་བཏང་སྐོར་ཞེ་དྲག་དྲན་གྱི་མི་འདུག་ད་ཤ་སྤངས་ཚར་བའི་རྗེས་ལ་ཡ་ཅིག་སེམས་ཅན་གྱི་བསད་པའི་ཤ་དེ་ཚོ་མཐོང་ཡོང་དུས་ལམ་སང་ཅིག་སེམས་ལ་མ་བདེ་ཡ་རུ་ཅིག་ཡོང་ཡ་ཅིག་དང་ལམ་སང་དེ་ཚོའི་ཆེད་དུ་ཅིག་བསམ་བློ་གཏོང་དགོས་ཡ་རུ་ཅིག་དེ་འདྲ་ཅིག་ཡོང་གི་འདུག་དེ་ཡིན་དུས་དེ་ཏན་ཏན་ཅིག་ཁྱད་པར་ཅིག་འདུག་བསམ་དྲན་འདུག་ད་ཡིན་པ་ཡིན་ན་ཡང་ཅིག་བོད་ལ་ཡ་ཤོད་སྲོལ་ཅིག་ཡོད་རེད་པ། ཤ་དེ་སྙིང་རྗེ་ཅན་གྱིས་ཟ། ཆང་དེ་དམ་ཚིག་ཅན་གྱིས་འཐུང་། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ཤ་ཟ་ཡ་དེ་སྙིང་རྗེ་ཡོད་མཁན་དེ་ཚོ་ཤ་ཟ་དགོས་རེད། ད་ད་གིན་གོང་དུ་བཤད་པ་ནང་བཞིན་བྱས་ན་ད་སེམས་ཅན་དེ་ཚོ་གང་འདྲ་མང་པོ་ཅིག་ད་གང་འདྲ་བསད་ནས་བསད་འགྲོ་གི་ཡོད་རེད། བསད་ཚར་བའི་གཞུག་གུ་ལ་ཡ་ཨ་ནི་དེ་ཚོའི་གི་ཤ་དེ་ཚོ་ལ་ཡ་ཨ་ནི་ང་ཚོའི་གི་ཅིག་སངས་རྒྱས་ཀྱི་མཚན་འདོན། སངས་རྒྱས་ཀྱི་མཚན་སྔགས་ལ་སོགས་པ་འདོན། སངས་རྒྱས་ཀྱི་མཚན་དང་སྔགས་ལ་སོགས་པ་འདོན་ནས་དེ་ནི་བས་དེ་ཚོའི་ཆེད་དུ་སྨོན་ལམ་ཅིག་བརྒྱབ་ནས་ཤ་ཅིག་ཟ་ཡ་བཞག་ན། ད་དེ་གིས་ཁོ་རང་ཚོ་ལ་ཕན་ཐོགས་ཡོང་གི་རེད་གསུང་གི་འདུག་བ། ད་ག་ནང་བཞིན་ཅིག་དེ་འདྲས་ཀྱི་ཤ་ཟ་བའི་སྐབས་ལ་ཡང་སྔགས་འདོན་ཡག་རེད་པ་དེ་འདྲས་དང་དེ་ནི་ད་ག་ནང་བཞིན་གྱི་ཅིག་གི་སངས་རྒྱས་ཀྱི་མཚན་སྔགས་འདོན་ཡག་རེད་པ་དེ་འདྲས་ཀྱི་དཔེ་ཆ་དེ་འདྲས་ཡོད་རེད། དེ་ཡོད་ད་ཡོད་རེད། ད་ཡིན་པ་ཡིན་ན་ཡང་ཅིག་དངོས་གནས་དྲང་གནས་བསམ་བློ་བཏང་པ་ཡིན་ན། དེ་ལ་ཡང་འབྲུག་པ་ཀུན་ལེགས་ཀྱིས་ཅིག་གསུངས་བཞག་ཡོད་རེད། དེ་བདེན་པ་རབ་ཞིག་འདུག་བསམ་དྲན་འདུག་འབྲུག་པ་ཀུན་ལེགས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ད་ཤ་དེ་སྙིང་རྗེ་ཅན་གྱིས་ཟ་ལབ་ད་ལབ་ཡོད་རེད། དེ་ཡིན་པ་ཡིན་ན་ཡག་ཤོས་བྱུང་ན་མ་ཟ་ན་ཡག་གི་རེད། མ་གཏོགས་སྙིང་རྗེ་ཅན་གྱི་སྒོ་ནས་ཤ་ཟ་ཡ་དེ་དཀའ་ལས་ཁག་པོ་ཞིག་ཡོད་རེད་གསུངས་རེད། ཁོང་གིས་དེ་ལ་ཡང་སྒྲུང་ཅིག་གསུངས་པ་རེད། དེ་སྒྲུང་དེ་ངས་ཁྱེད་རང་ཚོ་ལ་ཅིག་ཞུ་གི་ཡིན། ཁོང་སྒྲུང་དེ་ག་རེ་ཟེར་ན། ལུང་པ་ཅིག་ལ་ཡ་ནི། ཐེངས་གཅིག་ལ་ཡ་ནི། ལུང་པ་ཅིག་ལ་ཡ་དེ། ལུང་པ་དེ་ལ་ཐན་པ་ཆེན་པོ་ཞེ་པོ་བྱུང་རྗེས། ཨ་ནི་ཞིང་ཁ་ལ་ཡ་ཞིང་ཁ་མ་ཞིང་ལས་མ་སྐྱེས། ཞིང་ཁ་དེ་ཚོ་མ་སྐྱེས་བྱས། ལོ་ཏོག་མ་སྐྱེས་བྱས། ཨ་ནི་མུ་གེ་ཆེན་པོ་བྱུང་ནས་ཟ་རྒྱུ་འཐུང་རྒྱུ་མེད་པ་ཆགས་ནས། ལུང་པ་དེ་མི་ཚང་མ་ལ་ཟ་རྒྱུ་འཐུང་རྒྱུ་མེད་པ་ཆགས་ནས། ཨ་ནི་ད་དཀའ་ལས་ཁག་པོ་ཞེ་པོ་བྱུང་བ་རེད། ད་ལུང་པ་དེའི་ནང་ལོགས་ལ་མི་ཚང་ཅིག་ཡོད་རེད། མི་ཚང་དེའི་ནང་ལོགས་ལ་ཡ་ཨ་ནི་ཕ་མ་རྒན་རྒོན་གཉིས་བྱས་སྤུ་གུ་ཅིག་ཡོད་རེད། སྤུ་གུ་ལོ་གཞོན་པ་རུ་ཅིག་ད་ཁོ་ཚོ་གསུམ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་ཆགས་ནས་ད་རྦད་ཟ་ཡ་འཐུང་ཡ་མེད་པར་ཆགས་རེད། ཟ་ཡ་འཐུང་ཡ་མེད་པ་ཆགས་དུས་ཙང་ནས་ཕ་མ་རྒན་རྒོན་གཉིས་ཀྱི་བསམ་བློའི་ནང་ལོགས་ལ་ག་རེ་དྲན་གྱི་ཡོད་རེད་ཟེར་ན། ད་ངེད་གཉིས་ནི་ད་རྒན་གོག་ཆགས་ཚར་སོང་། དེ་རེད་དུས་ད་ངེད་གཉིས་གཅིག་གང་རུང་ཅིག་ཤི་ནས་དེའི་གི་ད་ཤ་དེ་ཨ་ནི་སྤུ་གུ་དེས་ཟས་པ་ཡིན་ན་ད་སྤུ་གུ་དེ་ཏོག་ཙམ་ཅིག་གོ་གསོན་པོ་བསྡད་ཐུབ་ས་རེད་བསམ་དྲན་པ་རེད། སྤུ་གུ་དེའི་བསམ་བློའི་ནང་ལོགས་ལ་ག་རེ་དྲན་ཟེར་ན། ད་ཕ་མ་རྒན་རྒོན་གཉིས་ཤི་ཁ་ལ་འདི་འདྲས་པའི་དཀའ་ལས་ཁག་པོ་ཆགས་པ་དེ་དཔེ་སོ་སོའི་སེམས་ཀྱིས་བཟོད་ཐབས་མི་འདུག་དེ་འདྲའི་དུས་ང་རང་ཤི་ནས་དེའི་གི་ཨ་ནི་ཕུང་པོ་དེ་ཁོང་གཉིས་ལ་ཟ་བཅུག་ན། ཤ་དེ་ཁོང་གཉིས་ལ་ཟ་བཅུག་ན། དེ་ནི་ཡག་པོ་ཡོད་ས་རེད་བསམ་དྲན་འདུག་ག་ད་ཐ་མ་ཐ་མ་དེ་ལ་གང་ལྟར་སྤུ་གུ་དེ་ལོ་གཞོན་གཞོན་དེ་ཁོ་ཅིག་བློ་ཐག་ཆོད་པར་བྱས་བྱས་ཁོས་ཁོ་རང་ཁོ་རང་རང་ཤི་བརྒྱབ་འདུག་ག་རང་ཤི་བརྒྱབ། ཁོ་རང་ཁོ་རང་བསད། བསད་ནས་ད་ཡི་གེ་ཅིག་བཞག་རེད། ཡི་གེ་བཞག་ནས། འོ་ད་ང་ཤི་དགོས་ཡ་དེ་ཨ་ནི་ཁྱོད་རང་གཉིས་ལ་ཅིག་ག་རེ་ཞུ་རེད་ཅིག་ལྟོགས་ཤི་མེད་དེ་ཡ་ཆེད་དུ་ཤི་ཡིན། དེ་ནས་ཡིན་གཅིག་མིན་གཅིག་ངས་ཤ་དེ་ཟ་དགོས་ཡོད། ངས་ཤ་མ་ཟས་ན་ང་ཤི་ན་མིག་བཙུམ་ཐུབ་ས་མ་རེད་བྲིས་བཞག་ད་དེ་འདྲ་ཡིན་དུས་ད་ཕ་མ་གཉིས་ཀྱིས་ད་མ་ཟ་རང་ཟ་རོགས་པ་ད། མ་ཟ། སྤུ་གུའི་ཤ་དེ་མ་ཟ་ན། ད་སྤུ་གུ་དེ་ཤི་དགོས་ཡ་དེ་ཁོ་རང་གཉིས་ཆེད་དུ་ཤི་བ་རེད་པ་ད། དེ་འདྲ་ཡིན་དུས་སྤུ་གུ་དེ་མ་ཟ་རང་ཟ་རེད། ཟ་ན་བྲོ་བ་ཡོད་རེད་པས། བྲོ་བ་ག་བ་ཡོད། པའི་མིག་ཆུ་བཏང་གི་བཏང་གི་ད་ཟ་དགོས་རེད་པ། དངོས་གནས་མིག་ཆུ་བཏང་གི་བཏང་གི་ཤ་ཟ་དགོས་རེད་པ། དེ་ནས་ཡིན་དུས་ཤ་དང་སྙིང་རྗེ་ཅན་གྱི་ཟ་ལུགས་དེ་འདྲས་རེད། ཐེག་པ་ཆེན་པོའི་སྐབས་ལ་ཡང་སེམས་ཅན་ཐམས་ཅད་རང་གི་ཕ་མར་མ་གྱུར་པ་གཅིག་ཀྱང་མེད། དེ་འདྲ་ཡིན་དུས་ཙང་ནས་སེམས་ཅན་ཐམས་ཅད་ལ་ཕ་དང་མ་ཡི་འདུ་ཤེས་བཞག་ནས་སོ་སོའི་ཕ་མ་ནང་བཞིན་བརྩི་དགོས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཕ་མ་ནང་བཞིན་ཡིན་དུས་དེ་ཕ་དང་མ་གི་ཤ་དེ་དེ་ནི་འུ་ཐུག་ན་མ་གཏོགས་ཟ་གི་མ་རེད་པ་ད། འུ་ཐུག་ན་ཅག་ཟ་གི་མ་རེད་པ་དངོས་གནས་བྱས་ན། ད་འུ་ཐུག་ན་ཟ་གི་མ་རེད་པ། འུ་ག་ཚད་མ་ག་ཚད་ཐུག་ན་ཟ་གི་མ་རེད་པ། ད་གལ་སྲིད་ཟ་དགོས་ཡ་ཅིག་བྱུང་སོང་ན་ད་ད་གིན་དེ་ནང་བཞིན། ད་གིན་དཔེ་དེ་ནང་བཞིན་ཅིག་ད་ཟ་མ་ཟ་རང་ཟ་འདྲ་པོ་ཅིག་དུས་ཚོད་ཅིག་ཚེས་སོང་ན་དེའི་སྐབས་ལ་ཡང་ང་ཚོས་དེ་ད་ཅིག་ཟས་པ་ཡིན་མིན་ན་བྲོ་བ་ཅིག་ག་བ་ཡོད་རེད་པ། མིག་ཆུ་བཏང་གི་བཏང་གི་ཟ་བ་རེད། ཡིན་ནའང་ང་ཚོས་ཀྱི་ཤ་ཟ་དུས་ཙང་ནས། སྙིང་རྗེ་སྒོམ་ནས་ཤ་ཟ་གི་ཡོད་ཟེར་ལབ་ལབ་བསྡད་ཀྱི་ཡོད་རེད་དེ། སྙིང་རྗེ་ག་བ་ཡོད་རེད། སྙིང་རྗེ་ཡོད་མེད་ད། ངས་ནི་འདོན་པ་ཞིག་དང་འདོན་ལོང་མེད། མཆོད་པ་ཞིག་དང་འདོན་ལོང་མེད། ད་ལམ་སང་དུས་ཟ་ནས་འདི་པའི་གར་ཤོར་ཅིག་མཆོད་པ་གོ་བ་ནི་མཆོད་པ་ཕུལ་ཟེར་ལབ་ལོང་མེད། ལམ་སང་དེ་ནས་ཅིག་ཤ་ཁ་ལ་ཡར་པའི་ཅིག་གར་ཤོར་ད་ཅིག་ཟ་ནས་ཨ་ནི་པའི་འཛེམ་ཟོན་རྩ་ནས་མེད་པ་བྱས་ཅིག་ག་ག་ཅིག་ཚོར་བ་རྩ་ནས་མེད་པ་ཅིག་ཟ་གི་ཡོད་རེད་པ། འཛེམ་ཟོན་རྩ་ནས་མེད་པ་ཅིག་དེ་གི་དེ་འདྲའི་ཅིག་གི་དེ་ད་ག་སྙིང་རྗེ་ཅན་གྱི་ཤ་ཟ་གི་ཡོད་ཟེར་ཡ་དེ་ད་ཁ་ཙམ་ཚིག་ཙམ་མ་གཏོགས་ཅིག་དངོས་གནས་དྲང་གནས་ཆགས་ཐུབ་ཡ་དཀའ་ལས་ཁག་པོ་འདུག་བ། ཡང་ཁ་ཤས་ཀྱིས་དེ་ཟེར་གྱི་འདུག་ཡང་ཁ་ཤས་བསམ་བློའི་ནང་ལོགས་ལ་ཡང་ཅིག་ཤ་ཟ་བ་ཙམ་གྱིས་སྙིང་རྗེ་མེད་པ་འདྲ་ཅིག་དེ་འདྲ་ཅིག་གི་ཁྱབ་པ་ཡོད་པ་འདྲ་ཅིག་ཁས་ལབ་ཀྱི་འདུག་དེ་ཏན་ཏན་ཡོད་མ་རེད། དཔེར་ན་ང་རང་ཚོ་བོད་གངས་ཅན་ལྗོངས་ལ་ཡིན་པ་ཡིན་ན་ད་ཅིག་སྐྱེས་བུ་དམ་པ་ཡིན་པ་ལ་ཤ་མཆོད་མཁན་མང་པོ་ཡོད་རེད་པ། དེ་ཚོ་ཚང་མ་རུ་སྙིང་རྗེ་ཡོད་མ་རེད་ཟེར་ལབ་པ་ཡིན་ན་ང་ཚོས་ལབ་ཐུབ་ཀྱི་མ་རེད་པ། ད་ཡིན་པས་ན་ཡང་སྤྱིར་བཏང་གི་ཡང་ང་ཚོས་ཀྱི་ཡང་སྐྱེས་བུ་དམ་པ་དེ་ཚོ་ལ་དཔེ་ལེན་ནས་ཟེར་མ་རེད་པས་ད། སྐྱེས་བུ་དམ་པ་དེ་ཚོ་དེ་འདྲ་གནང་གི་ཡོད་རེད། བྱས་ཙང་ང་ཚོས་དེ་འདྲ་བྱེད་དགོས་རེད་ཟེར་ན་སྐྱེས་བུ་དམ་པ་རྣམས་ཀྱི་མཛད་པ་དང་ང་ཚོ་འདྲ་གི་མ་རེད་པ། ཁོ་རང་ཚོ་གི་ཐུགས་རྒྱུད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ག་འདྲ་ཡིན། དགོངས་པ་ག་འདྲ་བཞེས་ཀྱི་ཡོད་ང་ཚོས་ཧ་གོ་གི་མ་རེད་པ། ང་ཚོ་དེ་གི་ང་ཚོའི་གི་རྒྱུད་ཚོད་དེ་ཁོ་རང་ཚོ་ནང་བཞིན་གྱི་རྒྱུད་ཚོད་དེ་ལ་སླེབས་མེད་པ་ཡིན་དུས་ཙང་ནས་ང་ཚོས་ཁོ་ཚོ་ལ་དཔེ་ལེན་ནས་ཅིག་བྱས་པ་ཡིན་ན་ཨ་ནི་དེ་ཏག་ཏག་བསྡད་ཀྱི་མ་རེད་པ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཡང་དེ་གོ་དགོངས་པ་བཞེས་དགོས་ཡ་རེད་པ་ཅིག་ཤ་དང་སྙིང་རྗེ་ཅན་གྱི་ཟ་ཟེར་ཡ་དེ། ད་ཅིག་སྐད་ཆ་དེ་ལ་སྙན་པོ་འདྲ་ཅིག་ཡོད་རེད། དེ་ཡིན་པས་ན་ཅིག་ཟ་སྟངས་ཟ་ལུགས་དེ་ཤེས་དགོས་ཡ་ཅིག་དང་། ད་ཟ་སྟངས་ཟ་ལུགས་དེ་ཤེས་པའི་རྗེས་ལ་ཡ་ཁོ་སྙིང་རྗེ་སྐྱེས་ནས་ཤ་ཟ་ཡ་དེ་ལས་སླ་པོ་ཅིག་ཡོད་མ་རེད་པ། འུ་ཐུག་ན་མ་གཏོགས་ཅིག་གི་ད་དེ་ག་རེ་ཟེར་ཅིག་དཀའ་ལས་ཁག་པོ་རེད་འདུག་ག་འོ་ད་དེ་འདྲ་རེད་བཤད་ཤག་ད་གང་ལྟར་ཡང་། སྤྱིར་བཏང་གི་དམར་སྤོང་ཡ་དེའི་སྐོར་ལ་ཡང་ལུང་དང་རིགས་པ་མང་པོ་ཅིག་དགོས་ཡ་གང་ཡང་མི་འདུག་བསམ་གྱི་རེད་པ། ད་སྤྱིར་བཏང་གི་ལུང་དང་རིགས་པ་ཁ་ཤས་རེ་དེ་སྒང་ལ་བཤད་ད་བཤད་ཡོད་རེད་དེ། དེ་འདྲའི་ལུང་དང་རིགས་པ་མང་པོ་ཅིག་དགོས་ཡ་གང་ཡང་མི་འདུག་སྤྱིར་བཏང་གི་མི་ཆོས་ལ་མ་ཞུགས་ཀྱི་མི་ཕལ་པ་ཅིག་གིས་བསམ་བློ་ཡག་པོ་བཏང་ན་དཀར་སྐྱོང་བྱེད་དགོས་ཡ་གི་རྒྱུ་མཚན་ཁོས་ཧ་གོ་རེད་པ། མ་གཏོགས་ཁོ་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་དང་། དེ་ནས་རྗེས་འཇུག་མཁས་པ་རྣམས་ཀྱི་ལུང་དང་། དེ་ནས་པའི་རིགས་པ་དང་དེ་འདྲ་མང་པོ་བཏང་དགོས་ཡ་གང་ཡང་མི་འདུག་འདི་འདྲས་ཁོ་སྟབས་བདེ་པོ་ཞེ་པོ་ཅིག་རེད་པ། སྤྱིར་བཏང་གི་མི་ཕལ་པ་ཆོས་ལ་མ་ཞུགས་མཁན་ཅིག་གིས་བསམ་བློ་ཡག་པོ་བཏང་ན་ཁོས་ཧ་གོ་གི་རེད་བ། དཔེར་ན་ང་རང་ཚོ་གསང་སྤྱོད་ལ་འགྲོ་དགོས་ན་རེད་བ། མི་ཅིག་རེད་བ། ད་ལྟ་གསང་སྤྱོད་ནང་འགྲོ་དགོས་ན། གསང་སྤྱོད་ནང་འགྲོ་ཡག་ལ་ལུང་དང་རིགས་པ་དགོས་ཀྱི་འདུག་ཡ། དགོས་ཀྱི་མི་འདུག་ཨ། ལུང་དང་རིགས་པ་དགོས་ཀྱི་མི་འདུག་ཨ། ད་ཁོ་འགྲོ་ཡག་གི་དུས་ཚོད་ལ་སླེབས་སོང་ན་ཁོ་ལམ་སང་གཟུགས་པོ་གིས་ཁོ་རང་ལབ་ཡོང་གི་འདུག་ཨ། གཟུགས་པོ་གིས་ད་འགྲོ་འགྲོ་འགྲོ་ཞེས་ལབ་ཡོང་རེད་བ། དེ་དུས་མ་འགྲོ་ན་དཀའ་ལས་ཁག་པོ་ཡོང་གི་འདུག་ཨ། དེ་བྱས་ཙང་དེ་ནང་བཞིན་རེད། བསམ་བློ་ཡག་པོ་བཏང་ན། དེ་ནས་ཁོ་སྤྱིར་བཏང་གི་མི་ཕལ་པ་གཅིག་གིས་བསམ་བློ་ཡག་པོ་བཏང་སྟངས་བྱས་ནས་བསམ་བློ་བཏང་ན་ཁོ་དཀར་སྐྱོང་བྱེད་ཡག་དགོས་པ་རྒྱུ་མཚན་ག་འདྲ་ཡིན་པ་དེ་ཧ་གོ། དཔེར་ན་ང་ཚོའི་གི་ཡུ་ཊུབ་དེ་ཚོའི་ནང་ལོགས་ལ་ཡང་མཚམས་མཚམས་སྤུ་གུ་ཆུང་ཆུང་དེ་འདྲ་གི་སྤུ་གུ་ལོ་བཞི་ལྔ་བྱས་བསྡད་མཁན་དེ་ཚོས་ཤ་ཟ་ཡ་མེད་པ། ཤ་དེ་གི་དོན་དག་ལ་སེམས་ཅན་བསད་འགྲོ་གི་ཡོད་པ་དེ་ཁོས་ཧ་གོ་ན་ཤ་ཟ་གི་མིན་ཟེར་ལབ་གི་འདུག་སྤུ་གུ་ལོ་བཞི་ལྔ་བྱེད་མཁན་དེ་ཚོས་གི་ཧ་གོ་གི་ཡོད་རེད་ད། ཁོ་ཚོས་ཡང་བསམ་བློ་བཏང་ཆོག་གི་རེད། འོ་ད་འདིའི་དོན་དག་ལ་ཁོ་ཚོས་སྤུ་གུ་མང་ཆེ་ཅིག་གིས་ཤ་དེ་མདུན་ལ་བསྒྲིགས་བཞག་པའི་ཤ་དེ་སེམས་ཅན་ཅིག་བསད་པ་ལ་བརྟེན་ནས་བྱུང་བ་ཡིན་པ་ཅིག་ཁོ་ཚོ་མང་པོ་ཧ་གོ་མི་འདུག་ལྷག་པར་དུ་དེང་སང་ཤ་དེ་ག་རེ་ཉོ་གི་རེད་ཟེར་ན། ཤ་དེ་དཔེར་ན་སུ་པར་མར་ཀེཊ་དེ་ཚོའི་ནང་ལ་འགྲོ་ཡོང་དུས་ཙང་ཤ་དེ་ཕ་གིར་པེག་བརྒྱབ་ནས་སོང་བ་རེད་པ། ཁོ་རང་ཆུ་ཤོག་ནང་ལ་བླུགས་ནས་ཡག་པོ་བྱས་ནས་བཞག་ཤོག་རེད་པ། དེ་ནས་ཡིན་དུས་ཙང་ནས་ཁོ་ཚོའི་བསམ་བློ་ད་དེ་ཅིག་བཟོ་གྲྭ་འདྲ་པོ་ཅིག་ནང་ལ་ད་ག་རང་ཤ་རྡོག་རྡོག་དེ་འདྲ་རེ་བཏོན་ཡོང་གི་ཡོད་ས་རེད་བསམ་མ་གཏོགས་ཅིག་དེ་སེམས་ཅན་ཅིག་ལ་བསད་ནས་དེ་ལས་བྱུང་བ་ཡིན་པ་ཅིག་མང་པོ་ཅིག་ཧ་གོ་གི་མ་རེད་ད། དེ་ནས་ཡིན་དུས་སྤུ་གུ་དེ་ཚོ་ཧ་གོ་གི་མ་རེད། གལ་སྲིད་སྤུ་གུ་དེ་ཚོ་ཧ་གོ་ན་དཔེར་ན་ད་ལྟ་རང་བྱ་དེ་ཅིག་ཁྲིད་ཡོང་ན་ཁོ་ཚོའི་མིག་གི་མདུན་ལ་འདི་བསད་ནས་ཁྱོད་རང་ཟ་གི་ཡིན་པས་ལབ་ན་ཕལ་ཆེར་ཁོ་ཚོ་ཟ་གི་མིན་ལབ་ཀྱི་རེད། སྤུ་གུ་མང་ཆེ་ཟ་གི་མིན་ལབ་ཀྱི་རེད་བ། འདི་དཔེ་སྙིང་རྗེ་པོ་འདུག་འདི་སྙིང་རྗེ་པོ་འདུག་འདི་དཔེ་ཡག་པོ་འདུག་འདི་ལ་གནོད་འཚེ་བྱེད་ཀྱི་མིན། ང་ཟ་གི་མིན་ལབ་ཀྱི་རེད་མ་གཏོགས་ཅིག་འདི་ང་ཟ་གི་ཡིན་ཟེར་ལབ་མདོག་ཁ་པོ་ཞིག་མ་རེད་བསམ་དྲན་འདུག་དེ་ནས་ཡིན་པའི་འདི་ས་དེའི་རྒྱུ་མཚན་བརྟེན་ནས་ལུང་དང་རིགས་པ་མང་པོ་དགོས་ཡག་གི་ཡོད་མ་རེད། ལུང་དང་རིགས་པ་འདི་འདྲའི་གི་གནས་ཚུལ་སྟབས་བདེ་པོ་འདི་འདྲའི་གི་གནས་ཚུལ་ཅིག་ག་རེ་སྤྱིར་བཏང་གི་མི་ཕལ་པ་ཅིག་ཧ་གོ་ཡག་ཅིག་ལ་ཡང་ལུང་དང་རིགས་པ་བཏང་དགོས་བྱུང་ན་དེ་ནི་ང་རང་ཚོ་ཏོག་ཙམ་ཞབས་འདྲེན་བཞག་རེད་ད། སྤྱིར་བཏང་གི་ད་གང་ལྟར་ཤ་མི་ཟ་མཁན་དེ་ལ་ཡང་སྤྱིར་བཏང་གི་ང་རང་འཛམ་བུ་གླིང་གི་ཐོག་ལ་ཡང་ཤ་མི་ཟ་མཁན་དེ་ལ་རིགས་གཉིས་ཡོད་རེད། གཅིག་དེ་སོ་སོའི་དོན་དག་ལ་རང་གི་དོན་དག་ལ་ཤ་ཟ་གི་ཡོད་མ་རེད། གཅིག་དེ་གཞན་གྱི་དོན་དག་ལ་ཤ་ཟ་གི་ཡོད་མ་རེད། རང་གི་དོན་དག་ལ་ཤ་མི་ཟ་བ་དེ་གཅིག་སོ་སོའི་གི་གཟུགས་པོའི་གི་བདེ་ཐང་དང་། ཡང་གཅིག་སྲོལ་རྒྱུན་གྱི་གོམས་སྲོལ་ལ་སོགས་པ་དེ་འདྲས་ཀྱི་དབང་གིས་ད་ཤ་མི་ཟ་བ་ཡོང་བསྡད་ཡོད་རེད་པ། ད་གཞན་གྱི་དོན་དུ་ཤ་མི་ཟ་བ་དེ་ག་རེ་ཟེར་ན་དུད་འགྲོའི་གི་སྡུག་བསྔལ་དང་། སྡུག་བསྔལ་ལ་བསམ་ནས་ཤ་མི་ཟ་བ། ཁོར་ཡུག་གི་སྲུང་སྐྱོབ་ལ་བསམ་ནས་ཤ་མི་ཟ་བ། འོ་ད་དེ་ལ་སོགས་པའི་རྒྱུ་མཚན་ལ་བརྟེན་ནས་ཤ་མི་ཟ་བ་དེ་འདྲ་ཡོང་བསྡད་ཡོད་རེད་པ། ད་ང་རང་ཚོ་སྤྱིར་བཏང་གི་འཛམ་བུ་གླིང་གི་ཕྱོགས་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ང་ཚོ་སངས་རྒྱས་ཟེར་ཡ་དེ་དང་ནང་པ་ཟེར་ཡ་དེ་འཛམ་བུ་གླིང་གི་མི་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ། ཅིག་སངས་རྒྱས་ཟེར་ཡ་དེ་དང་ནང་པ་ཟེར་ལབ་ཡོང་དུས་ཙང་ནས་དེ་ཅིག་བྱམས་བརྩེ་དང་འཚེ་བ་མེད་པ་དང་ཞི་བདེའི་མཚོན་བྱེད་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱེད། མ་གཏོགས་ཅིག་གིས་ནང་པ་ཟེར་ལབ་ཡོང་དུས་ཙང་ལམ་སང་ཅིག་སྟོང་པ་དང་བདག་མེད་པ་དང་དེ་འདྲའི་སྐོར་ལ་ཡང་བཤད་ཀྱི་ཡོད་པ་དེ་མགོ་ཚོས་མཁན་ཞེ་དྲག་ཡོད་མ་རེད། གཙོ་བོ་དེ་ནང་པ་ཟེར་ལབ་ཡོང་དུས་ཙང་ནས་ཨོ་ནང་པ་ཟེར་ཡ་དེ་བྱམས་བརྩེ་བཤད་ཀྱི་རེད། འཚེ་བ་མེད་པ་བཤད་ཀྱི་རེད། ཞི་བདེ་ལ་དགའ་པོ་ཡོད་རེད་བསམ་ཡ་རེད་པ། དེ་འདྲའི་ཅིག་གི་མི་མང་པོ་ཅིག་ཚོར་བ་ཅིག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོའི་གི་མི་མང་པོ་ཞིག་གི་བསམ་བློའི་ནང་ལོགས་ལ་ནང་པའི་གི་གཟུགས་བརྙན་ཟེར་ན་འདྲ་འདུག་ནང་པའི་གི་ཅིག་གོ་བ་རབ་དེ་འདྲ་ཅིག་ཡོད་ཀྱི་ལས་ང་ཚོས་འདི་ནས་ཅིག་འཛེམ་བག་མེད་པ་བྱས་བྱས་ཤ་ཟ་ཁྲག་འཐུང་བྱས་བསྡད་པ་ཡིན་ན་མི་མང་པོ་ཅིག་གིས་ཨོ་ད་འདི་ག་འདྲ་ཡིན་ན་བསམ་དྲན་གྱི་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོས་སྔོན་ལ་ཡང་ཅིག་མི་གཞན་དག་གི་བསམ་ཚུལ་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་འདུག་པ། མ་གཏོགས་ཅིག་སོ་སོ་གཅིག་པུའི་ག་རེ་ཟེར་ཅིག་འཚོ་བ་དང་སོ་སོ་གཅིག་པུའི་གི་ཨ་ནི་གོམས་སྲོལ་དེ་ལ་ཡང་མ་གཏོགས་ཅིག་ཡང་མི་གཞན་དག་གི་མཐོང་ཚུལ་དང་མི་གཞན་དག་གི་བསམ་ཚུལ་དེ་ལ་ཡང་རྩ་བ་ཉིད་ནས་དོ་སྣང་མ་བྱས་ན་འགྲིག་གི་མི་འདུག་པ། ལྷག་པར་དུ་ང་རང་ཚོ་ཐེག་པ་ཆེན་པོའི་སྐབས་ལ་ཡང་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྒྲོལ་ཡག་དང་བདེ་བ་སྟེར་ཡག་དེ་ཐེག་པ་ཆེན་པོའི་ལས་ཀ་གཙོ་བོ་དེ་དེ་རེད་པ། ཐ་ན་སྨོན་ལམ་ཚུན་ཆད་ལ་ཡང་འོ་ད་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ལབ་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་དེ་འདྲའི་ལབ་ཀྱི་ལབ་ཀྱི་ལ་ཡང་ཕར་ཕྱོགས་དེ་ནས་ང་ཚོས་ཁ་ལག་ཟ་ཡག་གི་ཆེད་དུ་སེམས་ཅན་མང་པོ་ཅིག་ལ་གནོད་འཚེ་སྤྲད་ཀྱི་ཡོད་པ་ཡིན་མིན་ན། ཡང་དེ་ཏོག་ཙམ་ང་ཚོས་ཀྱི་ནམ་རྒྱུན་བརྒྱབ་བསྡད་ཡག་གི་སྨོན་ལམ་དེ་དང་ཏོག་ཙམ་རྒྱབ་འགལ་ཆགས་འགྲོ་ཡག་གི་ཉེན་ཁ་འདུག་བ། དེ་ཡིན་པའི་རྒྱུ་མཚན་དེ་ནི་ང་ཚོ་ཅིག་བསམ་བློ་གཏོང་དགོས་ཡག་ཅིག་ཆགས་འདུག་བསམ་བློ་གཏོང་དགོས་ཡག་ཅིག་ཆགས་འདུག་ ཤ་ཟ་མ་ཟ་ཟེར་ཡ་དེ་ང་ཚོ་ཅིག་སྟོང་པ་ཉིད་ཀྱི་ཅིག་ག་རེ་ཞུ་དགོས་རེད། ད་ཅིག་གི་དོན་བཤད་པ་འདྲ་བོ་དང་བདག་མེད་པའི་དོན་བཤད་པ་འདྲ་བོ་དེ་འདྲའི་དཔེ་རྙོག་དྲ་ཚ་པོ། དེ་ནས་ཅིག་དོན་ཟབ་མོ་དེ་འདྲ་གང་ཡང་མ་རེད་པ། ད་དེ་དངོས་གནས་དྲང་གནས་བྱས་ན་ལས་སླ་པོ་བྱས་ན་མགོ་ཚོས་ཡག་ཅིག་རེད་འདུག་བ། མགོ་ཚོས་ཡག་ཅིག་རེད་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་སྤྱིར་བཏང་གི་མི་ཚང་མས་ཀྱི་ཅིག་ཧ་གོ་དོན་རྟོགས་ཡོང་ཡག་དེ་ལས་སླ་པོ་ཞིག་རེད། དཔེར་ན་འདུལ་བའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་། དཔེར་ན། རྣམ་གསུམ་དག་པའི་ཤ་ཟེར་བྱས་ཤ་ལ་ཡང་དམིགས་བསལ་བྱས་བྱས་རྣམ་གསུམ་དག་མ་དག་གསུངས་དགོས་ཀྱི་འདུག་མ་གཏོགས་པའི་དཔེར་ན་འབྲས་ཕོར་པ་གང་ལ་ཡང་རྣམ་གསུམ་དག་མ་དག་བལྟ་དགོས་ཡོད་གསུངས་མི་འདུག་བ། དེ་གསུང་དགོས་ཡག་གི་རྒྱུ་མཚན་ག་པར་ཐུག་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་འདི་ཤ་དེ་ལ་བརྟེན་ནས་སེམས་ཅན་ལ་གནོད་འཚེ་འབྱུང་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་རྣམ་གསུམ་དག་མ་དག་བལྟ་དགོས་ཡོད་གསུངས་འདུག་བ། དེའི་རྒྱུ་མཚན་ལ་བརྟེན་ནས་ཁོ་ར་ཤ་དེ་དང་ཨ་ནི་ཤ་ག་རེ་ཤ་རྡོག་རྡོག་ཅིག་དང་ཨ་ནི་ཅིག་ག་རེ་འབྲས་ཕོར་པ་གང་རེ་ཁོ་རང་ག་རེ་ཞུ་ཅིག་གནས་སྟངས་རུ་ཁག་ཁག་རེད་འདུག་བ། དེ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོས་ཀྱི་ཐུགས་བསམ་ག་རེ་ཞུ་ཅིག་འདུལ་བའི་དབང་དུ་བྱས་པ་ཡིན་ན་དེ་ཐུགས་བསམ་བཞེས་དགོས་ཡག་ཅིག་གནས་སྟངས་ཆགས་འདུག་ད་ཡིན་པ་ཡིན་ན་ང་ཚོའི་གི་ད་ག་རེ་དྲན་དགོས་རེད་ཟེར་ན། ད་ཅིག་ག་རེ་ཞུ་ཡ་ཅིག་ཡང་བསམ་ཚུལ་རུ་ཅིག་ལ་ད་ཅིག་སོ་སོའི་གི་དཔེར་ན་སོ་སོའི་གི་ནི་ཨ་ནི་བསད་མེད། ཡང་ད་ན་ཅིག་སོ་སོའི་གི་ཆེད་དུ་ནི་ཨ་ནི་བསད་བཅུག་མེད། དེ་འདྲ་ཡིན་པ་ཡིན་དུས་ཙང་ན་ད་ཁྱད་པར་ཞེ་དྲག་མེད་བསམ་བསམ་རུ་ཅིག་དྲན་བསྡད་ན་ཡང་ད་དེ་ཏན་ཏན་རུ་ཅིག་ཏག་ཏག་རུ་ཅིག་བསྡད་གི་ཨ་ཡིན་ན་བསམ་དྲན་འདུག་གང་ཡིན་ཟེར་ན་ད་དེང་སང་དུས་ཚོད་ལ་ཡ་ཁོ་རང་འཛམ་བུ་གླིང་ཁོ་རང་གི་ཅིག་འཚོ་བ་སྐྱེལ་སྟངས་དེ་འགྱུར་བ་ཕྱིན་ནས་ད་གང་ག་ལོ་ཅིག་བཟོ་ལས་ཅན་དང་ཚོང་ལས་ཅན་གྱི་རྣམ་པར་གྱུར་ཚར་རེད་པ། དེ་འདྲ་ཡིན་དུས་ཙང་ནས་ཇི་སྲིད་ད་གང་ལྟར་ཅིག་ཤ་ཟ་མཁན་ཡོད་པ་དེ་སྲིད་དུ་ཨ་ནི་ཤ་བཙོང་མཁན་ཡོད་རེད། ད་ག་ནང་བཞིན་སེམས་ཅན་གསོ་ཚགས་བྱེད་མཁན་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་ཅིག་ཤུགས་མ་ཐུག་གི་དངོས་དང་བརྒྱུད་ནས་འབྲེལ་བ་འདྲ་པོ་ཅིག་ཡོང་བསྡད་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སོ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 འི་གི་སྡིག་པ་མ་བྱས་པ་ཙམ་ཞིག་གིས་མ་འགྲིག་པ། ད་ཅིག་གཞན་སྡིག་པ་བསགས་བསྡད་མཁན་དེ་ཚོའི་ཆེད་དུ་ཡིན་པ་ཡིན་ན་ཡང་ང་ཚོ་ཅིག་བསམ་བློ་གཏོང་དགོས་འདུག་བ། ང་ཚོ་ཅིག་དེ་ཚོའི་ཆེད་དུ་བསམ་བློ་གཏོང་དགོས་ཡ་ཅིག་དང་དེ་ཚོའི་ཆེད་དུ་ཅིག་ཡང་ཅིག་ག་རེ་བྱེད་ཡག་འདུག་ང་ཚོའི་གི་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་གཤམ་ལ་ཡང་ངས་ག་རེ་ཞུ་ཡ་ཡིན་ཟེར་ན། འཛམ་བུ་གླིང་འདིའི་ཐོག་ལ་ཡ་ད་ཅིག་ནམ་རྒྱུན་ད་སེམས་ཅན་ག་ཚོད་ཅིག་ཤི་གི་བསད་ཀྱི་ཡོད་པ། ང་ཚོའི་ཁ་ཟས་ཀྱི་ཆེད་དུ་སེམས་ཅན་ག་ཚོད་ཅིག་བསད་ཀྱི་ཡོད་པ། སེམས་ཅན་དེ་ཚོ་བསད་པ་དང་ཡང་ན་སེམས་ཅན་དེ་ཚོ་གསོ་ཚགས་བྱས་པ་ལ་བརྟེན་ནས་ཨ་ནི་ཅིག་འཛམ་བུ་གླིང་ལ་ཡ་ཅིག་ཤུགས་རྐྱེན་ག་ཚོད་ཅིག་ཐེབས་ཀྱི་ཡོད་པ་དེའི་སྐོར་ངས་ཁྱེད་རང་ཚོ་ལ་ཡ་ངོ་སྤྲོད་རུ་མདོར་བསྡུས་རུ་ཞུ་བ་བསམ་དྲན་སོང་། གསན་གྱི་འདུག་ག་ཚང་མས་གསན་གྱི་འདུག་ག་འོ་ལགས། ད་དེ་ལ་ཡ། དབྱིན་ཇིའི་གི་Oxford University ཨོག་སི་ཕོར་གཙུག་ལག་སློབ་གཉེར་ཁང་གི་Our World in Data ཟེར་དེ་འདྲ་གི་ད་ག་རེ་ཞུ་དགོས་རེད། Data ཟེར་མ་རེད་པས། ད་Data ཟེར་ན་ད་བསྡོམས་རྩིས་རེད་རྒྱབ་བཞག་པ་ཞིག་ཡོད་རེད། ད་དེའི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། 1968ནས་བཟུང་སྟེ་2018བར་གྱི་ལོ་50འི་རིང་ལ་ཡ། འཛམ་གླིང་ཁྱོན་ཡོངས་ལ་ཡ་ཤ་གི་རིགས་ཐོན་སྐྱེད་བྱེད་ཡག་གི་གྲངས་ཀ་དེ་སྔོན་མ་ལས་ལྡབ་གསུམ་གྱིས་འཕར་ཡོད་རེད། ལྡབ་གསུམ་གྱིས་འཕར་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་2018ལོ་གི་ལོ་གཅིག་གི་ཤ་རིགས་ཐོན་སྐྱེད་བྱེད་ཡག་གི་ག་རེ་ཟེར་གྲངས་ཚད་རེད་པ་དེ་ག་རེ་ཟེར་ན། ཤ་རིགས་ཐོན་སྐྱེད་བྱེད་ཡག་གྲངས་ཚད་རེད་པ་དེ། ཨ་ནི། ཊོན་ཟེར་གི་པ་ར། ཊོན་གཅིག་ལ་ཡ་ཀི་ལོ་1000རེད་པ། ཀི་ལོ་1000ལ་ཡ་ཊོན་གཅིག་རེད་པ། འོ་ད་དེ་འདྲ་གི་ཊོན། ཨ་ནི། ས་ཡ་340ཐམ་པ་བྱུང་ཡོད་རེད། ཊོན་ས་ཡ་340ཐམ་པ་བྱུང་ཡོད་རེད། དེའི་ནང་ལོགས་ལ་ག་རེ་ཚུད་ཡོད་རེད་ཟེར་ན། བྱ་དེ། ཨ་ནི་ཐེར་འབུམ་69། བྱ་དེ་ཐེར་འབུམ་69དེ་ལོ་གཅིག་གི་ནང་ལ་རེད་ད། ཕག་པ་ཐེར་འབུམ་གཅིག་དང་ཚེག་ལྔ། ད་ཐེར་འབུམ་ཟེར་ཡ་ག་རེ། ཐེར་འབུམ་གཅིག་ལ་དུང་ཕྱུར་10རེད་པ། འོ་ད་བྱས་ཙང་ཐེར་འབུམ་69། ཕག་པ་ཐེར་འབུམ་གཅིག་དང་ཚེག་ལྔ། ལུག་ས་ཡ་574། ར་ས་ཡ་479། གླང་གོག་ས་ཡ་302་དེ་ནང་ཚུད་ཡོད། ད་དེ་ཚོ་ཚང་མ་བསྡོམས་པའི་གྲངས་ཀའམ་ཡང་ན་ཕྱོགས་གཅིག་ནས་བཤད་པ་ཡིན་ན། ཕྱོགས་གཞན་གཅིག་ནས་བཤད་པ་ཡིན་ན། 2018་ལོ་གི་སྒོ་ཕྱུགས་གཅིག་པུ་བརྩིས་པ་ཡིན་ན། སྒོ་ཕྱུགས་གཅིག་པུ་དེ་མཚོ་རྫས་མ་བརྩིས་པ་བྱས་ཅིག་སི་ཕུཌ་ཟེར་གི་འདུག་བ། དེ་མཚོ་རྫས་དེ་ཚོ་མ་བརྩིས་པ་བྱས་སྒོ་ཕྱུགས་གཅིག་པུ་བརྩིས་པ་ཡིན་ན། དུད་འགྲོ་བསད་པའི་གྲངས་ཀ་དེ་འཛམ་བུ་གླིང་གི་མི་ཡོངས་རྫོགས་ཀྱི་གྲངས་ཀ་ལས་ལྡབ་10་གིས་མང་ང་ཡོད་རེད། འཛམ་བུ་གླིང་གི་མི་ཡོངས་རྫོགས་ཀྱི་གྲངས་ཀ་ལས་ལྡབ་10་གིས་མང་ང་ཅིག་སེམས་ཅན་བསད་བཞག་རེད། ད་དུད་འགྲོ་བསད་བཞག་རེད། ད་དེའི་གྲངས་ཀ་དེ་ཡང་གྲངས་ཀ་དེ་རྒྱ་ཆེ་དྲགས་མང་དྲགས་དུས་ཙང་ང་ཚོ་མགོ་ཚོས་ཀྱི་མི་འདུག་བ། ད་དེ་ཉི་མ་གཅིག་ལ་ཕར་ག་རེ་ཞུ་རེད། ཉི་མ་གཅིག་གི་ནང་ལོགས་ག་ཚོད་བསད་ཡོད་མེད་གྲངས་ཀ་དེ་བརྩིས་པ་ཡིན་ན་ང་ཚོ་ཏོག་ཙམ་ཤེས་ཡག་ལས་སླ་ཡོད་པ་ཡིན་དུས་ཙང་། ད་ཉི་མ་གཅིག་གི་ནང་ལོགས་ལ་དུད་འགྲོ་ག་ཚོད་བསད་ཀྱི་འདུག་ང་ཚོ་ཅིག་བལྟས་པ་ཡིན་ན། ཉི་མ་གཅིག་གི་ནང་ལོགས་ལ་ཡང་འཛམ་གླིང་ཧྲིལ་པོ་ལ་ཡང་ཉུང་མཐའ་ལ་ཟེར་བ་དང་ཉུང་མཐའ་ལ་བྱ་དེ་ས་ཡ་190་ཐམ་པ། བྱ་དེ་ས་ཡ་190་ཐམ་པ། འོ་ད་བྱ་དེ་ས་ཡ་190་ཐམ་པ་བསད་པ་རེད། ད་ག་ནང་བཞིན་གྱི་ཉི་མ་གཅིག་ལ་ཡང་ཉུང་མཐའ་ལ་ཕག་པ་ས་ཡ་4་དང་100000་བསད་བཞག་པ་རེད། ཉི་མ་གཅིག་ལ་རེད་ད། ད་ག་ནང་བཞིན་ཉི་མ་གཅིག་ལ་ཡང་ལུག་ས་ཡ་1་དང་100000་དང་ཁྲི་ག་རེ་ཟ། ས་ཡ་1་དང་འབུམ་ལྔ་དང་ཕལ་ཆེར་ཁྲི་7་ཙམ་ཅིག་ད་དེ་འདྲ་ཅིག་བསད་ཀྱི་ཡོད་ས་རེད། ད་དེའི་ནང་ནས་ལུག་མང་ཆེ་ག་རེ་ཟེར་ན། ལུག་མང་ཆེ་དེ་ལོ་གཅིག་མ་གཏོགས་མ་སོན་པ། ང་ཚོ་དེ་ལ་ལ་ཀ་ཟེར་བ། ལོ་གཅིག་ལ་མ་གཏོགས་མ་སོན་པ་དེ་འདྲ་རྐྱང་རྐྱང་རེད། མང་ཆེ་དེ། ད་ཁ་ཤས་ནི་ཡང་ཟླ་བ་2་མ་གཏོགས་མ་སོན་པ་དེ་འདྲས་ཡོད་རེད། འོ་ད་དེ་འདྲས་ཀྱི་ལུག་མང་པོ་བསད་ཡོད་རེད། ད་ནང་བཞིན་ཉི་མ་གཅིག་ལ་ཡ་ཨ་ནི་ཅིག་ཉུང་མཐའ་ལ་ཡ་ད་འཛམ་གླིང་ཧྲིལ་པོ་ལ་ཡ་ག་རེ་ཟེར་དེ། ཨ་ནི་དེ་ར་ཡོད་རེད་པ། ར་ཕལ་ཆེར་ས་ཡ་1་དང་300000་ཙམ་ཅིག་བསད་ཀྱི་ཡོད་ས་རེད། ད་དེའི་ནང་ནས་སྤྱིར་བཏང་གི་ར་དེ་ཚོ་མང་ཆེ་དེ་འོ་མ་བཞོ་ཡག་གི་དོན་དག་ལ་ཡང་གསོ་གི་ཡོད་ས་རེད་པ། ད་འོ་མ་བཞོ་ཡག་གི་དོན་དག་ལ་གསོ་གི་ཡོད་པ་ཡིན་དུས་གལ་སྲིད་ར་གཅིག་ལ་ཡང་ར་ཕོ་ཞིག་སྐྱེས་ཡོང་ན། ད་དེ་ར་ཕོ་ལ་འོ་མ་བཞོ་ཡག་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་སྐྱེས་མ་ཐག་ཏུ་ལམ་སང་བསད་བཞག་རེད། ད་ག་ནང་བཞིན་ཉི་མ་གཅིག་ལ་ཡ་འཛམ་གླིང་ཧྲིལ་པོ་ལ་ཡ་གླང་གོག་ས་ཡ་1་ཙམ་བསད་ཀྱི་ཡོད་རེད། གླང་གོག་ས་ཡ་1་ཙམ་བསད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ལྟ་དེ་ཚོགས་པ་ཞིག་འདུག་ག་རེ་ཟ། Cowpea Rights ཟེར་ཡ་ཅིག་ཚོགས་པ་ཞིག་འདུག་ད་དེ་ཡག་པོ་ཞིག་ཀློག་ཡ་ཤེས་མི་འདུག་འོ་ད་དེ་ཚོགས་པ་དེ་གི་བསྡོམས་རྩིས་བྱས་པ་དང་བྱས་པ་ཡིན་ན། ཉི་མ་རེ་རེ་གི་ང་རང་ཚོ་ཉི་མ་རེ་རེ་གི་ཆུ་ཚོད་རེ་རེའི་ནང་ལོགས་ལ་ཡ་དུད་འགྲོ་ས་ཡ་6་རེ། ང་རང་ཚོ་ཁ་ལག་ཟ་ཡ་ཆེད་དུ། མི་གི་ཁ་ལག་ཟ་ཡ་ཆེད་དུ། ཆུ་ཚོད་རེ་རེའི་ནང་ལོགས་ལ་ཡ་དུད་འགྲོ་ས་ཡ་6་རེ་བསད་བཞག་ཡོད་རེད། ཨ་ད་དེ་ཞེད་སྣང་ཚ་པོ་ཞིག་རེད་འདུག་གྲངས་ཀ་ཁོ་རང་རྒྱག་ལ་དཀའ་ལས་ཁག་ཞིག་འདུག་སྟེ། ད་དེ་སྒོ་ཕྱུགས་སེམས་ཅན་གྱི་གྲངས་ཀ་རེད་ད། ད་ཉ་དང་སི་ཕུཌ་ཟེར་མ་རེད་པས། མཚོ་རྫས་ཀྱི་གྲངས་ཀ་དེ་ད་དེ་ནང་བརྩིས་ཡོད། ད་ག་རེ་རེད་ཟེར་ན། ཉ་དེ་བརྩི་ཡག་དཀའ་ལས་ཁག་པོ་འདུག་བ། ཉ་དེ་རེ་རེ་བཞིན་དུ་བརྩི་ཡག་དཀའ་ལས་ཁག་པོ་ཞེ་པོ། བསྡོམས་རྩིས་རྒྱག་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད་པ། ད་ཡིན་པ་ཡིན་ན་བསྡོམས་རྩིས་ཆ་ཚང་རྒྱག་མ་ཐུབ་པ་ཡིན་པ་ཡིན་ན། ད་ཕལ་ཆེར་འདྲ་བརྩིས་པ་ཡིན་ན་ཉི་མ་རེ་རེའི་ནང་ལོགས་ལ་ཡ་ཨ་ནི་ཉ་ཕལ་ཆེར་ཐེར་འབུམ་བཞི་གསུམ་ཙམ་བསད་ཡོད་རེད། ཉ་ཐེར་འབུམ་གསུམ་ཙམ་བསད་ཡོད་རེད། ད་ཐེར་འབུམ་ཟེར་ནས་ངས་ད་གིན་ཞུས་ཡིན་པ། དུང་ཕྱུར་10་ལ་ཐེར་འབུམ་གཅིག་དེ་ནས་ཐེར་འབུམ་གསུམ་ལབ་དུས་ཙང་དུང་ཕྱུར་30་ཐམ་པ་རེད་པ། དེ་ནས་ཡིན་དུས་ཙང་ནས་ཉི་མ་རེ་རེ་ལ་ཡ་ཨ་ནི་ཕལ་ཆེར་ཟེར་བ་རེད། ད་ཐེར་འབུམ་33་བསད་ཡོད་རེད། དུང་ཕྱུར་30་ཐམ་པ། ད་ཡིན་པ་ནས་དངོས་ཡོད་ཀྱི་གྲངས་ཀ་དེ་དེ་ལས་མང་ང་ཡོད་རེད། ག་རེ་རེད་ཟེར་ལབ་པ་ཡིན་པ་ཡིན་ན། ཉ་ཟིན་ཡོང་དུས་ཙང་ནས་ད་གང་ལྟར་མཉམ་དུ། དཔེར་ན་སོ་སོའི་ཉ་གི་རིགས་གཅིག་ཟིན་དགོས་བསམ་ན། དེ་དང་མཉམ་དུ་ཉ་གི་རིགས་གཞན་དག་དེ་འདྲ་ཟིན་ཡོང་དགོས་རེད་པ། ད་ཉ་གི་རིགས་གཞན་དག་དེ་ཚོ་ཟིན་ཡོང་དུས་ཙང་ནས། ཉ་གི་རིགས་གཞན་དག་དེ་ཚོ་ཟིན་ཡོང་དགོས་རེད། ད་ག་ནང་བཞིན་གྱི་ཉ་མ་ཡིན་པ་ཡང་སེམས་ཅན། མཚོའི་ནང་གི་སེམས་ཅན་ཆུང་ཆུང་དེ་རིགས། འབུ་སྲིན་གྱི་རིགས་ཅིག་དེ་རིགས་ཆུང་ཆུང་དེ་རིགས་མང་པོ་འདུག་བ། དེ་ཚོ་ཡིན་པ་ཡིན་ན་ད་མང་པོ་ཅིག་མཉམ་དུ་ཟིན་ཡོང་དགོས་རེད་པ། དེ་ཟིན་ཡོང་དུས་ཙང་ད་དེ་ཚོ་ཁོ་བེད་སྤྱོད་མེད་པ་ཡིན་དུས་གཡུག་ཁ་ཤས་རྨས། ཁ་ཤས་དེ་ཟིན་པའི་སྐབས་ལ་རྨས། ཨ་ནི་རྨས་སྐྱོན་ཕོག་དེ་ནས་ཅིག་རྨས་སྐྱོན་ཚབས་ཆེན་ཕོག་དེ་ནས་ཁོ་རང་ཚོས་མཐའ་མ་མཐའ་མ་དེ་ལ་ཁོ་རང་ཚོ་བེད་སྤྱོད་མེད་པ་ཡིན་དུས་གཡུག་བཞག་རོ། གཡུག་བཞག་དུས་ད་དེ་ཚོ་ཤི་བ་དེ་ཚོ་དོན་དག་མེད་པར་ཆགས་རོ་ད། ད་ལྟ་འཛམ་གླིང་World Economic Forum་ཟེར་ཞིག་འདུག་བ། ད་དེའི་གི་2016་ལོའི་གི་འཛམ་གླིང་གི་མཚོ་རྫས་ཀྱི་ཐོན་སྐྱེད་དེ་མཚོའི་གི་ཟས་ཀྱི་ཐོན་སྐྱེད་དེ་གྲངས་འབོར་དེ་ག་ཚོད་རེད་ཟེར་ན། ད་ལྟ་དེ་དེ་བཤད་ཀྱི་འདུག་བ། དུང་ཕྱུར་གཅིག་དང་ཊོན་དུང་ཕྱུར་གཅིག་དང་བྱེ་བ་ལྔ་ཡོད་རེད་བཤད་ཀྱི་འདུག་བ། ད་འོ་ན་ད་གིན་གོང་དུ་བཤད་པའི་གི་ད་ཅིག་སེམས་ཅན་ས་ཡ་བྱེ་བ་དུང་ཕྱུར་མང་པོ་ཞིག་ད་ཉི་མ་རྟག་པར་བསད་དེ་ཡོད་རེད་བ། དེ་བསད་པ་དེ་ཚོ་ད་བསད་གོ་འདྲ་པོ་ཆོད་ནས་ཤི་གོ་འདྲ་པོ་ཆོད་ནས་དངོས་གནས་དྲང་གནས་ཁོ་ཚོ་བསད་པ་དེ་གི་ཤ་དེ་ང་ཚོའི་མིག་གིས་དངོས་སུ་ཟ་འགྲོ་ཟ་ཐུབ་ཀྱི་ཡོད་པ་འདྲ་པོ་ཅིག་བཟོས་ཡོད་རེད་པས་ལབ་ཡིན་ན་དེ་བཟོས་ཡོད་མ་རེད། དངོས་ཡོད་གནས་ཚུལ་ལ་དུད་འགྲོ་མང་པོ་ཅིག་དོན་དག་མེད་སར་ཤི་འགྲོ་གི་རེད། བསད་ནས་བསད་ཚར་བ་ཅིག་ཡིན་ནའི་ང་ཚོའི་ཁ་ལ་མ་སླེབས་གོང་དོན་དག་མེད་སར་ཤི་འགྲོ་གི་རེད། དཔེར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲུ་རིགས་དང་ཞིང་ཁའི་སྒྲིག་འཛུགས། ད་དེ་སྐོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་འཛུགས་ཅིག་རེད་བ། དེ་Food and Agriculture Organization་ཟེར། དེ་གི་2015་ལོའི་གི་སྙན་ཞུ་འབྱོར་དེའི་ནང་དེ་ནང་བཞིན་བྱས་པ་ཡིན་ན་འཛམ་གླིང་ཁྱོན་ཡོངས་ལ་ཡ་ང་རང་ཚོའི་གི་མིའི་ཟ་ཡག་གི་ཟས་རིགས་གསུམ་ཆ་གཅིག་ལ་ཡ་གནོད་སྐྱོན་འཕྲོ་བརླག་འགྲོ་གི་རེད། གསུམ་ཆ་གཅིག་དེ་དཔེར་འཕྲོ་བརླག་འགྲོ་གི་རེད། གསུམ་ཆ་གཅིག་གསུམ་ཡོད་པ་ཡིན་ན་བརྒྱ་ཆ་3་རེ་ཡོད་པ་དེའི་ནང་གསུམ་ཆ་གཅིག་འཕྲོ་བརླག་འགྲོ་གི་རེད། གསུམ་ཆ་གཅིག་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ད་ཤ་ཡི་རིགས་དེ་ལྔ་ཆ་གཅིག་ཙམ་འཕྲོ་བརླག་འགྲོ་གི་རེད། དཔེར་ན་བརྒྱ་ཆ་5་ཡོད་པའི་ནང་ལོགས་ནས་ཤ་ཡི་རིགས་བརྒྱ་ཆ་5་ཡོད་པའི་ནང་ནས་བརྒྱ་ཆ་1་འཕྲོ་བརླག་འགྲོ་གི་རེད། ཡང་ན་ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་པ་ན། གལ་སྲིད་ང་ཚོའི་གི་དུད་འགྲོ་ཐེར་འབུམ་70་ཐམ་པ་ཅིག་བསད་པའི་དབང་དུ་བཏང་པ་ཡིན་པ་ན། དེའི་ནང་ནས་ཐེར་འབུམ་14་དེ་དོན་དག་མེད་སར་འཕྲོ་བརླག་འགྱུར་འགྲོ་གི་རེད། ང་རང་ཚོ་ཁ་ལ་མ་སླེབས་ཅིག་དོན་དག་མེད་སར་ཁོ་འཕྲོ་བརླག་ཕྱིན་ནས་ཨ་ནི་བེད་སྤྱོད་མེད་པ་ཆགས་འགྲོ་གི་རེད། ལྷག་པར་དུ་མཚོའི་གི་ནང་ལོགས་ལ་བྱུང་བསྡད་པའི་ཅིག་འབུ་སྲིན་དེ་འདྲ་འདུག་བ། ཉ་དང་ཅིག་འབུ་སྲིན་ལ་སོགས་པ་དེ་ཚོ་འཕྲོ་བརླག་འགྲོ་ཡག་གི་དེ་ལས་སླ་པོ་ཞིག་རེད་འདུག་བ། དེ་ནས་འཕྲོ་བརླག་འགྲོ་ཡག་གི་གྲངས་ཀ་དེ་ང་རང་ཚོའི་སྒོ་ཕྱུགས་སེམས་ཅན་དེ་ཚོའི་གི་ཤ་འཕྲོ་བརླག་འགྲོ་ཡག་གྲངས་ཀ་ལས་མང་ང་ཡོད། དེ་འདྲ་ཡིན་པའི་དུས་ཙང་ནས་ཕལ་ཆེར་མཚོ་རྫས་ཀྱི་དབང་དུ་བྱས་པ་ཡིན་ན། ལོ་རྟག་པར་ཊོན། དཔེར་ན་བརྒྱ་ཆ་རེ་བསྡུས་པ་ཡིན་ན་བརྒྱ་ཆ་ཕལ་ཆེར་35་ལྷག་ཙམ་འཕྲོ་བརླག་འགྲོ་གི་རེད། དེ་འདྲ་ལབ་ཀྱི་འདུག་བ། འོ་ད་དེ་འདྲ་ཡིན་པའི་དུས་ཙང་ནས། ད་དེ་ཚོ་ཅིག་དུས་ཚོད། དུད་འགྲོ་དེ་ཚོ་ག་ཚོད་བསད་ཡོད་མེད་སྡོམ་རྩིས་རེ་བྱེད། ད་ད་ག་རོབ་ཙམ་ཞུ་བའི་དབང་དུ་བཏང་བ་རེ་བྱེད། ད་དེ་ནས་དུད་འགྲོ་དེ་ཚོ་ད་མ་བསད་གོང་ལ་ཡང་དུད་འགྲོ་དེ་ཚོ་ག་འདྲས་བྱས་རྗེས་དུད་འགྲོ་གསོ་གི་ཡོད་པ། གསོ་ཚགས་བྱེད་ཀྱི་ཡོད་པ། ད་ག་ནང་བཞིན་དུད་འགྲོ་དེ་ཚོ་བསད་པའི་སྐབས་ལ་ཡང་བསད་ལུགས་ག་འདྲས་ཡིན་པ། ད་དེ་ཚོ་བཤད་དགོས་བྱུང་ན་དཔེ་མི་སྲིད་ཞེད་སྣང་ཚ་པོ་ཞིག་འདུག་དངོས་གནས་དྲང་གནས་ཅིག་དཔེ་དྲན་པ་ཙམ་གྱིས་འཇིགས་ཤིང་སྐྱི་གཡའ་བ། ང་རང་ཚོ་དམྱལ་བ་མི་ཡུལ་ལ་ཕེབས་པ་ཟེར་བཤད་ཡ་ཡོད་པ། འོ་ད་དམྱལ་བ་མི་ཡུལ་ལ་ཕེབས་པ་དེ་དངོས་གནས་དྲང་གནས་ད་དུད་འགྲོ་དེ་ཚོས་ཀྱི་ད་དངོས་སུ་མྱོང་བསྡད་ཀྱི་ཡོད་རེད། ད་དམྱལ་བའི་སྡུག་བསྔལ་ང་ཚོའི་གི་དཔེ་ཆ་ནང་ལ་བཤད་བཞག་པ་དེ་ཚོ་འོ་ད་དུད་འགྲོ་གི་ཏག་ཏག་ད་ག་རང་མྱོང་བསྡད་ཀྱི་འདུག་དེ་ལས་ལྷག་ག་ཅིག་མི་འདུག་ད་ད་ག་རང་རེད་འདུག་དེ་འདྲ་ཡིན་དུས་ཙང་ད་དེ་ཅིག་དྲན་པ་ཙམ་གྱིས་དྲན་མི་བཟོད་པ། བཤད་མི་ཕོད་པ་ཡིན་དུས་ཙང་ངས་དེ་རིང་འདི་བཤད་གི་མིན། ད་མདོར་ན་ང་རང་ཚོའི་གི་བསམ་བློའི་ནང་ལོགས་ལ་ཡ་ཅིག་ད་ལྟ་གསོ་ཚགས་བྱས་པའི་གི་དུད་འགྲོ་མང་པོ་ཅིག་གསོན་པའི་རིང་ལ་ཡ་ཅིག་ཁོ་རང་ཚོ་གསོ་ཚགས་བྱེད་སའི་ར་བ་དེའི་ནང་ལོགས་ལ་ཁོ་རང་ཚོ་ཁ་ལག་ཟ་ཡ་ཡོད་པ་བྱས་རེད་པ། ཁ་ལག་ཅིག་གཟན་ཆག་ལ་སོགས་པ་ཟ་ཡ་ཡོད་པ་ཅིག་ཕན་ཚུན་ལ་ཡང་གང་འདོད་འདོད་བྱེད་ཅིང་འགྲོ་ཡ་ཡོད་པ། དཔེར་ན་ང་ཚོ་བོད་ལ་ཡ་ཅིག་སེམས་ཅན་འདི་ཚོ་བདག་ཉར་བྱེད་དུས་ཙང་ནས་ད་ཁོ་རང་ཚོ་ཅིག་གསོན་པའི་རིང་ལ་ཁོ་རང་དབང་རུ་ག་ལ་གང་འཚམ་ཡོད་རེད་པ། སྐྱིད་པོ་རུ་ཡོད་རེད་པ། འོ་ད་དེ་འདྲའི་རེད་པས་ལབ་པ་ཡིན་ན་དེ་འདྲའི་ཅིག་ཆགས་ཡོང་། དུད་འགྲོ་མང་ཆེ་དེ་ཅིག་གསོ་ཚགས་བྱེད་ལུགས་བྱེད་སྟངས་དང་ད་ག་ནང་བཞིན་སེམས་ཅན་དེ་ཚོ་བསད་སྟངས་དེ་ཚོ་ང་ཚོའི་མིག་གིས་དངོས་གནས་དྲང་གནས་ཅིག་མཐོང་བ་ཡིན་པ་ན། ད་ཕལ་ཆེར་ང་ཚོའི་ཤ་དེ་ནས་བཟུང་སྟེ་ཤ་ཟ་མི་ཕོད་པའམ་ཡང་ན་ཤ་ལ་བྲོ་བ་མེད་པ་ཆགས་ཅིག་ཕལ་ཆེར་ཏན་ཏན་ཆགས་ཀྱི་རེད་བསམ་དྲན། ད་ང་ཚོ་མང་པོ་ཅིག་མཐོང་གི་ཡོད་མ་རེད། སེམས་ཅན་དེ་ཚོ་ག་འདྲས་བསད་ཀྱི་ཡོད། ཨ་ནི་ག་འདྲས་སུ་ཁོ་ཚོ་གསོ་གི་ཡོད་དེ་ང་ཚོ་མཐོང་གི་ཡོད་མ་རེད། མ་མཐོང་པ་དེ་ད་ཕྱོགས་གཅིག་ནས་ལམ་འགྲོ་རྒྱུག་པ་རེད། ཅིག་མཐོང་པ་ཡིན་པ་ཡིན་ན་དེ་ནས་བཟུང་སྟེ་ཤ་ཚ་ཟ་ཕོད་ཡ་མེད་མཁན། འོ་ད་ཤ་ལ་བྲོ་བ་ཟེར་རྩ་ནས་མེད་དེ་ངས་དེ་འདྲ་ཆགས་ཀྱི་ད་ཉེན་ཁ་ཡོད་པ་ད་ཏན་ཏན་རེད། ད་ག་ནང་བཞིན་གྱི་ད་དུད་འགྲོ་མང་པོ་ཅིག་འཛམ་བུ་གླིང་གི་ཐོག་ལ་ཡང་ང་རང་ཚོའི་ཁ་ཟས་ཀྱི་ཆེད་དུད་འགྲོ་མང་པོ་ཅིག་གསོ་བསྡད་ཡོད་རེད་པ། ད་ག་ནང་བཞིན་ཕྱུགས་ལས་ལ་བརྟེན་ནས་ཁོར་ཡུག་ལ་གཏོར་བཤིག་ཆེན་པོ་ཞེ་པོ་འགྲོ་གི་རེད། དེ་གཏོར་བཤིག་ཆེན་པོ་འགྲོ་གི་ཡོད་པ་དེ་ཡང་ང་ཚོས་ཀྱི་ཐུགས་བསམ་བཏང་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་སེམས་ཅན་བསད་པ་གཅིག་པོ་མ་ཡིན་པ་སེམས་ཅན་དེ་ཚོ་གསོ་ཚགས་བྱས་པ་དང་། ད་དེ་ཚོ་ལ་བརྟེན་བྱས་ནས་ཁོར་ཡུག་ལ་ཡང་གཏོར་སྐྱོན་ག་འདྲ་འགྲོ་གི་ཡོད་པ་དེ། དཔེ་ཆ་བཞག་པ་ཡིན་པ་ན། འཛམ་གླིང་གི་གོ་ལ་ཧྲིལ་པོའི་གི་ནང་ལོགས་ལ་ཡང་། ཕྱུགས་ལས། དཔེར་ན་ཕྱུགས་འདི་ཚོ་གསོ་སྐྱོང་བྱས་པ་ལ་བརྟེན་ནས་ལོ་གཅིག་གི་ནང་ལོགས་ལ་ཡང་དེ་ཚོའི་ཆེད་དུ་ཆུ་ག་ཚོད་འགྲོ་གི་ཡོད་རེད་ཟེར་ན། ཆུ་ལི་ཊར་ཁྲག་ཁྲིག་345་འགྲོ་གི་ཡོད་རེད། ཆུ་ལི་ཊར་ཁྲག་ཁྲིག་345། ད་དེ་ནས་ད་ཁྲག་ཁྲིག་300་ཟེར་ཡ་དེ་ད་ག་རེ་ཟེར་ན་ད་ཐེར་འབུམ་རེད་བ། ཐེར་འབུམ་10་ལ་རབ་བཀྲམ་གཅིག་རབ་བཀྲམ། ད་དེ་ནས་ཟེར་དུས་ད་ཀྱང་དཀའ་ལས་ཁག་པོ་རེད་ད། ད་དེ་ལས་ཊི་རི་ལི་ཡན་ལབ་ན་དགའ་ས་རེད། དེ་དབྱིན་ཇིའི་སྐད་དུ་ལབ་ན་དགའ་ས་རེད་ད། དེ་ལས་ཊི་རི་ལི་ཡན་345་འགྲོ་གི་ཡོད་རེད། འཛམ་བུ་གླིང་གི་མི་ཡོངས་རྫོགས་ཀྱི་ལོ་གཅིག་གི་ནང་ལོགས་ལ་ཡང་འཐུང་ཡག་གི་ཆུ་དེ་ལི་ཊར་ཊི་རི་ལི་ཡན་8.6་མ་གཏོགས་ཡོད་མ་རེད། ཡིན་ན་ཡང་དུད་འགྲོ་དེ་ཚོའི་གི་འཐུང་ཡག་གི་ལི་ཊར་དེ་ཊི་རི་ལི་ཡན་345་འཐུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཕྱུགས་ལས་ཀྱི་ཆེད་དུ་བེད་སྤྱོད་བཏང་བའི་གི་ཆུ་དེ་མི་ཡོངས་རྫོགས་ཀྱིས་འཐུང་བའི་དབང་དུ་བཏང་པ་ཡིན་ན། མི་ལོ་40་ཐམ་པ་འདང་གི་ཡོད་རེད། ཁོ་ཚོའི་གི་ལོ་གཅིག་ལ་འཐུང་ཡག་གི་ཆུ་དེ་ང་ཚོ་མིས་འཐུང་བ་ཡིན་ན་མི་ལོ་40་ཐམ་པ་འདང་གི་ཡོད་རེད། ད་ག་ནང་བཞིན་ང་ཚོའི་པའུན་ཌི་ཟེར་ཡ་དེ་ལྗིད་ཁོག་ཅིག་རེད་བ། དེ་ཁྱེད་རང་ཚོ་མཁྱེན་གྱི་རེད་བ། པའུན་ཌི། པའུན་ཌི་གཅིག་གི་ལྗིད་ཁོག་ཡོད་པའི་གི་གླང་ཤ་གཅིག་ཐོན་སྐྱེད་བྱེད་ཡག་ལ་ཡ་གླང་ཤ་གཅིག་བཟོ་ཡག་གི་ཆེད་དུ་ག་རེ་དགོས་ཀྱི་རེད་ཟེར་ན། ཆུ་ག་ཚད་དགོས་ཀྱི་རེད་ཟེར་ན། ཆུ་ལི་ཊར་ཁྲི་གཅིག་དང་སྟོང་ཕྲག་གཅིག་དགོས་རེད། དེ་འདྲ་ཡིན་དུས་ཙང་ད་ང་ཚོ་ནམ་རྒྱུན་ཧམ་བར་གར་རྐྱང་ཟ་གི་རེད་བ། ཧམ་བར་གར་འཐུང་མྱོང་ཡོད་རེད་བ། ཧམ་བར་གར་ནང་ལོགས་ལ་ད་གླང་ཤ་ཧམ་བར་གར་གི་ཆེ་ཆུང་ཙམ་ཅིག་གི་གླང་ཤ་ཅིག་བཟོ་ཡག་གི་ཆེད་དུ་ད་ག་ཚོད། དེ་འདྲ་ཡིན་དུས་ཕྱོགས་གཅིག་ནས་བཤད་པ་ཡིན་ན་ཧམ་བར་གར་གི་ཆེ་ཆུང་ཙམ་ཅིག་གི་གླང་ཤ་ཅིག་བཟོ་ཡག་གི་ཆེད་དུ་ཆུ་ལི་ཊར་3550་དགོས་ཀྱི་ཡོད་རེད། ད་དེ་མི་གི་དབང་དུ་བྱས་པ་ཡིན་ན་མི་གཅིག་གིས་ཉི་མ་རྟག་པར་ཁྲུས་བརྒྱབ་ནས་ལོ་ཕྱེད་ཀ་ཏག་ཏག་ཉི་མ་རྟག་པར་ཁྲུས་བརྒྱབ་པ་ཡིན་ན་ཡང་ད་ཁྲུས་བརྒྱབ་པའི་གི་ཆུ་ཡི་གི་མགྲོན་ཚད་དེ་དང་། ད་ལྟ་ཧམ་བར་གར་གི་ཆེ་ཆུང་ཡོད་བསྡད་པའི་གླང་ཤ་ཅིག་ཟ་ཡག་གི་དེ་གི་ཆུའི་མགྲོན་ཚད་དེ་གཅིག་པ་གཅིག་རྐྱང་རེད། དེ་གླང་ཤ་དེ་བཟོ་ཡག་གི་ཆུའི་མགྲོན་ཚད་དེ་དང་མི་གཅིག་གི་རེད་བ། ཉི་མ་རྟག་པར་ཁྲུས་བརྒྱབ་ནས་དེ་ལོ་ཕྱེད་ཀ་ཁྲུས་བརྒྱབ་པའི་འདིའི་ཆུའི་མགྲོན་ཚད་དེ་གཅིག་པ་གཅིག་རྐྱང་རེད། དེ་གཅིག་རེད། ད་ནང་བཞིན་ང་རང་ཚོ་འཛམ་བུ་གླིང་གི་ཐོག་ལ་ཡ། ད་འཐུང་ལོ་ཡག་གི་འཐུང་ཆུ་གཙང་མ་ཡོད་རེད་བ། ད་དཔེར་ན་རྒྱ་མཚོའི་གི་ཆུ། སྤྱིར་བཏང་ན་རྒྱ་མཚོ་མང་པོ་ཡོད་རེད། རྒྱ་མཚོའི་ཆུ་དེ་ང་ཚོས་འཐུང་ལོ་མ་རེད་བ། བ་ཚྭ་ཅན་གྱི་ཆུ་རེད་བ། ད་ང་ཚོས་འཐུང་ལོ་ཡག་གི་ཆུ་གཙང་མ་དེ་ག་རེ་ཟེར་ན། ད་ཆུ་གཙང་མ་མང་པོ་ཞིག་རག་ཡོད་མ་རེད་བ། ཆུ་གཙང་མ་དེའི་ནང་ནས་ད་གསུམ་ཆ་གཅིག་དཔེར་ན་3%་ལ་བགོས་པ་ཡིན་ན། 3%་གི་ནང་ལོགས་ནས་1%་དེ་སྒོ་ཕྱུགས་སེམས་ཅན་དེ་ཚོའི་གི་ཆེད་དུ་བེད་སྤྱོད་གཏང་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་འཛམ་བུ་གླིང་གི་མི་ཚང་མའི་གི་ག་རེ་ཟེར་ད། ཆུ་ཡི་འཐུང་ཚད་དེ་ཨ་ནི་ལི་ཊར་ཐེར་འབུམ་25.6་ཙམ་དེ་འདྲ་ཅིག་ཡིན་པ་འདྲ། ཡིན་པ་ཡིན་ན་ཡང་། འཛམ་བུ་གླིང་ཐོག་གི་ཨ་ནི་གསོ་ཚགས་བྱས་པའི་བ་ལང་གཅིག་གི་ཉི་མ་གཅིག་གི་ཆུ་འཐུང་ཚད་དེ་ལི་ཊར་ཐེར་འབུམ་205་རེད་ལབ་ཀྱི་འདུག་བ། དེ་འདྲ་ཡིན་པའི་དེའི་རྒྱུ་མཚན་ལ་བརྟེན་ནས་བ་ལང་གཅིག་གི་ཉི་མ་གཅིག་གི་ཆུ་འཐུང་ཚད་དེ་འགྲོ་བ་མིའི་རིགས་ཀྱི་ཆུ་འཐུང་ཚད་ཐམས་ཅད། འགྲོ་བ་མིའི་རིགས་ཐམས་ཅད་ཀྱི་ཆུ་འཐུང་ཚད་ལས་ལྡབ་དགུས་མང་ང་ཡོད། ད་དེའི་རྒྱུ་མཚན་བརྟེན་ནས་ད་གང་ལྟར་ཆུ་མང་པོ་ཞེ་པོ་ཅིག་སྒོ་ཕྱུགས་སེམས་ཅན་གྱི་དོན་དག་ལ་ཆུ་མང་པོ་ཞེ་པོ་ཅིག་འགྲོ་སོང་འགྲོ་གི་ཡོད་རེད་པ། ད་དེ་ང་ཚོས་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་ང་རང་ཚོ་མི་ཡོངས་རྫོགས་ཀྱིས་བཟོས་པའི་གི་ཟ་ཡག་གི་ཟ་མ་དེ་ཅིག་རྒྱ་མར་ཅིག་བཀྱགས་པ་ཡིན་པ་ན། རྒྱ་མ་ཀི་ལོ་ཐེར་འབུམ་9.5་ཅིག་ཡོང་གི་ཡོད་རེད་ཟེར་འདུག་བ། ཡིན་ན་ཡང་འཛམ་བུ་གླིང་གི་བ་ལང་གཅིག་གི་ཉི་མ་གཅིག་ལ་ཟ་ཡག་གི་ཁ་ལག་དེ་ཀི་ལོ་ཐེར་འབུམ་ཕལ་ཆེར་61་རེ་གཅིག་ཆགས་ཡོད་རེད་ཟེར་ལབ་འདུག་བ། དེ་ནས་ཡིན་དུས་ཙང་མི་ལས་པའི་ལྡབ་དྲུག་ཙམ་ལྷག་ཙམ་གྱི་ཆེ་བ་ཡོད་རེད། ད་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ཆུ་གི་འགྲོ་སོང་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་ནང་བཞིན་ས་ཆའི་དབང་དུ་བྱས་པ་ཡིན་ན་ཡང་། ད་ག་ད་སྒོ་ཕྱུགས་སེམས་ཅན་གསོ་ཚགས་བྱེད་ཡག་ཆེད་དུ་ད་འཛམ་བུ་གླིང་གི་ས་ཆ་མང་པོ་ཅིག་ཕལ་ཆེར་འཛམ་བུ་གླིང་ཕྱེད་ཀ་ལྷག་ཙམ་ཅིག་སྒོ་ཕྱུགས་སེམས་ཅན་གསོ་ཚགས་བྱེད་ཡག་ཆེད་དུ་བེད་སྤྱོད་གཏང་གི་ཡོད་རེད། དེ་འདྲ་ཡིན་པའི་དུས་ཙང་སྒོ་ཕྱུགས་སེམས་ཅན་གསོ་ཚགས་བྱེད་ཡག་དེ་གིས་དཔེར་ན་རི་དྭགས་རྩ་སྟོངས་འགྲོ་ཡག་དང་། དེ་ནས་ད་ག་ནང་བཞིན་རྒྱ་མཚོ་དེ་ཚོ་ཉམས་ག་རེ་ཟེར་ད་ཅིག་སྐྱོན་ཅན་ཆགས་ཡག་དང་། ཆུ་ལ་འབག་བཙོག་ཡོང་ཡག་དང་། སྐྱེ་དངོས་ཀྱི་མ་ལག་གཏོར་བཤིག་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་དེ་ཕྱུགས་ལས། སྒོ་ཕྱུགས་སེམས་ཅན་གསོ་ཚགས་བྱེད་ཡག་དེ་ཧ་ཅང་དཔེ་ཤུགས་ཆེ་དྲགས་པ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ག་རེ་ཟེར་དེ་ཡོང་བསྡད་ཀྱི་ཡོད་པ་ཅིག་བཤད་ཀྱི་འདུག་ག། ཨ་ནི་ད་ག་ནང་བཞིན་གྱི་སྒོ་ཕྱུགས་སེམས་ཅན་གསོ་ཚགས་བྱས་པ་ལ་བརྟེན་ནས་གད་སྙིགས་ཟེར་ན་འདྲ་འདུག། ད་འཕྲོ་བརླག་འགྲོ་ཡག་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། གད་སྙིགས་མང་པོ་ཞེ་པོ་ཅིག། དཔེར་ན་བ་ལང་2500་ཡོད་པའི་གི་གསོ་ཚགས་ར་བ་གཅིག་ལ་བརྟེན་ནས་བྱུང་བའི་གད་སྙིགས་དེ། མི་འབོར་ཁྲི་41་ཡོད་པའི་གི་གྲོང་ཁྱེར་གཅིག་གི་གད་སྙིགས་དང་གད་སྙིགས་ལས་མང་ང་ཡོད་རེད། གད་སྙིགས་དེ་གཅིག་པ་རེད། དཔེར་ན་མི་འབོར་ཁྲི་41་བྱས་པའི་གྲོང་ཁྱེར་གཅིག་གི་གད་སྙིགས་ཡོད་རེད་པ། དེ་དང་བ་ལང་2500་ཡོད་པའི་གི་གསོ་ཚགས་ར་བ་གཅིག་གི་གད་སྙིགས་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་ལབ་ཀྱི་འདུག་ག། ལྷག་པར་དུ་ཨ་རིའི་ནང་ལོགས་ལ་ཡང་དུད་འགྲོ་ལ་བརྟེན་ནས་བྱུང་བའི་གི་ཅིག་གད་སྙིགས་ཟེར་མ་རེད་པ། ད་དེ་མི་ཡི་གད་སྙིགས་ལས་ལྡབ་130་ལྷག་ཙམ་མང་བ་ཡོད་རེད། དེ་འདྲ་ཡིན་དུས་ཙང་ན་ད་ཨ་རི་ལ་ཡང་སྒོ་ཕྱུགས་གཅིག་པུ་ལ་བརྟེན་པའི་གད་སྙིགས། མི་གི་གད་སྙིགས་མ་བརྩིས་པ་བྱས་བྱས་སྒོ་ཕྱུགས་སེམས་ཅན་ལ་བརྟེན་པའི་གད་སྙིགས་དེ་སྐར་མ་རེ་རེའི་ནང་ལོགས་ལ་ཡང་ཀི་ལོ་15600་ལྷག་ཙམ་མ་ད། ཨོ་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། སྐར་མ་རེ་རེའི་ནང་ལོགས་ལ་ཡང་། དེ་འདྲ་ཡིན་དུས་ཙང་ནས། ད་དེ་གཅིག་དཔེར་ན་མོ་ཊ་འདྲ་བྱས་པ་ཡིན་ན་ང་ཚོ་མོ་ཊ་དཀར་ཡོད་པ། མོ་ཊ་དཀར་35་གི་འཇིག་གོ་ཡོད་རེད། དེ་འདྲ་གསུངས་འདུག། ད་ད་ནང་བཞིན་སྒོ་ཕྱུགས་སེམས་ཅན་ལ་ཡང་བརྟེན་བྱས་ནས་ད་ཡང་ཁོ་གསོ་ཚགས་བྱས་པ་ལ་ག་རེ་ཟེར་ད་ཅིག་ང་ཚོ་ཅིག་ག་རེ་ཟེར་ད་ནང་བཞིན་མཚོ་ལ་ཡིན་པ་ཡིན་ན་ཡང་ད་དེ་ནང་བཞིན་གྱི་སྒོ་ཕྱུགས་སེམས་ཅན་གསོ་ཚགས་བྱེད་ཡག་དང་ཉ་ཟིན་ཡག་ལ་སོགས་པ་ལ་བརྟེན་ནས་མཚོ་ལ་ཡིན་པ་ཡིན་ན་ཡང་ད་ག་ད་འབག་བཙོག་ཡོང་ཡག་དང་གནོད་སྐྱོན་ཕོག་ཡག་ཞེ་པོ་ཅིག་ཡོང་བསྡད་ཡོད་རེད། ད་ག་ནང་བཞིན་སྒོ་ཕྱུགས་སེམས་ཅན་གསོ་ཚགས་བྱས་པ་ལ་བརྟེན་ནས་ནགས་ཚལ་ལ་ཡང་གཏོར་སྐྱོན་ཐེབས་ཡག་ལ་སོགས་པ་དེ་འདྲའི་མང་པོ་ཞིག་ཡོང་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ང་ཚོས་བསམ་བློ་བཏང་དགོས་ཡ་ཅིག་ག་རེ་ཟེར་ན། འཛམ་བུ་གླིང་གི་ཐོག་ལ་ཡང་ཅིག་ཁ་ལ་ཟ་རྒྱུ་མེད་ནས་བཀྲེས་ལྟོགས་ཀྱིས་མནར་བསྡད་པའི་གི་ད་བྱིས་པ་མང་པོ་ཞེ་པོ་ཅིག་ཡོད་རེད་པ། གཟུགས་པོའི་གི་ཟས་བཅུད་ཀྱིས་མ་འདང་བའི་བྱིས་པ་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་དེ་འདྲའི་གི་བྱིས་པ་མང་པོ་དེ་ཚོའི་གནས་བསྡད་སའི་གི་རྒྱལ་ཁབ་དེ་ཚོའི་གི་ཟས་ཀྱི་རྒྱལ་ཁབ་དེ་ཚོའི་གི་ཨ་ནི་ག་རེ་ཟེར་ཟས་རིགས་མང་ཆེ་དེ་དུད་འགྲོའི་ཆེད་དུ་བཏང་གི་ཡོད་རེད། མི་ལ་མ་སྤྲད་བྱས་བྱས། ད་དཔེ་སྤུ་གུ་ཆུང་ཆུང་དེ་ཟ་རྒྱུ་འཐུང་རྒྱུ་མེད་པ་བསྡད་པ་དེ་ཚོ་ལ་མ་སྤྲད་བྱས་བྱས་ཨ་ནི་དུད་འགྲོའི་ཆེད་དུ་བཏང་གི་ཡོད་རེད། དུད་འགྲོའི་ཆེད་དུ་བཏང་ན་དུད་འགྲོ་དེ་ཚོ་ག་རེ་བྱེད་དགོས་རེད་ཟེར་ན། དུད་འགྲོ་དེ་ཚོ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཕྱུག་པོ་དེ་ཚོའི་ཆེད་དུ་ཨ་ནི་ཕྱུག་པོ་དེ་ཚོ་ལ་སྤྲད་ཡག་ཡིན་དུས་ཙང་ནི་དེའི་ཆེད་དུ་ཁ་ལག་ཟ་ཡག་ཚང་མ་ལ་དེ་མི་ལ་མ་སྤྲད་བྱས་བྱས་དུད་འགྲོ་ལ་སྤྲད་ཀྱི་ཡོད་རེད། དེ་འདྲ་ལབ་ཀྱི་འདུག་ག། ལྷག་པར་དུ་ད་ལྟ་དེ་འཛམ་གླིང་གི་འབྲུ་རིགས་དང་ཞིང་ཁའི་ཐེབས་རྩ་ཚོགས་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་ཚོགས་པ་དེའི་སྙན་ཞུ་དེར་བྱས་པ་ཡིན་ན། ང་རང་ཚོ་དེ་ལྟ་དེ་greenhouse gas ཟེར་ཡག་ཡོད་རེད་པ། འཛམ་བུ་གླིང་ཐོག་ལ་ཡ་ད་ལྟ་གོ་ལའི་ཚ་དྲོད་རྒྱས་ཡག་ལ་ཡ་དེ་དྲོད་ཁང་ལྗང་ཁུའི་གི་རླངས་རྫས་ཟེར་ཡག་ཡོད་རེད་པ། རླངས་རྫས་འདི་ཤུགས་ཆེན་པོ་ཡོད་པ་ཡིན་དུས་དེ་གིས་འཛམ་བུ་གླིང་གི་ཚ་དྲོད་རྒྱས་ཡོང་གི་ཡོད་རེད་པ། དེ་གི་དྲོད་ཁང་ལྗང་ཁུའི་གི་རླངས་རྫས་ཀྱི་བརྒྱ་ཆ་18་དེ་ག་རེ་ཟེར་ན་སྒོ་ཕྱུགས་སེམས་ཅན་གྱིས་བཏང་བཞག་པའི་གི་ད་ག་རེ་ཟེར་སྒོ་ཕྱུགས་སེམས་ཅན་ལ་བརྟེན་ནས་བྱུང་བ་ཡིན་པ་ཤེས་དགོས་རེད། དེ་འདྲ་ཡིན་དུས་ཙང་ནས་སྒོ་ཕྱུགས་སེམས་ཅན་ལ་བརྟེན་ནས་བྱུང་བའི་གི་ག་རེ་ཟེར་ཅིག་རླངས་རྫས་དེ་འཛམ་བུ་གླིང་ཧྲིལ་པོའི་གི་མོ་ཊ་ཡོད་ཚད། གནམ་གྲུ་ཡོད་ཚད། རི་ལི་ཡོད་ཚད། གྲུ་གཟིངས་ཡོད་ཚད། ད་དེ་ཚོའི་གི་བཏང་བཞག་པའི་གི་རླངས་རྫས་དེ་ལས་སྒོ་ཕྱུགས་སེམས་ཅན་དེ་ཚོས་བཏང་བཞག་པའི་རླངས་རྫས་དེ་ཤུགས་ཆེ་དེ་མང་ཡོང་གི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་འཛམ་གླིང་ཚ་དྲོད་རྒྱས་ཡག་ལ་ཡ་སྒོ་ཕྱུགས་སེམས་ཅན་གྱི་གསོ་ཚགས་བྱས་པ་དེ་ལ་བརྟེན་ནས་ཅིག་ཐེབས་པའི་གཏོར་སྐྱོན་དེ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་པ་དེ་ད་གང་ལྟར་ཚན་རིག་པས་དེ་བཤད་བསྡད་ཡོད་རེད། འོ་ད་དེ་འདྲས་བྱས་བྱས་གང་ལྟར་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་གང་ལྟར་ཅིག་ག་རེ་ཟེར་དམར་སྤང་བཀག་སྐྱོང་བྱེད་ཟེར་ཡག་དེ་ད་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། དེ་ང་ཚོ་ཅིག་ཆོས་ལུགས་ལ་དད་པ་ཡོད་དང་མེད་དེ་གཅིག་པོ་མ་ཡིན་པ། དངོས་ཡོད་གནས་ཚུལ་འཛམ་བུ་གླིང་གི་གནས་སྟངས་ཀྱི་ཐོག་ནས་ད་གང་ལྟར་ཅིག་ང་ཚོས་ཅིག་བསམ་བློ་གཏོང་ས་མང་པོ་ཅིག་ཡོད་བསྡད་པ་ཅིག་ དེ་གསལ་པོ་ཞེ་པོ་ཅིག་རེད་ཤག་ད་ཡིན་པ་ཡིན་ནའི་ཡང་ཅིག་དམར་སྤངས་དངོས་གནས་དཀར་སྐྱོང་བྱས་ལག་ལེན་བསྟར་ཡོང་དུས་ཙང་ད་ཡང་ཁོ་དེ་ཚོད་རན་པོ་རུ་བྱ་དེ་གལ་ཆེན་པོ་ཞིག་རེད། ཐབས་མཁས་པོ་རུ་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ག་རེ་རེད་ཟེར་ན་ད་ཁོ་གཟུགས་པོའི་གནས་སྟངས་ལ་བསྟུན་ནས་མི་སོ་སོའི་གི་གཟུགས་པོའི་གནས་སྟངས་ལ་བསྟུན་ནས་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ལ། ད་ག་ནང་བཞིན་གྱི་ང་རང་གིས་སྔོན་མ་ལབ་ཀྱི་ཡོད། ཅིག་དམར་སྤངས་དཀར་སྐྱོང་བྱེད་ཟེར་ཡ་དེ་སོ་སོ་རང་ཉིད་ཀྱི་ཐག་གཅོད་ཅིག་དང་སོ་སོ་རང་ཉིད་ཀྱི་མོས་འདུན་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ཅིག་སངས་རྒྱས་ཀྱིས་ཅིག་གསུང་གི་འདུག་བྱས་ཙང་ངས་དམར་སྤངས་དཀར་སྐྱོང་བྱས་པ་ཡིན་ཟེར་ཡ་དེ་འདྲས་མ་ཡིན་པ། སོ་སོ་རང་གིས་ཅིག་རྒྱུ་མཚན་མཐོང་། སོ་སོ་རང་གིས་ཨ་ནི་པའི་རང་ངོ་འཕྲོད་བྱས་ཨ་ནི་དམར་སྤངས་དཀར་སྐྱོང་བྱས་ན་ཡག་ཤོས་རེད། མ་གཏོགས་ཅིག་ལུགས་སྲོལ་ཙམ་གྱི་རྗེས་སུ་འབྲང་། ད་ག་ནང་བཞིན་གྱི་ད་ཅིག་ག་རེ་ཞུ་རེད། ཅིག་བླ་མས་གསུང་གི་འདུག་བྱས་ཙང་ང་དཀར་སྐྱོང་བྱས་པ་ཡིན། གཞན་པ་ན་ང་རང་ལ་དཀར་སྐྱོང་བྱེད་འདོད་ཞེ་དྲག་མེད་མདོག་མདོག་རེད། དེ་འདྲ་བཤད་ན་ཆོག་གི་མི་འདུག་དེ་དགོས་པ་དང་རྒྱུ་མཚན་ཆེན་པོ་ཞེ་དྲག་ཡོད་མ་རེད། དགོས་པ་དང་རྒྱུ་མཚན་ཆེན་པོ་ཡོང་བར་བྱས་པ་ལ་ཡང་སོ་སོ་རང་ཉིད་ཀྱི་ངོས་ནས་ཨ་ནི་ཐག་གཅོད་བྱེད་དགོས་ཡ་གཅིག་དང་། སོ་སོ་རང་ངོ་རང་འཕྲོད་རུ་ཡོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་དྲན་འདུག་ད་མདོར་ན་ང་རང་ཚོ་མི་མང་པོ་ཅིག་ད་ཅིག་ཤ་ཡི་བྲོ་བ་དེ། མི་མང་པོ་ཅིག་གིས་ད་གང་ལྟར་དམར་སྤང་མི་ཐུབ་པའི་རྒྱུ་མཚན་དེ་ཤ་ཡི་བྲོ་བ་དེ་ལ་ཆགས་ནས་ཞེན་ཞིང་ཆགས་ནས་ད་དམར་སྤང་ཐུབ་ཡོད་མ་རེད། ད་གཙོ་བོ་དེ་དོན་དག་རྡོག་རྡོག་བཤད་ན་མ་བཤད་ན་དེ་རེད་པ། ད་ཤ་ཡི་བྲོ་བ་དེ་ལ་ཆགས་ནས་ཤ་དེ་ཞིམ་པོ་འདུག་བྱས་ཙང་དེ་ད་རྩ་ནས་བློས་གཏོང་ཐུབ་ས་མ་རེད་བསམ་བསམ་རོ་ཅིག་དེ་འདྲ་ཅིག་དྲན་བསྡད་ཡོད་རེད་པ། ད་ཤ་ཡི་བྲོ་བ་ལ་ཆགས་ནས་ཤ་བློས་གཏོང་མི་ཐུབ་ཡ་དེ། ད་ཕལ་ཆེར་འདུལ་བ་ནས་བཤད་པ་ཡིན་ནའང་འདྲ། ཐེག་པ་ཆེན་པོ་ནས་བཤད་པ་ཡིན་ནའང་འདྲ། ད་དེ་ཅིག་སྤང་བྱ་རུ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ད་ཁོ་ཞེན་པ་དེ་རེད་པ། ཞེན་པ་དེ། ཞེན་ཅིང་ཆགས་པའི་གི་བློ་དེ་རེད་པ། གཙོ་བོ་དེ། ཞེན་ཅིང་ཆགས་པའི་གི་བློ་དེ་ད་འདུལ་བའི་ནང་ལོགས་ལ་ཡང་འདོད་ཆགས་ཐོག་ཏུ་བཀག་ཡོད་རེད། ད་ནང་བཞིན་གྱི་ཨ་ནི་ཐེག་པ་ཆེན་པོའི་ནང་ལོགས་ལ་ཡིན་ན་ཡང་ཅིག་སེམས་ཅིག་ག་རེ་ཞུ་རེད། ད་ཤ་ཡི་རོ་ལ་སྲེད་ཅིང་ཆགས་པའི་དབང་གིས་སེམས་ཅན་གཞན་ལ་ཡང་གནོད་འཚེར་འགྱུར་བའི་གི་ད་ཉེན་ཁ་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཐེག་པ་ཆེན་པོ་ནས་ཐོག་ཏུ་བཀག་གི་རེད་པ། དེ་འདྲ་ཡིན་དུས་ཙང་ན་ད་ནམ་རྒྱུན་ཅིག་ཤ་ཟ་ཅིག་ག་རེ་ཞུ་ཅིག་ཤ་ཟ་ཡག་ཆེད་དུ་སྒྲུབ་བྱེད་བཀོད་མཁན་མང་པོ་ཞེ་པོ་ཅིག་ཅིག་བྱས་ན་ད་ཤ་ལ་ཞེན་ཅིང་ཆགས་ནས་ཤ་དེ་སྤང་མ་ཐུབ་དུས་དེ་ནས་དེ་ལ་ཡང་ཅིག་ཁ་བཏགས་ས་རུ་ཅིག་རྙེད་མི་རྙེད་རུ་བཏང་ནས་དེ་འདྲའི་རུ་བྱས་བསྡད་ཀྱི་མེད་འགྲོ་བསམ་དྲན་གྱི་འདུག་རེད་པ། ད་དེ་གང་ལྟར་ཅིག་སོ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 ་ལ་སྐད་ཆ་དྲི་དགོས་རེད་པ། དེ་ཡིན་དང་མིན་ཟེར་དེ་ངས་ཐག་བཅད་ནས་རེད་ཟེར་ལབ་ཐུབ་ཀྱི་མ་རེད། ད་རང་བློ་རང་ལ་ལྐོག་ཏུ་མ་གྱུར་ཡིན་པ་ཡིན་དུས་ཙང་ནས་སོ་སོས་སོ་སོ་ལ་ཡང་སྐད་ཆ་དྲིས་བྱས། འོ་ན་ང་དམར་སྤང་མི་ཐུབ་ཡ་དེ་རྒྱུ་མཚན་གང་ལ་བརྟེན་ནས་དམར་སྤང་མ་ཐུབ་པ་རེད་འདུག་དེ་སྐད་ཆ་དྲིས་ན་ཧ་གོ་རེད་པ། ཡིན་ན་ཡང་ད་ལྟ་ད་གིན་གོང་དུ་ཞུས་པ་དང་དེ་ནང་བཞིན་རེད། སྤྱིར་བཏང་དམར་སྤང་ཡ་དེ་ཡག་པོ་རེད། ཡིན་ན་ཡང་དམར་སྤང་ཐུབ་དང་མི་ཐུབ་ཟེར་ཡ་དེ་ཁོ་གཟུགས་པོའི་གནས་སྟངས་དང་ཅིག་ཁོར་ཡུག་དང་མང་པོ་ཅིག་ལ་བསྟུན་དགོས་ཡ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་པའི་དེ་ལམ་སང་ཅིག་ལས་སླ་པོ་ཅིག་མ་རེད། ད་ནང་བཞིན་ཡང་དམར་སྤང་བ་ཙམ་ཞིག་གིས་པའི་མཆོག་ཏུ་ཞེན་ནས་ད་ཞེ་པོ་ཅིག་ཡིན་བསམ་དྲན་ཏེ་ང་རྒྱལ་སྐྱེས་པ་ཡིན་ན་ཡང་ད་ཡང་དེ་ཆོ་ཡོད་མ་རེད། ག་རེ་ཟེར་ང་ཚོའི་གི་དམར་སྤང་ཡ་དེ་སེམས་ཅན་གཞན་གྱི་ཅིག་ཚེ་སྲོག་ལ་བསམ་བློ་བཏང་ནས་དེ་འདྲས་ཀྱི་བྱེད་དགོས་དུས་ང་ཚོས་དངོས་གནས་དྲང་གནས་སྒྲུབ་འོས་པའི་བྱ་བ་ཅིག་རེད་མ་གཏོགས་དེ་ལ་ཡང་ང་རྒྱལ་བྱེད་དགོས་བྱེད་ཡ་དང་དེ་ཅིག་འཇོན་པོ་ང་སོ་སོའི་འཇོན་པོ་དང་ཞེ་པོ་ཅིག་བྱས་པ་ཡིན་བསམ་ཡ་དེ་འདྲས་ཀྱི་ག་རེ་ཞུ་ཅིག་ག་རེ་ཞུ་ད་ཅིག་ང་རྒྱལ་སྐྱེ་བའི་རྒྱུ་མཚན་གང་ཡང་ཡོད་མ་རེད། དེ་འདྲས་ལ་བརྟེན་ནས་ཅིག་སོ་སོ་ཡང་དམར་སྤང་མཁན་ཡིན་པ་བྱས། ཨ་ནི་མི་གཞན་དག་དམར་སྤང་མ་སྤང་མཁན་དེ་ཚོ་ལ་ཡང་ཅིག་འཕྱ་སྨོད་བྱེད་ཡ་དང་། དེ་ཚོ་ལ་དམའ་འབེབས་བྱེད་ཡ་དང་། དེ་ཚོ་ལ་ཡང་མཚན་སྨད་ཞུ་ཡ་དེ་ཚོ་རྩ་བ་ནས་ཡག་པོ་མ་རེད། དེ་འདྲས་བྱས་པ་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་ལྷས་སྦྱིན་གྱི་བརྟུལ་ཞུགས་ཆགས་ཉེན་ཁ་ཡོད་རེད། ལྷས་སྦྱིན་ཁོ་རང་གིས་སངས་རྒྱས་ལ་དམའ་འབེབས་ཡ་དང་། སངས་རྒྱས་ལ་དེ་ནི་ཅིག་ག་རེ་ཞུ་རེད་འགྲན་སེམས་སྐྱེས་ནས་དེ་ནི་ཁོས་དམར་སྤངས་པ་རེད་པ། དེའི་རྒྱུ་མཚན་དེ་ནི་ཁོའི་ཀུན་སློང་འཆུག་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ལྷས་སྦྱིན་བྱེད་སྟངས་དེ་འགྲིག་གི་མི་འདུག་ཟེར་ལབ་ཀྱི་ཡོད་རེད་པ། བྱས་ཙང་ཡང་ང་ཚོས་ཀྱི་ཀུན་སློང་འཆུག་ནས་དེ་འདྲས་བྱས་ཡོང་ན་ཨ་ནི་ད་ལྷས་སྦྱིན་གྱི་བྱེད་སྟངས་ལྷས་སྦྱིན་དང་འདྲ་པོ་རེད་ཟེར་ལབ་པ་ཡིན་ན་ད་མ་འགྲིག་པ་ཡོད་མ་རེད། དེ་ནས་ཅིག་དམར་སྤང་མི་ཐུབ་མཁན་དེ་ཚོ་ཡིན་པས་ན་སོ་སོ་དམར་སྤང་ཐུབ་ཀྱི་མེད་ན་ད་ཁོ་དངོས་གནས་དེ་ཧ་གོ་ཅིག་དེ་ང་ཚོས་ཀྱི་བསམ་ཤེས་བྱེད་ཐུབ་ཡག་ཅིག་རེད། ག་རེ་ཟེར་ན་མི་ཁ་ཤས་ཁ་ལག་དམར་མ་བཟས་པ་ཡིན་ན་ཤ་མ་བཟས་པ་ཡིན་ན་ལམ་སང་ན་ཡོང་གི་དེ་འདྲ་འདུག་ག་ན་ཡོང་། འགྲིག་གི་འདུག་ཡིན་ན་ད་དེའི་བར་དུ་དེ་ལ་ཡང་ཅིག་འཁྲུག་པ་བརྒྱབ་དོན་དག་མེད་སར་འཁྲུག་པ་བརྒྱབ་དེ་ཆོག་སོང་། དམར་སྤང་མཁན་ལ་ཡང་ཕན་ཐོགས་ཀྱི་མི་འདུག་དམར་མི་སྤང་མཁན་ལ་ཡང་ཕན་ཐོགས་ཀྱི་མི་འདུག་དེ་འདྲ་ཡིན་དུས་དེ་ལས་ཅིག་ལྷག་པར་དུ་ང་རང་ཚོ་ཡང་ཅིག་བོད་ཀྱི་ནང་ལོགས་ལ་དེ་འདྲའི་འཁྲུག་པ་རྒྱག་བསྡད་པ་ཡིན་ན། ཨ་ནི་ཅིག་མི་ཚོའི་མཐོང་སྣང་ལ་ཡང་ཁྱད་མཚར་ཞེ་པོ་ཅིག་མཐོང་ཡོང་གི་འདུག་ག་མཐོང་སྣང་ལ་ཡང་ཅིག་སྡུག་ཅག་ཞེ་པོ་ཅིག་མཐོང་ཡག་ཉེན་ཁ་ཡོད། བྱས་ཙང་དེའི་རྒྱུ་མཚན་བརྟེན་སོ་སོ་གཅིག་པུའི་གི་འཚོ་བ་དང་སོ་སོ་གཅིག་པུའི་གི་ལྟ་ཕྱོགས་དེ་གཅིག་པུ་ལ་བསམ་བློ་མ་བཏང་ཞིག་མི་གཞན་དག་གི་འཚོ་བ་དང་མི་གཞན་དག་གི་མཐོང་སྣང་ག་རེ་ཆགས་འདུག་དེ་ལ་ཡང་ཐུགས་བསམ་བཞེས་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་སོ་སོའི་གི་སྤྱན་དེ་ཕར་གཟིགས་ཚུར་གཟིགས་གཉིས་ཀ་ལ་གཟིགས་དགོས་པ་དེ་གལ་ཆེན་པོ་རེད་པ། གཞན་ལ་ལྟ་བའི་མིག་ཡོད་ཀྱང་རང་ལ་ལྟ་བའི་མེ་ལོང་དགོས་ཟེར་བ་ནང་བཞིན། ད་གང་ལྟར་ཅིག་ཤེས་རབ་ཀྱི་སྤྱན་གྱིས་སོ་སོ་ལ་ཚུར་གཟིགས། ད་གང་ལྟར་ཤ་ཡི་མིག་གིས་མི་གཞན་དག་ལ་ཕར་ལྟ་ཐུབ་པ་རེད་པ་དེ་འདྲ་ཞིག་དགོས་ཀྱི་འདུག་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ཚང་མས་ཐུགས་ལ་བཞག་པ་དེ་གལ་ཆེན་པོ་རེད་ཤག་ད་ད་རིང་སྐར་མའི་སྒར་ཆེན་དང་འབྲེལ་ནས་ཨ་ནི་ཤ་ཡི་སྐོར་ལ་ཡང་ཞུ་ཡག་དེ་དེ་ག་ཙམ་ཅིག་ཡིན། ད་སྤྱིར་བཏང་བྱས་པ་ཡིན་ན་ད་མང་པོ་རེ་ཞུ་ཡག་འདུག་དེ་ད་དུས་ཚོད་མེད་པ་དང་ད་ནང་བཞིན་གྲ་སྒྲིག་བྱེད་མ་ཐུབ་པ་དེ་འདྲ་ལ་སོགས་པའི་རྒྱུ་མཚན་ལ་བརྟེན་ནས་ད་མང་པོ་ཅིག་ཞུ་ཐུབ་མ་སོང་། ད་ཡིན་མིན་ན་ད་ག་ཙམ་ཅིག་མེད་འགྲོ་བསམ་དྲན་གྱི་འདུག་ད་དེ་ནས་སང་ཉིན་ཉི་མ་གཅིག་བྱས། དེ་ནས་དེའི་རྗེས་ལ་གུང་སེང་ཉི་མ་གཅིག་བྱས། དེ་ནས་གསུང་ཆོས་ཉི་མ་གཅིག་བྱས། དེའི་རྗེས་ལ་ཡང་ད་བླ་མའི་རྣལ་འབྱོར་བྱས་རེད་པ། བླ་མའི་རྣལ་འབྱོར་དེ་ད་དུང་བླ་སྒྲུབ་དེ་ག་རེ་ཚུགས་དགོས་ཡོད་མེད་ད་དུང་ཐག་ཆོད་མ་སོང་། ཨོ་ད་དེ་ནས་ངས་དེ་བསམ་བློ་ཞིག་བཏང་དགོས། འོ་ལགས་སོ། ད་ད་རང་ཡིན།